སྐལ་རྡོར་ལགས་བཀྲ་ཤིས་བདེ་ལེགས། ད་སྐུ་ངོ་ལགས་ད་ལྟ་བྲེལ་བ་ཚ་བོ་འགྲོ་བཞིན་གྱི་ད་ལྟ་དྲིལ་བསྒྲགས་གནང་ཡ་ད་ཚང་མ་ཡ་མ་གནང་ཡ་ཚོ་ད་འགོ་འགྲོ་ཚུགས་གི་ད་མང་པོ་ཞིག་རེད། ད་ང་འབྲུག་བསྟན་ལགས་ད་ལྟ་ཐོན་འགྲོ་ཡོད་པ། སང་ཉིན་གནངས་ཉིན་ང་ཕར་ནིའུ་ཡོག་ལ་ཕར་ཐོན་འགྲོ་གི་ཡོད། དེ་ནས་ཉི་མ་15་གི་ད་ལྟ་འོས་བསྡུ་དྲིལ་བསྒྲགས་ཀྱི་འདི་ད་ལྟ་ཆེད་དུ་ད་ལྟ་བ་ཨ་རི་དང་ཁེ་ན་ཌ་གི་ས་གནས་ཁག་དྲུག་བདུན་ལ་བཅར་ཡིན། ལགས་སོ། ད་ལྟ་ང་ཚོ་མ་གཞི་འདི་མ་སོང་སྔོན་ནས་སྐུ་ངོ་ལགས་ཀྱིས་ད་ལྟ་འདི་གི་ག་བ་ག་བ་ཕེབས་ཀྱི་ཡོད་མེད་དེ་ང་རང་ཚོ་མདོར་བསྡུས་ཤིག་གསུང་ཐུབ་ཀྱི་རེད་པས། ནས་ད་ལྟ་ལགས་སོ་ལགས། ང་ད་ལྟ་དེ་ང་ད་ལྟ་སུད་སི་ལ་ཡོད་པ། ཨ་ནི་ད་ལྟ་གཟའ་པ་སངས་ཚེས་9་ལ་ང་ཕར་ནིའུ་ཡོག་ཐོན་འགྲོ་གི་ཡོད། ཨ་ནི་ཚེས་10་ལ་ད་ལྟ་ང་ཚོ་ཕ་གིའི་བོ་སི་ཊོན་ད་ང་ཚོ་མི་མང་གང་ལ་གང་འཚམ་ཞིག་ཡོད་རེད་པ། ཨ་ནི་བོ་སི་ཊོན་མི་མང་དང་ཏ་རིག་10་གི་ཉིན་གུང་ཟེར་བ་ལ་ཁོང་ཚོ་མཉམ་དུ་གཏམ་བཤད་དང་མཇལ་འཕྲད་བྱས། ཨ་ནི་དེ་ནས་ཁ་སང་11་གི་ཞོགས་ཀས་ལ་མར་ནིའུ་ཡོག་མར་ད་ལམ་ཁ་འཁེལ་གྱི་ཡོད་ཟེར་ན། ཨ་ནི་ཡང་ཕ་གིའི་ཀོ་ནེ་ཊི་ཀཊ་ཡང་མི་མང་ཁ་ཤས་ཤིག་མཇལ་གྱི་ཡོད། ཨ་ནི་11་གི་དགོང་དག་དེ་ནིའུ་ཡོག་བྱས། ལགས་སོ། དེ་ནས་14་དེ་ང་ཚོ་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ཕ་གིའི་ཡང་བོད་པ་གང་ལ་གང་འཚམ་ཞིག་ཡོད་རེད་པ། དེ་ནས་16་ལ་ཕར་ད་ལྟ་པོར་ཊ་ལེན་བྱས། ལགས་སོ། དེ་ནས་18་ལ་ཊོ་རོན་ཊོ། དེ་ནས་ཚར་ནས་ཚུར་ཡང་བསྐྱར་སུད་སི་ལ་ཚུར་ལོག་ཡ་བྱས། དེ་ནས་ཡང་ཉི་མ་གསུམ་གཞུག་ལ་ཚེས་24་དང་25་ལ་ད་ལྟ་ང་ཚོ་ཡོ་རོབ་ཀྱི་ད་ལྟ་ཨན་ཊི་ཝར་བེལ་ཇམ་དང་ཨ་ནི་པེ་རིས་ཧྥ་རན་སི་ལ། ལགས་འདུག་སེ་ད་ད་རེས་ལའང་ད་རེས་ད་སྔོན་འགྲོའི་གི་ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་ད་ང་རང་སྒེར་ཕྱོགས་ནས་ལའང་ད་འོས་བསྡུ་གི་དྲིལ་བསྒྲགས་ལས་རིམ་དེ་དེ་འདྲ་རེད། ད་ལྟ་འདུག་སེ་བང་བསྒྲིགས་ནས་འཆར་གཞི་དེ་འདྲ་རེད་ཤག་ལགས་སོ། ད་ད་ལྟ་དམིགས་བསལ་གྱི་ད་ལྟ་འདི་ལ་དུས་ཚོད་ཡང་མང་པོ་ཞིག་མི་འདུག་ཨ། དུས་ཚོད་མང་པོ་མི་འདུག་ད་ལྟ་རྒྱ་གར་རྡ་རམ་ས་ལ་དང་ད་ལྟ་འདི་ལྡི་ལི་ལ་ད་ལྟ་གསུང་བཤད་གནང་བ་དེ་གོ་སོང་། འདི་མ་གཏོགས་རྒྱ་གར་རང་གི་ནང་ལོགས་ལ་ད་ལྟ་དམིགས་བསལ་འཆར་གཞི་ད་ལྟ་སྔོན་འགྲོ་ལ་འཆར་གཞི་གནང་གི་ཡོད་ས་མ་རེད། རེད། ཁ་སང་མ་ཇུ་ཊེ་ལ་ང་དེ་ག་དུས་རེད། 12་ཀྱི་ཚེས་19་ལ་དེ་དུས་ཕ་གིའི་མི་མང་མཇལ་ཡིན་པ། དེ་དུས་མི་མང་གང་ལ་གང་འཚམ་ཞིག་ཕེབས་ཤག་ཁ་སང་ང་ཕ་གིའི་རྒྱལ་བ་ཡོད་ཤོས་ང་དུ་བ་ཏིས་ད་ངོ་ཤེས་པ་དང་ཡང་དུ་བ་གཞིས་ཆགས་ཁག་ཁ་ཤས་ཅིག་ལ་དུ་འབྲེལ་བ་ཞུས་པ་ཡིན། ཨ་ནི་མང་པོ་ཅིག་ག་རེ་གསུང་གི་འདུག་ཟེར་ན། ད་ལྟའི་གི་དུས་ཚོད་འདི་ལ་ད་ལྟ་ད་ང་ཚོ་རྒྱ་གར་ལ་མང་ཆེ་ད་ལྟ་དགུན་ཚོང་སྐྱོན་ག་ཕེབས་བསྡད་ཡོད་རེད་པ། རེད་རེད། ལགས་ལགས། ལ་དྭགས་ཡིན་པས་ནས་ལྷོ་ཕྱོགས་ཡིན་པས་ནས་ཡང་དུ་བ་ལྡེ་ར་ལྡུན་ལྡི་ལི་དུ་བ་ཡིན་པས་ནས་མང་པོ་ཅིག་ད་ལྟ་དགུན་ཚོང་སྐྱོན་བཞུགས་འདུག་པ་ལོ། དེ་འདྲ་ཡིན་ཙང་ད་ད་ལྟ་ངའི་གི་འཆར་གཞི་འདི་ད་ད་རེས་ང་ཚོ་དངོས་གཞིའི་སྐབས་ལ་ཨ་ནི་ང་ཚོ་ཕ་གིའི་དེ་འདྲ་ཡང་དུས་ཚོད་ཅིག་ཤར་བ་ཡིན་ན། ཨ་ནི་འདི་དུས་ད་གང་མང་མང་ཞིག་ང་ཚོ་དུས་ཚོད་དེ་བཞག་གནང་གི་མི་འདུག་དེ་ཡིན་ནའི་འདིའི་སྐབས་ལ་ད་རྒྱ་གར་གྱི་ང་ཚོ་དུ་བ་ད་གཞིས་ཆགས་གང་མང་མང་ཞིག་སྐོར་ར་ཞིག་བརྒྱབ་ཐུབ་ན་བསམ་ལ་ད་ལྟ་རེ་བ་དེ་འདྲ་རེ་ཞིག་ཡིན། རེད་རེད་རེད། ད་ལྟ་སྐུ་ངོ་ལགས་ཀྱིས་ཁ་སང་རྡ་རམ་ས་ལ་བསྒྲགས་གཏམ་སྤེལ་རྒྱུ་རེད། ཨ་ནི་ལྡི་ལི་ལ་གསུང་བཤད་གནང་རྒྱུ། ཨ་ནི་དྲ་ཐོག་ནས་ད་ལྟ་གསུང་བཤད་མང་པོ་ཞིག་གནང་འདུག་འདི་སྒང་ལ་མི་མང་རྣམ་པ་ཚོ་གིས་གསན་གྱི་ཡོད་ཤག་རེད། ཨ་ནི་ངེད་ཀྱི་ལས་རིམ་འདི་དུས་ངོ་སྤྲོད་འདྲ་ཞུ་བ་ཡིན་པས་ན། དང་པོ་འདི་ད་ནང་སྐུ་ངོ་ལགས་འདི་དྲན་གྱི་འདུག་ང་ཚོ་ཧེག་ལ་ཐུག་ས། ཧེག་ལ་ཐུག་བྱས་ཡང་ཕ་གི་ལ་ང་ཚོ་གི་ལས་ཀ་ཅིག་མཉམ་དུ་བྱེད་ཡ་བྱུང་བ་རེད། འདི་སྐབས་དོན་ཞི་ལ་འགྲོ་ཆེ་ལྷོད་ལྷོད་ཞིག་བསྡད་ཡ་གི་དུས་ཚོད་ཞིག་བྱུང་ས། དེ་ང་ཡང་སྐུ་ངོ་ལགས་ད་མཇལ་བ་དང་པོ་འདྲ་ཞིག་ཆགས་ཡོད་འདུག་ར། ཨ་ནི་ཨོ་འདི་གཅིག་རེད། ད་ད་ལྟ་གི་མང་གཙོ་གི་ད་དང་པོ་དེ་འབྲུག་ཊོག་པོ་ཌི་ཁ་སི་ཊི་ལབ་ཡ་དེ་ད་ང་འགོ་བཙུགས་བྱས་ད་ཕལ་ཆེར་འདི་ཕྱི་ཟླ་དང་པོ་ཟིན་ན་ལོ་5་ཏག་ཏག་འགྲོ་གི་འདུག་ལགས་སོ། དང་པོ་དེ་ང་ཚོ་པོ་ཌི་ཁ་སི་ཊི་རང་སྒྲ་མེད་རྒྱུ་རང་གི་ཐོག་ནས་རྣམ་པ་ཐོག་ནས་འགོ་ཞིག་ཚུགས་རེད། ག་ལེ་ག་ལེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྙན་དང་དེ་ཚོ་ལྟ་མཁན་ཡོད་དུས་ནི་པོ་ཌི་ཁ་སི་ཊི་རང་ད་ལྟ་བི་ཌི་ཡོ་པོ་ཌི་ཁ་སི་ཊི་དེ་འགོ་ཚུགས། ད་ལྟ་བར་དུ་ཕལ་ཆེར་མི་མང་པོ་ཞེ་པོ་ཞིག་གདན་འདྲེན་ཞུས་ཤག་ངས་འདི་དྲི་བ་དྲིས་ལན་རང་གི་ནང་ལོགས་ལ་ཕལ་ཆེར་བཅར་འདྲི་ལེ་ཚན་73་བྱས་ཤག་ཨ་ནི་ད་ལྟ་འདི་མང་གཙོ་ལས་རིམ་སྒང་ལ་དེ་རིང་གི་འདི་ང་ཚོ་གི་ལས་རིམ་14་པ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ཕལ་ཆེར་ང་ཚོ་བཙན་བྱོལ་གྱི་ནང་གི་སྤྱི་འཐུས་མི་གཅིག་པོ་ལ་ཧ་ལམ་མི་20་ལྷག་ཙམ་ལ་བཅར་འདྲི་ཞུས་ཚར་ཡིན། ཨ་ནི་ད་ད་ལྟ་གི་བཅར་འདྲི་འདི་ཚར་བ་ཡིན་པས་ན་བདུན་ཕྲག་རྗེས་མ་ནས་ང་ཚོ་གི་ཨ་རི་བྱས། ཨ་ནི་ཡུ་རོབ་བྱས། ཨོ་སི་ཀྲི་ལི་ཡ་བྱས། རྒྱ་གར་ནང་ང་ཚོ་བགྲོ་གླེང་འགོ་ཚུགས་ཡོད། ཌི་བེཊ་ཚོ། མི་ཚང་མ་མཉམ་དུ་སྐད་བཏང་ང་ཚོ་ཌི་བེཊ་ནང་དེ་འདྲའི་འགོ་ཚུགས་ཀྱི་ཡོད། ད་ལྟ་བར་དུ་སྲིད་སྐྱོང་རེད། སྲིད་ཟུར་རེད། ང་ཚོ་གི་བླ་མ་རྣམ་པ་བྱས། ཨ་ནི་ཆབ་སྲིད་པ་བྱས། འཐབ་རྩོད་པ་ད་དེ་འདྲ་མང་པོ་ཞེ་པོ་ཞིག་མཉམ་དུ་བཀའ་མོལ་ཞུ་ཡ་གི་དེ་འདྲའི་གི་གནས་སྟངས་ཅིག་བྱུང་སོང་། ཨ་ནི་དེ་རིང་ང་ཚོ་སྐུ་ངོ་ལགས་ཀྱིས་གོ་སྐབས་འདི་གནང་བྱས། ངས་འདི་རྩ་ཆེན་པོ་ཞེ་པོ་ཞིག་ངོས་འཛིན་གནང་གི་ཡོད། ག་རེ་ཟེར་ན་ང་ཚོ་གི་སོ་སོ་གི་ད་དབུ་ཁྲིད་ཅིག་ད་འོས་མི་རྣམ་པ་ཕེབས་ཀྱི་ཡོད་རེད། སྲིད་སྐྱོང་གི་འོས་མི་ད་ལྟའི་ཆ་ལ་ཁ་ཤས་ཤིག་འདུག་ཁོང་ཚོ་མཉམ་དུ་བཀའ་མོལ་ཞུ་ཡ་གི་འབད་བརྩོན་ཞིག་གནང་བསྡད་ཀྱི་ཡོད། འོ་དེ་ཡིན་དུས་ད་ལྟའི་གི་ཆ་ལ་ང་ཚོ་མི་མང་གི་ངོས་ནས་དྲི་བ་དྲིས་ལན་གནང་ཡ་དང་ཕྱི་གསལ་ནང་གསལ་གནང་ཡ་དང་དེ་འདྲ་མང་པོ་ཞིག་ཡོད་རེད། དེ་མ་གནང་སྔོན་ལ་ད་སྐུ་ངོ་ལགས་ཀྱིས་འདི་གི་ཐོག་ལ་ ངོ་སྤྲོད་དང་མང་པོ་ཞིག་གནང་སོང་། ཡིན་ན་ང་ཚོ་དེ་མདོར་བསྡུས་ཤིག་གསུང་ཐུབ་ན་ཡག་པོ་འདུག་སྐུ་ངོ་ལགས་2031་མ་ཡིན་པ་བྱས་2026་ལ་ད་ལྟ་དམིགས་བསལ་གྱི་ཨ་ནི་སྲིད་སྐྱོང་ལ་བཞེངས་དགོས་ཡ་གི་གནད་འགག་འདྲ་བོ་ཞིག་དུས་ཚོད་ཀྱི་གནད་འགག་ག་ཅི་ནས་གཟིགས་སོང་། ཨ་ནི་ཡང་ད་ལྟ་དེ་ལ་ཅིག་ཕེབས་དགོས་ཡ་གི་གནད་འགག་དང་དེ་གི་སྲིད་སྐྱོང་ལ་གནང་ནས་དེ་འདྲས་ཞིག་གནང་གི་ཡིན་བསམ་ཡ་གི་ད་བསྒྲགས་གཏམ་འདྲ་བོ་གཙོ་བོ་དེ་ག་རེ་ཡིན་ན། རེད། འབྲུག་སྟོན་ལགས། ད་ད་ལྟ་ངས་སྔོན་མ་ཁ་སང་གསལ་བསྒྲགས་བྱས་པའི་སྐབས་ལ་མི་མང་ཞུས་པ་ཡིན། ད་ལྟ་ཐོག་མར་དངོས་གནས་བྱས་ན་ད་རེས་ཡང་བསྐྱར་ལངས་ཡས་ཀྱི་དེ་འདྲའི་འཆར་གཞི་ནི་གང་ཡང་མེད་རེད་པ། ཡིན་ན་ད་རེས་ལངས་དགོས་ཡས་དེ་གཙོ་བོ་རྒྱུ་མཚན་གཉིས་སོར་ཆགས་ཀྱི་འདུག་འབྲུག་སྟོན་ལགས། དང་པོ་དེ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལྟ་གསོལ་རས་གནང་རྒྱུ་དམངས་གཙོ་དེ་རྩ་ཆེན་པོ་ཞིག་བརྩི་གི་ཡོད། སྔོན་མ་2021་ལ་སྲིད་སྐྱོང་འོས་མི་ལངས་ཡས་ཀྱི་དེ་འདྲའི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་པ་རེད། དེ་དུས་མི་མང་གིས་ཚད་མཐོ་པོ་ངོས་ནས་རྒྱབ་སྐྱོར་གནང་སོང་རེད་པ། འདིའི་སྐབས་ལ་ད་ང་ལ་རྒྱབ་སྐྱོར་མ་བྱེད་མཁན་ཅིག་ཡིན་པ་ཡིན་ནའི་དེ་དུས་ངའི་གི་ད་མར་འོས་བསྡུ་གི་ད་མར་དྲིལ་བསྒྲགས་བྱེད་སྟངས་དང་དེ་ཚོ་ད་ང་ཚོའི་གི་ག་ལབ་དགོས་རེད། བཙན་བྱོལ་དམངས་གཙོ་གི་ད་ཨིན་སྐད་ཅིག་བེད་སྤྱོད་བཏང་པ་ཡིན་ན་སི་ཊེན་ཌར་ལབ་དགོས་རེད་པ། ལགས། སི་ཊེན་ཌར་དེ་ཏིས་ཡར་མཐོ་རུ་བཏང་ཡས་ངས་དེ་དུས་ཏིས་ད་ག་ལབ་དགོས་རེད། དེའི་ཐོག་ལ་ངས་ཏིས་ཕན་ཐོགས་ཡོད་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན། དེའི་སྐབས་ལ་ངས་གི་ད་ཅིག་སོ་སོ་སྒེར་གྱི་ལངས་དགོས་ཡས་ཀྱི་དེ་ཚོ་འཆར་གཞི་ད་མེ་ནི་ཕེ་སི་ཊོ་ཟེར་གྱི་རེད་པ། དེ་ཚོ་ལགས། དང་ལགས། ཨ་ནི་དེ་ཚོ་ཚང་དངོས་གནས་ད་ཅིག་ཆེ་མཐོང་ཡོད་པའི་ཐོག་ནས་རེད་པ། ཨ་ནི་སྒེར་ལ་དེ་འདྲའི་སྐྱོན་བརྗོད་དེ་འདྲ་གང་ཡང་མ་བྱེད་པ་བྱས་སོ་སོ་རང་གི་ལངས་དགོས་ཡས་ཀྱི་དམིགས་ཡུལ་དང་ཨ་ནི་འཆར་སྣང་དང་འཆར་གཞི་ག་རེ་ཡིན་མིན་གསལ་ཆོག་རེད་པ། དེ་དུས་ང་རང་སྒེར་ཕྱོགས་ནས་དེ་དུས་འདོད་པ་ཁེངས་སོང་། སོ་སོའི་གི་ལགས། ད་ལགས། ལགས། དྲིལ་བསྒྲགས་བྱེད་སྟངས་དང་དེ་ཡིན་ཙང་ང་རང་ད་ལྟ་འདི་དམངས་གཙོ་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས། ཨ་ནི་ལགས། འདི་ང་ཚོའི་གི་ད་སྔོན་མ་ངས་མི་མང་ལ་ཞུས་མྱོང་། ང་ཚོ་འཐབ་རྩོད་རྩོད་ལེན་བྱེད་མཁན་གྱི་ད་འདི་འདྲའི་སྒྲིག་འཛུགས་ཤིག་རེད་པ། ཨ་ནི་དངོས་གནས་ལས་སླ་ཤོས་དེ་ང་ཚོ་ད་ལྟ་ཞི་ཅིན་ཕིང་གི་བྱེད་སྟངས་ནང་བཞིན་བྱས་བཞག་ན་ལས་སླ་ཤོས་དེ་རེད། མི་གཅིག་སྒང་ལ་ཡོང་ཨ་ནི་དཔོན་པོ་འཁྲབ་རེད་པ། མར་བཀོད་པ་བཤད་བཀའ་བཏང་ཨ་ནི་འདི་བྱེད་ཤོག་ཨ་ཟེར་བ། ཕ་གིར་རྒྱུགས་ཨ་ཟེར་འདི་མ་བྱེད་ཨ་ཟེར། ཨ་ནི་ཚང་མའི་གི་འདིའི་འོག་ལ་བཀའ་འདིའི་འོག་ལ་འདུག་འགྲོ་བཞག་པ་ཡིན་ན། གཅིག་བྱས་ན་ལས་ཀ་ལས་སླ་ཡོད་རེད་པ། འགྲོ་སོང་ཉུང་ང་ཡོད། ཡིན་ནའི་ད་འདི་ང་ཚོའི་གི་སྔོན་མ་བོད་ཀྱི་ད་ཉམས་མྱོང་ཐོག་ནས་རེད་པ་ལོ། ཨ་ནི་ང་ཚོ་བཙན་བྱོལ་ལ་ད་ག་རེ་ཡིན་ནའི་མཐོང་རྒྱ་དང་ཚང་མ་ཆེར་ཕྱིན། ཨ་ནི་གཙོ་བོ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་ད་མི་ཕྱག་ན་རླབས་ཆེན་ཅིག་དང་ཨ་ནི་མི་ཐོག་རྒན་པ་ད་དེ་འདི་ལ་ང་ཚོ་འགྲོ་གི་མི་འདུག་ཟེར་བ། དཀའ་ལས་ག་ཚད་ཡོད་པ་ཡིན་ནའི་འདི་ང་ཚོའི་གི་ད་དམངས་གཙོ་རང་གི་ད་ལམ་ལུགས་འདི་ང་ཚོ་ད་ཅིག་ག་ལབ་དགོས་རེད། འདི་ལ་ང་ཚོའི་གི་ད་ལག་པ་འཇུས་ནས་ད་རང་ཐོག་ནས་ང་ཚོ་འགྲོ་ཐུབ་ཡས་ཀྱི་དེ་དུས་སྐུ་མདུན་ནས་ཕྱིན་ནས་མར་འདུག་ཆ་འདི་དགོངས་བཞེད་དེ་འདྲ་ཞིག་ཡོད་རེད། འདིའི་གཞི་བཟུང་ང་ཚོ་འགྲོ་བསྡད་ཡོད་རེད་པ། ཡིན་ནའི་ད་ལགས། ཁ་སང་ད་ལྟ་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེའི་སྐབས་ལ་ང་ཚོ་ད་ང་དུ་བ་དོ་སྣང་ཞེ་པོ་བྱས་ནས་བལྟས་པ་ཡིན་རེད་པ། ལགས། ཨ་ནི་ལགས། མི་ད་ལྟ་སྤྱི་འཐུས་ཀྱི་འདིའི་ཐོག་ལ་ཚ་ཚ་གུ་གུ་ར་ཞིག་ད་དུ་བ་བཞག་མཁན་ད་ད་ལྟ་མང་པོ་འདུག་པ། རྒྱ་གར་ལ་རེད། འདུག་ལགས། ཨ་ནི་ལྷོ་བྱང་ཨ་རི་ལ་འདུག་ཡོ་རོབ་ལ་འདུག་ཡོ་རོབ་སོགས་ལ་དཔེ་བཞག་པ་ཡིན་ན་ད་གོ་ཡ་ལ་ཧ་ལམ་11་ཡོད་རེད་ཟེར་གྱི་འདུག་དཔེ་ཡག་པོ་རེད་པ། རྐུབ་བཀྱག་གཉིས་མ་ཞིག་ཡོད་མ་རེད་དེ། ད་འོས་མི་11་ཟེར་ན་ད་དངོས་གནས་དོ་སྣང་བྱས་ནས་ཚང་མས་ཀྱི་ད་འདི་ཐོག་ལ་ཆ་ཤས་ལེན་དཔེ་ཡག་པོ་རེད་བསམ་གྱི་འདུག་ཡིན་ནའི་སྲིད་སྐྱོང་གི་འདིའི་ཐོག་ལ་ཁ་སང་ད་ཟླ་བ་གཉིས་སྔོན་ལ་སྐད་ཆ་རེད་པ་ལོ། དེ་དུས་ལགས་ལགས་ལགས། ལམ་སྟེང་རེད་ཤག་ང་དེ་དུས་དཔེ་སེམས་འཚབ་ཆེན་པོ་བྱུང་སོང་། ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ཀྱི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ག་ལབ་དགོས་རེད། ཆབ་སྲིད་ཀྱི་རྐུབ་བཀྱག་མཐོ་ཤོས་དེ་སྒང་ལ་ཨ་ནི་གས་སྐུ་ཆ་འོས་མི་བཞག་མཁན་མེད་པ་བྱས། ཨ་ནི་ད་ལྟ་ལས་ཐོག་སྐུ་ངོ་སྲིད་སྐྱོང་ཡིན་པའི་ནས་ག་ས་ཀེམ་པེན་གནང་གི་མེད་ཟེར་སོགས་ར་ད་དེ་འདྲས་མང་པོ་ཞིག་ད་ལྟ་འདུག་སེ་མ་མི་མང་འདུག་སེ་མ་འདི་གནང་བ་རེད་པ། རེད་རེད། ལགས་ལགས། དེ་བཞིན་གནང་བ་རེད་པ། ཨ་ནི་དངོས་གནས་ད་དེ་གང་འདྲ་ར་ཆགས་རོགས་ཡོད་ན་ག་ཅི་ཟེར་ན་ང་ཚོའི་གི་དམངས་གཙོ་ད་ལྟ་དེ་བཙན་བྱོལ་དམངས་གཙོ་དེ་ནམ་རྒྱུན་ཅིག་ངོམ་དགོས་ཡ་དང་ཨ་ནི་ཅིག་ག་དུས་ནས་ཡ་ང་ཚོ་འདི་ཡོད་རེད་ད། རྒྱ་མི་ལ་མེད་རྒྱུ་ང་ཚོར་ཡོད་རེད་ད་ཟེར་ཟེར་གྱི་ཡོད་རེད་པ། དེ་འདྲས་ང་རེད། ལགས། ད་ཞེ་པོ་བྱུང་སོང་། ཨ་ནི་དངོས་གནས་ད་རེས་ད་བསམ་བློ་གཉིས་པ་བཏང་དགོས་ཁེལ་སོང་། ཡང་བསྐྱར་ཅིག་ཨ་ནི་ནང་མི་མཉམ་དུ་སྐད་ཆ་བཤད་རེད་པ་ལོ། ཨ་ནི་འདི་རྒྱུ་མཚན་དང་པོ་དེ་འདི་ཡིན། ཡིན་ནའི་འདི་ལས་གལ་ཆེ་རྒྱུ་མཚན་འདི་ད་གལ་ཆེ་ཟེར་ནས་ད་ལྟ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་འབྲུག་བསྟན་ལགས། གཉིས་པ་དེ་འདི་ཡིན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་འདུག་སེ་ལྟ་དུས་སྒང་ནས་ང་ཚོ་ད་ལྟ་དངོས་གནས་ད་ཅིག་ངས་ཉམས་ཆག་གསུམ་པོ་ཆེན་པོ་གསུམ་འགྲོ་གི་འདུག་ཞུ་གི་ཡོད་རེད་པ་ལོ། རྩ་དོན། ལགས་ལགས། ང་ཚོའི་གི་མཐུན་འབྲེལ་དང་དེ་ནང་བཞིན་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་ད་ཅིག་ག་ལབ་དགོས་རེད། སྲ་བརྟན་དང་འབྲེལ་བ་ཡོད་པའི་ཐོག་ནས་ད་དེ་ཚོ་གསུམ་ངས་གི་འདིའི་ཐོག་ལ་ཅིག་མི་མང་ལ་ཐུགས་ཕན་གསོ་ཡ་ཅིག་ངས་ཀྱི་ཞབས་ཞུ་ཞུ་ཐུབ་ཀྱི་རེད་བསམ་ནས་ད་ཅིག་སོ་སོའི་གི་ཉམས་མྱོང་དང་དེ་ནང་བཞིན་ཨ་ནི་གདེང་ཚོད་ཡོད་པའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཏིས་སྤྱི་ཚོགས་ནང་དཀའ་ངལ་ཡོད་པ་དང་ད་ལྟ་ཏིས་ཏིས་ཉམས་ཆག་འགྲོ་གི་ཡོད་པ་འདི་ངས་ཀྱི་དངོས་གནས་འདིའི་ཐོག་ལ་ང་ཚོ་མང་ཆེ་ད་ཅིག་ལྟད་མོ་ར་ཞིག་ལྟ་མེད་ན་ད་ཉམས་ཆག་འགྲོ་གི་འདུག་ཟེར་བ་ཨ་ནི་སོ་སོའི་གི་འགན་འཁྱེར་མ་འཁྱེར་བ་བྱས། འདི་ང་དེ་འདྲ་ཅིག་ད་ཡང་འགན་འཁྱེར་ཐུབ་མཁན་དང་འགན་འཁྱེར་མཁན་ཞིག་དེ་འདྲ་ཡང་གང་ཟག་ཞིག་ཡིན་རེད་བ། དེ་འདྲ་ཡིན་ཙང་ང་ཁ་སང་ད་ ལངས་དགོས་ཡོད་ན་མེད་ན་ཐག་ཆོད་དུས་ག་ནས་རྒྱུ་མཚན་གཉིས་པོ་དེ་དཔེ་གལ་ཆེན་པོ་ཆགས་སོང་། དངོས་གནས་ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཉམས་ཆག་ཞིག་འགྲོ་གི་འདུག་དེ་ང་ཚོས་ཀྱི་ད་ག་རེ་ཡིན་ནའི་འདི་ལ་གདོང་ལེན་ཅིག་བྱེད་ཡ་ཅིག་གལ་ཆེན་པོ་རེད་ཤག་བསམ་ནས། གཙོ་བོ་ད་གནད་དོན་འདི་གཉིས་སྒང་ལ་གཞི་བཞག་ནས་ཨ་ནི་ད་རེས་ཅིག་ལངས་བཞག་ན་ལངས་དེ་འདྲ་རེད་འདུག་ཐག་གཅོད་ཡ་གི་ད་ཅིག་རྒྱབ་ལྗོངས་ཚོར་ཞིག་འདི་ཡིན། རེད་རེད། ད་ཕྱོགས་གཅིག་ནས་ད་ལྟ་སྐུ་ངོ་ལགས་ཀྱིས་འདི་གསུངས་སོང་། ད་འདས་པའི་ལོ་ལྔ་ནང་ལོགས་ལ་བོད་ཀྱི་གནད་དོན་འདི་ཚོ་སྐོར་ལ་དོ་སྣང་ཞུ་གནང་བ་དང་དམིགས་བསལ་Asian Freedom Institute ཕྱག་ལས་མང་པོ་ཞིག་གནང་གི་འདུག་ད་ང་ཚོ་འདི་མཇལ་ཡོད་རྒྱུ་འདི་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་སྐུ་ངོ་ལགས་བཞེངས་སྟངས་ཅིག་ཡོད་ར། དེ་ཡ་གློ་བུར་དུ་བཞེངས་པའི་གི་རྣམ་པ་འདྲ་ཞིག་ཐོན་ཡོང་གི་འདུག་ད་དཔེར་ན་ཁ་སང་སྲིད་ཟུར་མཆོག་ལོན་ཌོན་ལ་ཕེབས་རེད། དེ་གང་མི་མང་གིས་དྲི་བ་ད་ག་རང་ཕུལ་གི་འདུག་བཞེངས་ཀྱི་ཡིན་པས་བཞེངས་ཀྱི་མིན་པས། ཨོ་དེ་འདྲ་མང་པོ་གསུང་གི་འདུག་དེ་འདྲ་ཡིན་དུས་ཕལ་ཆེར་ད་ལོ་ལྔ་གྲ་སྒྲིག་གནང་ཡ་ཅིག་བྱུང་རེད་བ། ཡང་ཅིག་ཧོབ་ག་ལ་ཡ་བཞེངས་གནང་ཡ་དེ་ག་འདྲ་རུ་བྱུང་ཡིན་ན། མར་གློ་བུར་དུ་ནས་གན་མ་རེད་ཞུ་ཡ་ཡིན། ག་ཅིན་ཟེར་ན་ང་སྤྱིར་བཏང་2021གི་འོས་བསྡུ་གི་ད་དུང་ཚོ་ཚང་མ་ལས་རིམ་ཚར་ནས་ཡང་ནི་དེ་སུད་སི་ལ་ད་མི་དཀྱུས་མ་ཞིག་ནང་བཞིན་ད་དུང་འདུག་བསྡད་བསྡད་ཡོད་རེད་པ། ཡིན་ནའི་ད་ལྟ་ཁྱེད་ཀྱིས་གསུངས་སོང་ཨ་ལོ་ཁ་ས། མི་མང་དཀྱུས་མ་ཞིག་རེད་དེ། ཡིན་ནའི་མི་སོ་སོའི་གི་ལས་འགན་འབྱོར་བ། ང་ཚོ་གཞུང་གི་གོ་གནས་ཡོད་ནའི་འདྲ་རེད་བ་ལོ། ཨ་ནི་ཡང་གཞུང་འབྲེལ་གྱི་དུ་བ་ད་ཅིག་འགན་ཞིག་གནང་ཡོད་ནའི་འདྲ། གང་ལྟར་མ་ལྟར་གནང་མེད་པ་ཡིན་ནའི་འདྲ། ཡིན་ནའི་ད་ང་ཚོ་བོད་པ་ཅིག་ཡིན་པའི་ཐོག་ནས་ཨ་ནི་ཚང་མ་ལ་ད་ཆེ་ཆུང་ཞིག་རེད་མ་གཞི་འགན་ཞིག་ཡོད་རེད་བསམ་གྱི་འདུག་འདིའི་འགན་དེ་ངས་ཀྱི་འདས་པའི་ད་ལོ་བཞི་ལྔ་ནང་ལོགས་ལ་གང་ཐུབ་ཐུབ་ཅིག་བསྒྲུབས་པ་ཡིན་བསམ་གྱི་འདུག་ཚོགས་པ་ཅིག་བཙུགས་པ་ཡིན། ཚོགས་པ་དེ་བརྒྱུད་ནས་ཨ་ནི་ཅིག་ག་རེ་ཡིན་ནའི་བོད་དོན་ཐོག་ལ་ད་ཅིག་དྲིལ་བསྒྲགས་དང་ཨ་ནི་ཅིག་ག་ས་ད་ང་ཚོ་གཅིག་པོ་མ་རེད་པ། རྒྱ་ནག་གཞུང་ནས་ཐོབ་ཐང་དགོས་ཡོད་ཟེར་མཁན་ང་ཚོ་མཉམ་དུ་ད་ལྟ་ཝི་གུར་ཡོད་རེད། ལྷོ་སོག་པོ་ཡོད་རེད། རྒྱ་རིགས་ཡོད་རེད། ཧོང་ཀོང་ཡོད་རེད། ཁོང་ཚོ་མཉམ་དུ་ང་ཚོ་ཏིས་ད་འབྲེལ་ལམ་སྤྱི་བཏང་ཡོད་རེད། དེ་ནས་འབྲེལ་ལམ་དེ་ད་ལྟ་བཟང་བཏང་ཐུབ་ཡ་དང་ཁོང་ཚོ་མཉམ་དུ་མཉམ་རུབ་ཐོག་ནས་ག་རེ་བྱེད་ཡ་འདུག་འདུག་ཚང་མ་ཨ་ནི་ཡང་རྩོམ་དེ་འདྲ་བྲིས་ཡ་དང་རེད་པ། འདུག་འདུག་ཚང་མ་ད་ལྟ་འདུག་འདས་པའི་ལོ་བཞི་ལྷག་ཙམ་ལོགས་ལ་བྱས་བསྡད་པ་ཡིན། དེ་ཡིན་ཙང་ནི་ཨ་ནི་ད་ལྟ་ང་ཚོའི་གི་ད་སྤྱི་ཚོགས་ཁ་ཕྱོགས་ག་པར་ཞིག་འགྲོ་གི་འདུག་རེད་བ་ལོ། ཨ་ནི་འདིའི་ནང་ལ་ད་དཀའ་ངལ་ག་རེ་འདུག་འདི་རེད་ཤག་ང་ཚོ་སྔོན་མ་ད་ང་ལོ་10ལྷག་ཙམ་2011ནས་ཕྱིན་ནས་ད་21བར་དུ་བོད་མི་སྒྲིག་འཛུགས་ནང་ལོགས་རང་ལ་ད་མི་རྒྱལ་བ་རིན་པོ་ཆེ་གི་ཕྱག་རིགས་སྐུ་ཚབ་བྱེད་ཡ་གི་གོ་སྐབས་བཟང་པོ་ཞིག་རག་པ་རེད། རྩ་ཆེན་པོ་ཞིག་རག་པ་རེད། འདི་ནང་བཞིན་ད་ལྟ་སྲིད་སྐྱོང་ཟུར་པ་བློ་སེང་གེ་ལགས་ཀྱི་མཉམ་དུ་རེད་བ་ལོ། བེད་ཅིག་ད་ག་ལབ་དགོས་རེད། འགན་ཆེན་པོ་ཐོག་ནས་དུ་ཞབས་ཞུ་ཞུ་ཡ་གོ་སྐབས་རག་རེད། ཨ་ནི་བོད་མི་སྒྲིག་འཛུགས་ནང་ལོགས་རང་ལ་ད་བེད་དམིགས་སུ་ཕ་གིར་ད་ཕྱིན་ནས་ལས་ཀ་བྱས་རེད་པ། ཡིན་ན་དེའི་སྐབས་ལ་ཡང་སོ་སོ་ཕ་གིའི་གི་ད་ཅིག་མཐོང་རྒྱ་དུ་མ་ཞིག་ཡང་མཚམས་མཚམས་ངས་ད་ལྟ་དཔེ་མཚོན་ཞིག་ལབ་ཀྱི་ཡོད། ད་ཤིང་ནགས་དང་ད་ཅིག་སྡོང་པོ་བར་དུ་ལ་ང་ཚོ་ཤིང་ནགས་ནང་ལོགས་ལ་ལས་ཀ་བྱེད་དུས་ག་ནས་གཡས་གཡོན་གྱི་སྡོང་པོ་དུ་མ་ཞིག་མཐོང་མ་རེད་པ། ག་ཚོད་དེ་ནང་ཡོད་རེད་པ། ཉིན་རེ་ཉིན་རེ་ལས་ཀ་དཔེ་མང་པོ་ཡོད་རེད། ཨ་ནི་ག་པར་ཡིན་ནའི་དཀའ་ངལ་ཡོད་པ་ཚོ་དཀའ་ངལ་དེ་སེལ་གྱིན་སེལ་གྱིན་འགྲོ་དགོས་རེད། ཨ་ནི་འཆར་གཞི་བཏིང་འཆར་གཞི་དེ་མར་ལག་བསྟར་བྱེད་དགོས་རེད། ཡིན་ནའི་ད་ད་ལྟ་འདིའི་ལོ་བཞིའི་ནང་ལོགས་ལ་མར་ཕྱི་ལོགས་ལ་མར་ཐོན་ཡོད་ཙང་ནི་ཡང་ཅིག་མཐོང་རྒྱ་དེ་ཡང་ཏིས་ཆེར་འགྲོ་གི་འདུག་རེད་པ། མཐོང་རྒྱ་དེ་མ་འདྲ་ཞིག་འགྲོ་གི་འདུག་སོ་དེ་ཚོ་ཚང་མ་ད་ང་དོ་སྣང་ཆེན་པོ་བྱས་ནས་ད་ལྟ་འདས་པའི་ལོ་བཞི་ལྷག་ཙམ་ནང་ལོགས་ལ་འདུག་བསྡད་བསྡད་ཡོད། ཨ་ནི་ཁ་སང་ད་རེས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ད་ལྟ་ང་ཚོའི་གི་འོས་བསྡུ་ཆེན་པོ་སླེབས་ཀྱི་ཡོད་པ་ཧ་གོ་སོང་། དོ་སྣང་བྱས་པ་ཡིན། ཨ་ནི་ངས་ཁ་སང་འདི་མར་ཐོན་དུས་ག་ནས་མི་མང་ལ་ཞུ་ཡ་བྱུང་སོང་། ང་རང་གི་རེ་བ་འདི་ད་རེས་མི་གསར་པ་ཞིག་སླེབས་ཐུབ་ན་ཟེར་བ། ག་རེ་ཟེར་ན་ང་ཚོ་ད་ལྟ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་མི་ད་ག་རང་ད་ག་རང་ང་ཚོ་ད་དབྱིན་སྐད་ནང་རི་སའི་ཀལ་ཟེར་གི་རེད་བ། སྤྱི་འཐུས་ཡིན་ནའི་རེད་བ། ཨ་ནི་དུ་བ་ད་ཅིག་རྐུབ་བཀྱག་ག་འདྲས་ཡིན་པས་ནི་རེད། ད་སྤྱི་པའི་རྐུབ་བཀྱག་ག་འདྲས་ཡིན་པས་ནི་ཅིག་མི་ད་ག་རང་ང་ཚོ་མི་རྫོགས་པ་ནང་བཞིན་བྱས་ནི་རྦད་མི་མེད་པ་ནང་བཞིན་བྱས་ནི། དེ་འདྲའི་མཚམས་མཚམས་ང་ཚོ་གནས་སྟངས་ཡོང་གི་འདུག་བ། ད་ད་རེས་ང་རང་རེ་བ་འདི་མི་གསར་པ་ཞིག་སླེབས་ཐུབ་ན་བྱུང་ན་བུད་མེད་ཞིག་སླེབས་ཐུབ་ན་ཟེར་བ་འདི་ལ་རྒྱབ་སྐྱོར་ཆ་ཚང་ཞུ་དགོས་བསམ་བསྡད་ཡོད། ཡིན་ནའི་ད་དེ་འདྲ་ཞིག་མ་སླེབས་རེད་བ། མ་སླེབས་པ་རེད། ཨ་ནི་ང་ཚོའི་གི་དམངས་གཙོ་འདི་དངོས་གནས་ད་ཅིག་ག་པར་ཞིག་འགྲོ་རོགས་ཡོད་ན་ཟེར་བ། འདི་སེམས་འཚབ་ཆེན་པོ་བྱུང་སོང་། ཨ་ནི་སོ་སོ་འགན་ཞིག་རེད་བསམ་སོང་། ཨ་ནི་གན་དེ་འདྲ་ཡང་ཧོབ་ག་ལ་དེ་འདྲ་ད་ང་སྲིད་སྐྱོང་ཡང་རྒྱུ་ཞིག་ལངས་དགོས་མེད་འགྲོ། ཨ་ནི་དེ་འདྲ་ཡང་ཐག་ཆོད་རྒྱུ་རྩ་ནས་མ་རེད་ཞུ་ཡིན། རེད་རེད། ཁ་སང་ང་ད་ལྟ་སྤྱི་འཐུས་རྣམ་པ་ལ་ད་སྤྱི་འཐུས་རྣམ་པ་མང་ཆེ་བཀའ་མོལ་ཞུ་དགོས། ད་ཕལ་ཆེར་ཡུ་རོབ་སྤྱི་འཐུས་ ཧ་ལམ་མང་ཆེ་འདྲ་བོ་ཞིག་མཉམ་དུ་བཀའ་མོལ་ཞུ་གྲུབ་པ་འདྲ་བོ་ཞིག་རེད། ཨ་ནི་ང་ཚོ་ད་ལྟ་རི་ཀོར་ཌིང་འདི་ཕར་བཞག་ནས་བཀའ་མོལ་ཞུ་དུས་ཁ་ཤས་ཀྱིས་སྐུ་ངོ་ལགས་བཞེངས་པ་འདི་དཔེ་ཡག་པོ་བྱུང་ཤག་ད་ང་ཚོ་མང་གཙོ་གི་ནང་ལོགས་ལ་འགྲན་རྩོད་དང་དེ་འདྲས་ཅིག་གི་རྣམ་པ་དེ་ཡོང་ཐུབ་ན་ཡག་པོ་འདུག་ང་ཚོ་མང་གཙོ་ཚད་ལྡན་ཡིན་དགོས་ལ། ཁོང་ཚོ་མི་ཁ་ཤས་ཀྱིས་ད་དཔེར་ན་སྤྱི་འཐུས་རྣམ་པ་གི་ཞང་གཉིས་ནང་ལོགས་ལ་འདི་ཐོག་ལ་དགོངས་ཚུལ་དེ་དགོངས་ཚུལ་ཡག་པོ་འདུག་ཞུ་ཡ་ཅིག་ཆགས་བསྡད་ཤག་ད་ངེད་ཀྱིས་ང་གཉིས་གནད་དོན་སྒང་ནས་གནད་དོན་གལ་ཆེ་བ་ཁ་ཤས་ཤིག་ཡོང་དགོས་འདུག་ད་བཙན་བྱོལ་བོད་གཞུང་ལ་ལབ་ན་འགྲིག་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་གཉིས་དེ་བོད་དོན་བདེན་མཐའ་གསལ་ཐབས་དང་བོད་མིའི་བདེ་དོན་སྒྲུབ་ཡ་གི་དོན་ཚན་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཐོག་མ་དེ་འདི་ཡིན། བོད་རྒྱ་འབྲེལ་མོལ་དང་བོད་དོན་བདེན་མཐའ་གསལ་ཐབས་དེ། འདི་སྒང་ལ་ད་ངེད་ཀྱིས་དེ་ལ་ད་འདི་གི་སྲིད་སྐྱོང་བྱས་སྲིད་ཟུར་གཉིས་ཀ་འདི་སྒང་ལ་ད་ལྟ་འབྲུག་གྲོགས་རང་སྒང་ལ་གདན་འདྲེན་ཞུས་བྱས་འདི་སྒང་ལ་བཀའ་མོལ་ཞུ་ཡ་བྱུང་སོང་། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཐེངས་མ་གཉིས་འདི་སྒང་གདན་འདྲེན་ཞུས་ནས་བཀའ་མོལ་ཞུ་ཡ་བྱུང་སོང་། ད་ང་ཚོ་ག་རེ་བདེན་པ་ཆགས་འདུག་ལབ་ན་2010གི་རྗེས་ནས་ང་ཚོ་ཐད་ཀར་གྱི་འབྲེལ་བ་མེད་པ་དེ་གསལ་བོ་ཅིག་ཆགས་ཤག་ད་འདས་པའི་གི་ལོ་10་15་ད་ག་འདྲ་རུ་བརྩི་དགོས་ན་འདི་གི་ཐོག་ལ་ད་རྒྱ་ནག་མཉམ་དུ་ང་ཚོ་ཐད་ཀར་གྱི་འབྲེལ་བ་མེད་པ་དེ་གསལ་བོ་ཅིག་ཆགས་ཡོད་འདུག་ཨ་ནི་སྐུ་ངོ་ལགས་ཕེབས་པ་ཡིན་པས་ན་བོད་དོན་བདེན་མཐའ་གསལ་ཐབས་རེད། བོད་རྒྱ་འབྲེལ་མོལ་རེད། དེ་ཚོ་སྒང་ལ་ཕྱག་ལས་ག་འདྲ་ཞིག་གནང་འཆར་གཞི་ཡོད། ཅིག་སྲིད་བྱུས་མ་འདྲ་བ་འདྲ་ཞིག་ག་རེ་གནང་མེད་ཡོད་གསུང་དགོངས་ཀྱི་འདུག་ད་འདི་ད་ལྟ་དེ་རེད་བསམ་གྱི་འདུག་འབྲུག་བསྟན་ལགས། ཁ་སང་ང་ཚོ་ད་ལྟ་བོད་རྒྱ་འབྲེལ་མོལ་འདི་2010ནས་བྱས་ནས་ཡ་བསྐྱར་གསོ་བྱེད་མ་ཐུབ་པའི་གཙོ་བོ་རྐྱེན་ནི་ངས་ག་པར་སླེབས་བསྡད་ཡོད་རེད་ཟེར་ན། ང་ཚོ་འདི་རེད་བ་ལོ། ད་ལྟ་ང་ཞི་ཅིན་ཕིང་དང་རྒྱ་ནག་གཞུང་གི་ལས་བྱེད་ཅིག་ཡིན་པས་ན། ང་ཚོ་ད་ལྟ་བཙན་བྱོལ་སྒྲིག་འཛུགས་དང་ཨ་ནི་ང་ཚོ་བཙན་བྱོལ་གྱི་ད་ལྟ་བ་ད་ལྟ་འཐབ་རྩོད་ཕྱོགས་ལས་འགུལ་སྤེལ་སྟངས་ཤིག་འདུག་བལྟས་པ་ཡིན་ན་རེད་བ་ལོ། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ང་ཚོ་འདུག་ལྟ་དུས་སྒང་ནས་ཞེ་པོ་ཞེ་པོ་ཞིག་འབྲེལ་མོལ་བྱེད་དགོས་ཡ་གི་དེ་འདྲས་ད་དབྱིན་སྐད་ནང་འདི་ཟེར་གྱི་རེད་བ། ཨིན་སེན་ཊིབ། ལགས་ལགས་ལགས། ཨིན་སེན་ཊིབ་ཞེ་དྲག་མེད་རྒྱུ་བཟོ་འདྲ་ཕལ་ཆེར་མཐོང་གི་མེད་འགྲོ་བསམ་གྱི་འདུག་ད་འདི་ངའི་གི་འདི་རེད། ད་ཡང་ཁ་ས་ལྟ་སྟངས་ཤིག་རེད། ད་ག་རེ་བྱས་ཟེར་ན་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་99ཕེབས་འགྲོ་གི་ཡོད་རེད་བ། དགུང་ལོ་མཐོ་པོ་ཞིག་ཕེབས་འགྲོ་གི་ཡོད་རེད། ཨ་ནི་ཉི་མ་ནང་བཞིན་དུ་བ་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དུ་བ་ལ་ཞག་ཕེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཆབ་སྲིད་ཀྱི་སྐུ་དབང་དེ་ཆ་ཚང་མ་ད་ང་ཚོ་མི་མང་གིས་ཡ་འོས་འདེམས་བྱེད་ཀྱི་ཡོད། ད་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་མར་འདུག་སེ་གནང་བ་རེད་བ། དེ་ཡིན་ཙང་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ད་ཉི་མ་ནང་བཞིན་འདུག་སེ་འགན་དང་ཨ་ནི་འདུག་སེ་ཕེབས་ཡ་གི་འདི་ཞེ་དྲག་ཉུང་ཕྱིན་པ་བྱས། ཨ་ནི་ཕྱོགས་གཞན་དག་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་ཉམས་ཆག་གང་ལ་གང་འཚམ་ཞིག་འགྲོ་གི་ཡོད་རེད་བ་ལོ། སོ་དེ་ཚོ་ཚང་མ་ཡ་ཁོང་ཚོས་ཀྱི་ཅིག་ལྟ་དུས་སྒང་ནས་ཅིག་འབྲེལ་མོལ་བྱེད་ཡ་གི་ད་ཅིག་འདི་དགོས་རེད་བ། ཁ་ས། ཁོང་ཚོ་ལ་ད་ཅིག་ད་པྲེ་ཤར་ལབ་དགོས་རེད་བ་ལ། པྲེ་ཤར་ལབ་དགོས་རེད་བ། ཤུགས་རྐྱེན་འདྲ་ཞིག་ལབ་དགོས་རེད་བ། འདི་ད་ལྟ་ཞེ་དྲག་མེད་རྒྱུ་བཟོ་འདྲ་ཞིག་སོ་ངས་ཀྱི་ད་ལྟ་ག་རེ་ཞུས་བསྡད་ཀྱི་ཡོད་ཟེར་ན། ང་ཚོ་བོད་རྒྱ་འབྲེལ་མོལ་དེ་བསྐྱར་གསོ་བྱེད་ཡ་ལ་བོད་པའི་གི་དཀའ་རྙོག་དེ་ད་ལྟ་མང་པོ་ཅིག་གི་ཛ་དྲག་མེད་པ་བཟོ་འདྲ་ཅིག་ཟེར་གྱི་འདུག་ད་ངས་ཕྱི་ལོགས་ལ་ཟེར་གྱི་ཡོད། ད་ཕྱི་ལོགས་ཀྱི་ང་ཚོའི་གི་དཀའ་ངལ་དེ་ལྟ་སྟངས་དེ་ད་ལྟ་བོད་དོན་དང་རྒྱ་ནག་སྒང་ལ་ཨ་ནི་ཅིག་ད་འགྲོ་བ་མིའི་ཐོབ་ཐང་ཡིན་ནའི་ད་ཅིག་རང་དབང་ཡིན་ནའི་རེད་བ། ཨ་ནི་ རེད་རེད་ལགས་ལགས། འདིའི་སྐོར་ལ་ག་དུས་གླེང་སློང་ཡོང་པའི་སྐབས་ལ་ད་ཚགས་པར་ནང་ཡིན་པ་ཡིན་ནའི་འདུག་བ། ད་ཅིག་དྲ་རྒྱ་ནང་ཡིན་པ་ཡིན་ནའི་ག་པར་ཡིན་ནའི་རེད། ད་མཁས་པའི་བགྲོ་གླེང་སྒང་ལ་ཡིན་པ་ཡིན་ནའི་ད་ལྟ་འདུག་ས་མ་འདུག་ས་བལྟས་པ་ཡིན་ན་དང་ཤོས་འདི་ག་དུས་ཡིན་ནའི་འདི་རེད་ཤག་ག་ས་ཐེ་ཝན་རེད་ཤག་རེད་བ། གཉིས་པ་འདི་ཧོང་ཀོང་རེད་ཤག་གསུམ་པ་འདི་ཤར་ཏུར་ཀི་སི་ཐན་རེད་ཤག་ཨ་ནི་གཞི་ནས་ང་ཚོ་བོད་པའི་གི་དཀའ་རྙོག་འདི་ད་འདི་ནང་སླེབས་ཀྱི་འདུག་རེད་བ། བོད་པའི་གི་དཀའ་རྙོག་འདི་ཁོང་ཚོས་གི་ག་ས་ཨར་ཇེན་བརྩི་གི་མི་འདུག་བ། ཛ་དྲག་བརྩི་གི་མི་འདུག་ཧ་ལམ་ད་འདི་དཀའ་ངལ་རྙིང་པ་ཡིན་པའི་བཟོ་འདྲ་བྱས། ཨ་ནི་ད་ང་ཚོའི་གི་ལས་འགན་ད་སྲིད་སྐྱོང་སུ་རེ་ཕེབས་པ་ཡིན་ནའི་རེད། ད་སྲིད་སྐྱོང་ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་ད་སྤྱི་འཐུས་གསར་པ་ནང་སུ་ཕེབས་པ་ཡིན་ནའི་ཨ་ནི་འདི་བ་སུ་སུ་ས་གནས་ཀྱི་ད་འགན་མང་པོ་འཁྱེར་ཡོད་རེད་བ། བོད་རིགས་ཚོགས་པའི་ཚོགས་གཙོ་ཡིན་ནའི་འདི་བ་ཨ་ནི་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་དཔེ་མང་པོ་ཡོད་རེད། འོ་ད་འདིའི་འགན་འཁྱེར་ཚོ་ང་ཚོའི་གི་ལས་འགན་ད་རེས་ཆེ་ཤོས་ག་རེ་ཆགས་ཀྱི་འདུག་ཟེར་ན། བོད་པའི་གི་དཀའ་རྙོག་འདི་ང་ཚོའི་གི་འཐབ་རྩོད་འདི་ཛ་དྲག་བཟོ་ཡ་ལ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཛ་དྲག་ག་ཚོད་བཟོ་ཐུབ་ཡིན་ན་ད་ག་ཟེ་གི་རྒྱ་ནག་གཞུང་སྒང་ལ་ཨ་ནི་གནོན་ཤུགས་དུ་མ་སོང་ཏིས་སླེབས་ཀྱི་རེད་བསམ་གྱི་འདུག་ཨིན་སེན་ཊིབ་རག་གི་རེད་བསམ་གྱི་འདུག་རེད་བ། ག་ས་འདི་བོད་པའི་དཀའ་རྙོག་འདི་མཉམ་དུ་ཡང་བསྐྱར་ཁོང་ཚོས་གི་འདི་མཉམ་དུ་འབྲེལ་བ་བཞག་ཡ་དང་འདི་མཉམ་དུ་ཨིན་གེཇ་བྱེད་ཡ་དང་ཨ་ནི་ཨིན་སེན་ཊིབ་དཔེ་ཆེན་པོ་རག་གི་རེད་བསམ་གྱི་འདུག་རེད་བ་ལོ། འདི་འདྲ་ཡིན་ཙང་ནི་ངས་ང་རང་ཕྱོགས་ནས་ད་ལྟ་འདི་ང་ཚོའི་གི་ད་འཐབ་རྩོད་དང་ཨ་ནི་བོད་དོན་གི་ད་འདི་གནད་དོན་འབྱོར་བ་ལོ་འདི་གང་ཐུབ་ཐུབ་ཅིག་ག་ས་ཛ་དྲག་བཟོ་ཡ་འདི་འབད་བརྩོན་བྱེད་ཀྱི་ཡིན། ད་འདི་བྱེད་ཡ་ལ་ད་ལྟ་ངས་མི་མང་ལ་ད་ལྟ་ཡིག་ངག་གཉིས་ཆ་ཐོག་ནས་ག་ས་དེ་འདྲའི་གོམ་པ་དེ་མ་སོང་ནས་རེད་བ། དོན་ཚན་དེ་མ་སོང་ནས་ཁ་ཤས་ཤིག་མར་ཞུས་བཞག་ཡོད། དང་ཤོས་དེ་ང་ཚོ་འདི་རེད་ཤག་འབྲུག་བསྟན་ལགས། ང་ཚོ་ད་ལྟ་ བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་དམིགས་བསལ་བཙན་བྱོལ་སྒྲིག་འཛུགས་ཡོད་རེད་བ། རྡ་རམ་ས་ལ་ལ་ང་ཚོ་བཙན་བྱོལ་བོད་གཞུང་། ཨོ་འདི་གི་ད་ད་ལྟ་ཕྱག་ལས་གནང་སྟངས་དང་ཨ་ནི་སྒྲོམ་གཞི་དེ་ཏོག་ཙམ་འགྱུར་བ་གཏང་དགོས་རེད་བསམ་གྱི་འདུག་ད་ད་ལྟ་ཨིན་སྐད་ནང་ཞུས་པ་ཡིན་ན་རི་བྷེ་ལེན་སི། ད་ལྟ་ངས་བསམ་ན་རེད་བ། ང་ཚོ་སྔོན་མ་50 59 60 གི་ད་ལྟ་རྒན་པ་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཡོད་རེད་བ། ཨ་ནི་ད་ལྟ་དབུ་ཁྲིད་འོག་ལ་དེ་དུས་མི་ད་འདིའི་སྐབས་ཀྱི་གནས་སྟངས་འདི་ད་ལྟ་དང་ཞེ་དྲག་འདྲ་གི་མ་རེད་བ། ཨ་ནི་དེ་དུས་སྒྲོམ་གཞི་ཞིག་བཏིང་ཡོད་རེད་བ། དེ་དུས་མི་མང་གི་བདེ་སྡུག་དང་ཨ་ནི་ཅིག་ད་མི་མང་གི་ད་ཤེས་ཡོན་དང་ཨ་ནི་དུ་བ་བོད་ནང་ལ་ད་རྒྱ་མི་གི་དུ་བ་ང་ཚོའི་གི་ད་རིག་གནས་ཀྱི་ད་ལྟེ་གནས་མང་པོ་འབྱོར་བ་དེ་ཚོ་ཚང་མ་གཏོར་བཤིག་བཏང་། དེ་ཚོ་ཚང་མ་གཞི་ནས་ཡ་ཁ་ས་ང་ཚོ་བཙན་བྱོལ་ནང་སླར་གསོ་བྱས་རེད་བ། ད་དེ་ཚོ་འདིའི་དུས་ཚོད་དེ་ངས་ད་སྤྱིར་བཏང་མི་རྦད་ད་གས་ལས་ཀ་བྱེད་དགོས་ཡ་གི་དེ་འདྲའི་གས་གནས་སྟངས་ཆགས་ཡོད་མ་རེད་དེ། ཡིན་ནའི་ད་འདིའི་གནས་སྟངས་དེ་རྦད་འགྱུར་བ་ཕྱིན་ཡོད་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་ལྟ་སྒྲིག་འཛུགས་སྔོན་རྩིས་ཡིན་པའི་ནས་སྒོར་མོ་10ནང་ནས་ད་ལྟ་སྒོར་མོ་2ལྷག་ཙམ་ཞིག་ད་ལྟ་ང་ཚོ་ཐད་ཀར་རྩ་དོན་དང་ཨ་ནི་ད་ལྟ་འབྲེལ་བ་ཡོད་རྒྱུ་འདི་ནང་སྒོར་མོ་2ལྷག་ཙམ་ཞིག་བཏང་གི་མི་འདུག་སྒོར་མོ་8ཟེར་ག་དུས་ཡིན་ནའི་འཛིན་སྐྱོང་དང་མི་མང་གི་བདེ་སྡུག་དང་ད་འདི་ཚོ་གལ་ཆེན་པོ་རེད་དེ། ཡིན་ནའི་ད་གནས་སྟངས་ཞེ་པོ་འགྱུར་བ་ཕྱིན་ཡོད་ཙང་ནི་ང་ཚོ་ཏོག་ཙམ་རི་བྷེ་ལེན་སི་བྱེད་དགོས་རེད་བསམ་གྱི་འདུག་ད་ནི་ངས་ད་ག་སྤོ་ཏོ་པར་གྱི་ཡིན་གྲངས་ཀ་འདི་ད་ངས་ད་ལྟ་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ནའི་ད་ལྟ་ལས་ལྷག་ང་ཚོ་གི་ཡོད་རེད་བ། ལྷག་ང་ཚོ་གི་ད་མི་ཆ་ཡིན་ནའི་དངུལ་ཡིན་ནའི་ག་རེ་ཡིན་ནའི་རེད་བ། ཐད་ཀར་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ལ་ང་ཚོས་བཏང་དགོས་རེད་བསམ་འདུག་ད་འདི་ཟེར་དུས་སྒང་ནས་ལྷན་ཁང་བདུན་ཡོད་རེད་ང་ཚོ་CTA ནང་ལོགས་ལ། འདི་ནང་ལ་ཐད་ཀར་ད་ལྟ་རྩ་དོན་དང་འབྲེལ་བ་བྱེད་མཁན་འདི་འབྲེལ་བ་ཡོད་རྒྱུ་འདི་ང་ཚོའི་ཕྱི་འབྲེལ་ལས་ཁུངས་རེད། བདེ་སྲུང་ལས་ཁུངས་རེད། རེད་བ། སྲིད་བྱུས་ཉམས་ཞིབ་ཁང་རེད། ཨ་ནི་ད་ལྟ་ཀམ་པུ་ཊར་སྡེ་ཚན་དེ་ཚོ་ངས་ཐད་ཀར་ང་ཚོ་རྩ་དོན་དང་འདི་བརྩི་གི་ཡོད། ད་དེ་ཚོ་བཞི་རེད་བ། ང་ཚོའི་གི་གཙོ་བོ་འདི་སྒང་ལ་ཏིས་ད་ལས་བྱེད་ཡིན་ནའི་འགྲོ་སོང་ཡིན་ནའི་ག་རེ་ཡིན་ནའི་རེད་བ་ལོ། འདི་ང་ཚོས་ཏིས་ཤུགས་ཆེ་སེ་དེ་བྱེད་དགོས་རེད་བསམ་གི་འདུག་འདི་ནང་བཞིན་ད་ང་ཚོ་ད་ལྟ་ཕྱི་རྒྱལ་དོན་གཅོད་ཁག་གི་ལས་ཀ་ཡིན་པས་ནས་ད་མི་བོད་པ་མང་པོ་སླེབས་བསྡད་ཡོད་རེད་དེ། ཡིན་ནའི་ད་ཕྱི་རྒྱལ་ལ་བཞུགས་མཁན་བོད་པ་ཚོ་རང་གི་དཀའ་ངལ་སེལ་མ་ཚར་དུས་དོན་གཅོད་ཀྱི་དུས་ཚོད་མང་ང་འདི་བཏང་པ་ཡིན་ན་ཨ་ནི་རྩ་དོན་འདི་ཡང་དུས་ཕ་གིར་ལྷག་འགྲོ་གི་ཡོད་རེད་བ་ལོ། ཨ་ནི་ཕྱི་རྒྱལ་ཁག་གི་ང་ཚོ་སྐུ་ཚབ་དོན་གཅོད་ཁང་ཡིན་པ་ཡིན་ནའི་རྩ་དོན་ཐོག་ལ་ད་ཨེ་ཌ་ཝོ་ཀེ་སི་ཟེར་གྱི་རེད་བ། ཨེ་ཌ་ཝོ་ཀེ་སི་ལོ་བིང་དེ་ཚོ་ཐོག་ལ་ཏིས་རི་ཨོ་རི་ཡེན་ཊེཊ་གནང་དགོས་འདུག་ལོ། འདི་ངའི་གཙོ་བོ་དང་པོ་དེ་འདི་ཡིན། ག་རེ་ཟེར་རི་བྷེ་ལེན་སི་དེ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་འདི་ནས་ད་ལྟ་ང་ཚོ་ད་ང་ཚོ་ཕ་གིའི་ད་ལྟ་སྒྲིག་འཛུགས་འདི་རྒྱ་གར་ལ་གནས་བསྡད་ཡོད་རེད་བ། རྡ་རམ་ས་ལ་གནས་བསྡད་ཡོད་རེད། འདི་རྒྱ་གར་གཞུང་མང་གཉིས་འདི་གཉིས་ཆ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དམིགས་བསལ་རྒྱ་གར་མི་མང་ནང་ལོགས་ལ་ངས་སྔོན་མ་ཞུས་མྱོང་། ག་རེ་ཟེར་མི་མང་ནང་ལོགས་ལ་བོད་དང་བོད་དོན་ཐོག་ལ་དང་ཨ་ནི་བོད་པའི་གི་གནས་སྟངས་ཐོག་ལ་ག་ཚོད་ཅིག་གོ་བ་ཡོད་ན་ཟེར་ཞོར་བ། ག་ཚོད་ཅིག་གོ་རྟོགས་ཡོད་ན། འདི་ཙང་ང་ཚོ་ཕ་གིར་ད་ང་ཚོ་རང་བཙན་རག་གི་ཡོད་ནའི་དབུ་མ་ཐོག་ནས་ང་ཚོའི་གི་དཀའ་ངལ་འདི་ད་སེལ་གི་ཡོད་ནའི་གང་ལྟར་མ་ལྟར་ད་རྒྱ་གར་དེ་ང་ཚོའི་གི་ཁྱིམ་མཚེས་ཆགས་འགྲོ་གི་ཡོད་རེད་བ། ཨ་ནི་རྒྱ་གར་གཞུང་གིས་ང་ཚོའི་གི་དཀའ་ངལ་སེལ་ཡ་ལ་ད་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བ་ལོ། རེད་རེད་ལགས་ལགས། ང་ཚོ་ད་རྒྱ་གར་ནང་ལོགས་ལ་ཏིས་ག་རེ་ཡིན་ནའི་གོ་རྟོགས་སྤེལ་གི་ལས་གཞི་འདི་ད་མི་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་བྱེད་དགོས་རེད་བ། ཡིན་ནའི་མི་མང་ནང་ལོགས་ལ་ང་ཚོའི་གི་ད་བོད་དང་བོད་དོན་དང་ཨ་ནི་བོད་ཀྱི་དཀའ་རྙོག་ཐོག་ལ་ང་ཚོའི་གི་ཏིས་ག་རེ་ཡིན་ནའི་ད་ལྟ་གནང་གི་འདུག་དེ་ཡིན་ནའི་འདི་ལས་ལྷག་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་རེད་བ་ལོ། ཨ་ནི་འདི་ནང་བཞིན་ད་ང་ཚོ་ད་ལྟ་ཕ་གིའི་ངས་ཁ་སང་འདི་ཅིག་གསལ་བསྒྲགས་བྱས་ཡིན། ད་ལྟ་བྱང་ཕྱོགས་ལ་དམིགས་པའི་ད་སྲིད་བྱུས་ཅིག་ཟིན་གྱི་འདུག་ལུག་ནོར་ཐི་ཟེར་ཅིག་འདི་ག་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞུས་པ་ཡིན་ན་འབྲུག་བསྟན་ལགས། ང་ཚོ་ཕ་གིའི་ད་ལྟ་བོད་དང་རྒྱ་གར་ས་མཚམས་བར་དུ་ལ་ད་གཞིས་ཆགས་ག་ལ་གང་འཚམ་ཡོད་རེད་བ། ལ་དྭགས་ནས་ཕྱིན་ནས་ད་རྒྱ་གར་བྱང་ཤར་བར་དུ། ཨ་ནི་ཕ་གིའི་འདི་ནང་བཞིན་ད་ལྟ་ཧི་མ་ལ་ཡའི་གི་ད་ལྟ་ང་ཚོ་ནང་པའི་མི་རིགས་དཔེ་མང་པོ་ཡོད་རེད་བ་ལོ། རེད་ཁོང་ཚོ་རེད་ཡང་ལགས། ད་ང་ཚོ་གི་ད་ལོ་བརྒྱ་ཕྲག་མང་པོ་གི་ལོ་རྒྱུས་དང་རྒྱལ་རབས་དང་ཆོས་ཕྱོགས་དང་སྤྱི་ཚོགས་ཐོག་ནས་ད་ཅིག་རིག་གནས་ཐོག་ནས་འབྲེལ་ལམ་དཔེ་མང་པོ་ཡོད་རེད་བ། དེ་ཚོ་ང་ཚོ་གི་ཡང་འཆར་གཞི་ཞིག་བཟོ་དགོས་འདུག་བསམ་གྱི་འདུག་ད་ད་ལྟ་ངས་ག་རེ་མཐོང་གི་འདུག་ཟེར་ན། ཅིག་འཕྲལ་སེལ་འཕྲལ་སེལ་གྱི་འབྲེལ་བ་འདུག་རེད་བ། མཛད་སྒོ་དེ་ཚོ་ཚོགས་གནང་གི་འདུག་ཨ་ནི་འབྲེལ་བ་མེད་པ་དེ་མ་རེད། རྩ་ནས་མ་རེད། ཡིན་ནའི་ད་ང་ཚོའི་གི་བཀའ་ཤག་གང་འདྲ་ཞིག་ཕེབས་པ་ཡིན་ནའི་ལོ་5འི་རིང་ལ་ང་ཚོའི་གི་ད་དངོས་གནས་ད་ལྟ་ཧི་མ་ལ་ཡའི་གི་ཕ་གིའི་ག་ས་ང་ཚོ་ནང་པའི་མི་རིགས་ད་ཁོང་ཚོ་ང་ཚོ་གདན་ས་ཁག་ལ་ཡིན་པས་ནས་ད་ཁོང་ཚོ་ད་ལྟ་གྲྭ་པ་བཙུན་མ་ཁོང་ཚོ་མང་ཆགས་བསྡད་ཡོད་རེད་བ། སློབ་གྲྭ་ནང་ལ་ཁོང་ཚོའི་གི་སློབ་ཕྲུག་ག་ས་མང་པོ་ཞིག་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་ག་ལེ་ག་ལེ་ད་ཅིག་ཁོང་ཚོ་ལ་རེ་དགོས་ཡ་དེ་ཅིག་རྙེད་དགོས་ཡ་གི་གནས་སྟངས་དང་དུས་ཚོད་ཏན་ཏན་ཞིག་ཤར་ས་རེད་ལགས། རེད་རེད་རེད་ལགས་ལགས། སྒུག་མ་བསྡད་པ་བྱས་ང་ཚོའི་གི་ད་ག་ས་ཕུགས་ཀྱི་ང་ཚོའི་གི་ད་ལྟ་སྲིད་བྱུས་ཟིན་གནང་དགོས་འདུག་ཁོང་ཚོའི་མཉམ་དུ་ང་ཚོས་འབྲེལ་བ་གང་འདྲ་བྱེད་ཀྱི་ཡིན། ད་འདི་ཟེར་དུས་ཀ་ནས་ཡང་ང་ཚོ་འདི་ཟེར་དགོས་རེད། ད་ཡང་ཁ་ཤས་འདི་གོ་གི་ཡོད་ས་རེད། ག་ས་ད་ང་ཚོས་སྐད་འབོད་བྱེད་དགོས་རེད། ཆབ་སྲིད་ཀྱི་ལས་འགུལ་འདྲ་མ་འདྲ་མང་པོ་སྤེལ་དགོས་རེད། ད་དེ་ཚོ་ད་མི་ག་ཚོད་སྤེལ་ཐུབ་ཀྱི་ཡོད་ན། སྤེལ་ནས་ཡང་ག་ཚོད་ཏག་ཏག་བསྡད་ཀྱི་ཡོད་ན་རེད་བ་ལོ། རེད་རེད་ལགས་ལགས། ཞུ་དགོས་དོན་འདི་མེད། ང་ཚོའི་གི་ ད་ལྟ་སྤྱི་ཚོགས་གཉིས་ཀྱི་བར་ལ་མི་རིགས་གཉིས་ཀྱི་བར་ལ་འབྲེལ་ལམ་འབྱོར་བ་ལ་འདི་ང་ཚོའི་གི་ཁ་ས་ཏིས་འཆར་གཞི་ཡོད་པའི་ཐོག་ནས་ང་ཚོའི་གི་དུ་ཕེབས་ཐུབ་པ་ཡིན་ན་ངེད་ཀྱི་བསྟན་གྱི་རེད་བསམ་གྱི་འདུག་ར་ལོ། འདི་བྱས་འདི་ནས་ད་སྲིད་སྐྱོང་སུ་ར་ཞིག་ཕེབས་པ་ཡིན་ན་དུས་ཚོད་མང་བ་དེ་ངས་ཕྱི་ལ་རང་བཏང་དགོས་རེད་བསམ་གྱི་འདུག་ད་ནང་ན་ང་ཚོ་དུས་ཚོད་མང་པོ་ཞིག་བཏང་བསྡད་པ་ཡིན་ན། འདི་ད་ག་སྐྱིད་ད་ང་ཚོ་རྩ་དོན་དང་ཨ་ནི་རྒྱལ་སྤྱིའི་ནང་ལ་ད་ང་ཚོའི་ཐོག་ལ་རྒྱབ་སྐྱོར་རག་ཡས་ཀྱི་ད་ད་ག་སྐྱིད་དུས་ཚོད་འདི་ཉུང་བ་འགྲོ་གི་རེད་བ་ལོ། དེ་འདྲ་ཡིན་ཙང་བཀའ་ཤག་ནང་ལ་ད་བཀའ་བློན་བདུན་ཡོད་དེ་གལ་ཆེན་པོ་རེད་ཤག་ཨ་ནི་བཀའ་བློན་རེ་རེ་གི་སོ་སོའི་ལྷན་ཁང་འདི་ཆ་ཚང་ཅིག་འགོ་ནས་ཞུ་དགོས་པ་དོ། བཀའ་བློན་རང་གི་འགན་བཞེས་ཐུབ་ཡ་བྱས། ཨ་ནི་སྲིད་སྐྱོང་འདི་སྲིད་སྐྱོང་མཁན་ཡིན་ཙང་ནི། སྲིད་སྐྱོང་སུ་ར་ཞིག་ཕེབས་པ་ཡིན་ནའི་དུས་ཚོད་ད་དངོས་གནས་ངས་བསམ་ན་ད། ནང་ལས་ཕྱི་གི་དུས་ཚོད་ལྡབ་གཅིག་གཉིས་མང་ང་བཏང་དགོས་རེད་བསམ་གྱི་འདུག་ད་དུ་བ། ད་ལྟ་ག་པར་ཕེབས་དགོས་འདུག་ནའི་རེད། ད་དུ་བ་གྲོས་ཚོགས་དང་ཨ་ནི་དུ་བ་གནད་ཡོད་ད་དུ་བ་གཞུང་འབྲེལ་མི་སྣ་སུ་མཇལ་དགོས་འདུག་ནའི་ཨ་ནི་བོད་དོན་ཐོག་ལ་ད་ཅིག་ལོ་བི་བྱེད་དགོས་རེད་བ་ཁ་ས། རེད་རེད། ལགས་ལགས་ལགས། འདིའི་ངོས་ནས་ད་ལྟ་གནང་གི་འདུག་དེ་ཡིན་ནའི་ངས་བསམ་ན། ད་ལྟ་ང་ཚོ་ནང་ལ་དུས་ཚོད་བཏང་ཡ་དེ་མང་དྲགས་འདུག་ད་ནང་གི་གནས་སྟངས་དེ་ངས་བསམ་ན་རེད་བ། ག་ལ་གང་འཚམ་ཡག་པོ་ཆགས་ཡོད་རེད་བསམ་གྱི་འདུག་མི་ད་ལྟ་དེ་ཚོ་ད་ལྟ་ང་ཚོ་དཔལ་འབྱོར་གནས་སྟངས་ད་ཞེ་དྲག་ཡར་ཕྱིན་ཡོད་རེད་བ། ཕྱེད་ཀ་ཕྱེད་ཀ་མན་ཕྱེད་ཀ་ཕྱེད་ཀ་ད་ཕྱི་ལོགས་ལ་ཕེབས་ཚར་ཤག་ཨ་ནི་མི་སྤྱིར་བཏང་མི་ཉམ་ཐག་ཡོད་རེད་དུ་བ། རྒྱ་གར་དང་བལ་ཡུལ་དང་འབྲུག་ལ་ད་ང་ཚོ་བོད་ཀྱི་གཞིས་ཆགས་མང་པོ་ཅིག་ནང་ལ་དེ་འདྲའི་ཏན་ཏན་མི་མང་བདེ་སྡུག་དེ་འདྲའི་ཐོག་ལ་ད་ཅིག་སྒྲིག་འཛུགས་གནང་དགོས་ཏན་ཏན་ཡོད་རེད། ཡིན་ནའི་ད་ང་ཚོ་དངོས་གནས་ཁ་ས་ནང་རང་ལ་ང་ཚོ་གི་ད་ཅིག་དུས་ཚོད་བཏང་མ་བསྡད་པ་བྱས། ད་ཕྱི་ལོགས་ལ་གང་མང་མང་ཞིག་ང་ཚོའི་གི་དམིགས་ཡུལ་ཁོ་རང་ད་སྒྲིག་འཛུགས་བཙུགས་དགོས་ཡ་གི་གཙོ་བོ་ད་ལྟ་འདི་དམིགས་ཡུལ་ཁོ་རང་འདི་རྩ་དོན་སྒྲུབ་ཡ་དང་ཨ་ནི་ང་ཚོའི་གི་བདེན་མཐའ་གསལ་ཡ་དེ་རེད་བ་ལོ། འདིའི་ཐོག་ལ་ང་ཚོ་ད་སུ་ཡིན་ནའི་རེད། ད་སྲིད་སྐྱོང་དང་ཨ་ནི་དུ་བ་མ་ད་སྒང་ནས་སྲིད་སྐྱོང་ནས་མར་དུ་ཕེབས་ཀྱི་རེད་བ་ལོ། ང་ཚོ་ཕྱི་ལོགས་ལ་དུས་ཚོད་དེ་མང་ཙམ་བཏང་དགོས་འདུག་ལོ། འདི་གལ་ཆེན་པོ་རེད་ཤག་རེད། ངས་དྲི་བ་ད་ག་རང་སྒང་ལ་བཀའ་འདྲི་ཞུ་ཡ་དེ་ཡིན། ད་གལ་སྲིད་སྐལ་རྡོར་ལགས་ད་ལྟ་སྲིད་སྐྱོང་ལ་ཕེབས་པ་ཡིན་པས་ན། ད་རྗེས་མ་གི་ལོ་5་ནང་ལ་རྒྱ་ནག་མཉམ་དུ་ཐད་ཀར་ཡིན་ན་རེད། བརྒྱུད་ནས་ཡིན་ན་རེད། དེ་གི་འབྲེལ་བ་བྱུང་ཡ་ལ་གདེང་ཚོད་འདྲ་ཞིག་ཡོད་ན། ད་འདི་འདི་རེད་བ་ལོ། ཁ་ས་འབྲུག་དོན་ལ་འདི་ཞི་བ་སྟབས་བསྟུན་རེད་བ། ཨ་ནི་ཁ་ས་ང་ཚོའི་གི་ད་ལྟ་ཞུ་བ་ཞིག་ངས་གི་ད་འབྲེལ་མེད་བསྐྱར་གསོ་བྱེད་ཐུབ་ས་རེད་ད། ཨ་ནི་འབྲེལ་བ་བཟོ་ཐུབ་ས་རེད་ད། ངས་གི་ཡང་ད་ལྟ་ཁས་ལེན་ཆེན་པོ་ཞུ་བ་བྱས། ཨ་ནི་ལོ་5འི་གཞུག་ལ་ཡང་སྟོན་ཡ་མེད་རྒྱུ་ཆ་ནས་ཡང་སུ་ཏིས་སླ་པོ་ཆགས་ཡ་ད་རེད་བ། དེ་འདྲ་མེད་ན་ཡོང་མ་སྲིད་ཡ་མ་རེད་བ། ཡིན་ནའི་ད་མི་སྲིད་སྐྱོང་སུ་ར་ཞིག་ཕེབས་པ་འདིའི་ཐོག་ལ་ཤུགས་ཏན་ཏན་རྒྱག་དགོས་རེད་བསམ་གི་འདུག་ང་རང་ཡིན་ནའི་རྒྱག་གི་ཡིན། ཨ་ནི་ངས་ཀྱི་རྒྱག་ཡ་གི་རེ་བ་ཡི་མཐོང་གི་འདུག་ག་ཅི་ཟེར་ན། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་བོད་ཀྱི་དཀའ་རྙོག་འདི་བོད་ཀྱི་ད་ལྟ་གནད་དོན་འདི་ག་ཚད་ཛ་དྲག་པོ་བཟོ་ཐུབ་པ་ཡིན་ན། ད་ག་ཟེ་གི་རྒྱ་ནག་གཞུང་སྒང་ལ་ང་ཚོའི་མཉམ་དུ་འབྲེལ་བ་བྱེད་ཡ་གི་ཨིན་སེན་ཊིབ་མང་རེད་རེད་ལོ། ད་ད་ལྟ་ནང་བཞིན་ང་ཚོ་ད་འདུག་མ་ད་ལྟ་མ་ཏིས་འཇམ་བསྡད་རྒྱུ་མ་ཏིས་ཉམས་བསྡད་རྒྱུ་བཟོ་འདྲ་ཅིག་རྒྱ་ནག་གཞུང་འདུག་སེ་ལྟ་བསྡད་པ་ཡིན་ན་མཐོང་བསྡད་པ་ཡིན་ན། ཁོང་ཚོས་ང་ཚོ་འབྲེལ་བ་བྱེད་ག་ཤར་ཤར་འདི་མི་འདུག་བ། ཁ་ས་འདི་ག་ཅི་འབྲེལ་བ་བྱེད་དགོས་རེད། ག་ཅི་ཟེར་ན་ཁོང་ཚོས་གལ་པོ་ཅིག་མ་བྱེད་ནི་ང་ཚོའི་གི་རྒྱབ་སྐྱོར་དེ་ཉུང་ཉུང་འགྲོ་གི་ཡོད་པ་དང་། ཨ་ནི་ཅིག་ནང་ལོགས་ལ་ད་ཅིག་མཐུན་འབྲེལ་ཡིན་ནའི་མར་ཉམས་འགྲོ་གི་ཡོད་པ་དང་རེད་བ། རེད་རེད། ཨ་ནི་དེ་འདྲས་ཞིག་ཁོང་ཚོ་དེ་འདྲས་རྐྱང་མཐོང་བསྡད་པ་ཡིན་ན་ད་ག་ཟེ་གི་ཁོང་ཚོ་ལ་ང་ཚོའི་མཉམ་དུ་ཅིག་འབྲེལ་མོལ་བྱེད་ཡ་དང་ཨ་ནི་འདི་དཀའ་ངལ་འདི་སེལ་ཡ་ལ་ད་ག་ཟེ་ཨིན་སེན་ཊིབ་ད་ག་ཟེ་སླེབས་ཀྱི་མ་རེད་བསམ་གྱི་འདུག་ད་ཁོང་ཚོ་ང་ཚོ་ཨིན་སེན་ཊིབ་སྤྲད་དགོས་རེད། ཁ་ཤས་ཀྱིས་ཟེར་ན་གནོན་ཤུགས་ཟེར་ཏེ་ཡང་ཁ་ཤས་ཀྱིས་འདི་ཚིག་འདི་ཏིས་ཡང་ཏག་ཏག་མ་བསྡད་པ་བཟོ་འདྲ་དེ་འདྲ་འགྲེལ་བཤད་སྐྱོན་གྱི་འདུག་ངས་འདི་གས་སྐྱོན་ཀྱང་མཐོང་གི་མི་འདུག་ག་ཅི་ཟེར་ན་ང་ཚོ་འདི་རེད་བ། ཁ་ས་ཐོབ་ཐང་རྩོད་ལེན་བྱེད་ཡིན། ཨ་ནི་རྩ་དོན་གྱི་རྩོད་གཉེར་གྱི་སྒྲིག་འཛུགས་ཤིག་རེད་བ། འདི་ལ་ང་ཚོས་ག་རེ་ཡིན་ན་སོ་སོ་ད་ཕ་གིའི་དགྲ་དེ་ཁ་ས་རྒྱ་ནག་ད་ད་ལྟ་དམར་ཤོག་དེ་གཞུང་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཁོང་ཚོ་ལ་ང་ཚོས་ཀྱི་ད་རྒྱལ་སྤྱིའི་སྡིངས་ཆ་དང་ཨ་ནི་ང་ཚོའི་མཉམ་དུ་འབྲེལ་མོལ་བྱེད་ཡ་གི་ད་ག་རེ་ང་ཚོ་ལ་ཤུགས་དང་ནུས་པ་ག་རེ་ཡོད་པ་དེ་སྤུངས་ནས་ང་ཚོས་ལས་ཀ་བྱེད་དགོས་རེད། མ་གཞི་ཞེ་པོ་ཅིག་ཡང་ཅིག་གཟབ་གཟབ་དང་ཨ་ནི་ཅིག་རེ་བ་བརྒྱབ་ནས་རེད་བ། ང་ཚོས་འདི་མ་བྱེད་ན་རྒྱ་ནག་གཞུང་གིས་ཡང་ང་ཚོ་ལ་ཅིག་ཡ་བྱེད་མ་ཡོང་བས་བསམ་ནས་ཡང་འབྲེལ་བ་བྱེད་མ་ཡོང་། ད་འདི་ངའི་རེ་བ་ཡོད་མ་རེད་བསམ་གྱི་འདུག་ད་ལྟའི་གི་ཞི་ཅིན་ཕིང་གི་སྲིད་གཞུང་དང་ཨ་ནི་ད་ལྟ་ག་ས་ཁོང་ཚོའི་གི་ལས་ཀ་བྱེད་སྟངས་དང་བོད་ནང་ལ་ཁོང་ཚོའི་གི་ད་ལྟ་སྲིད་བྱུས་སྤེལ་སྟངས་འབྱོར་བ་ལ་ད་འདི་ང་ཚོ་ལ་ག་ས་ཏིས་ཁོང་ཚོ་ལ་པྲེ་ཤར་མ་སྤྲད་པ་ཡིན་ན་རེད་བ་ལ། ཏིས་ཁོང་ཚོ་ལ་ང་ཚོ་མཉམ་དུ་འབྲེལ་བ་བྱེད་ཀྱི་རྒྱུ་མཚན་ཞིག་མ་བཟོས་པ་ཡིན་ན། ཨ་ནི་རེ་བ་རང་བརྒྱབ་ནས་འཇམ་ཏིང་བསྡད་པ་ཡིན་ན་ད་ངས་ནམ་ཡང་ད་ལྟ་འབྲེལ་མོལ་དེ་ཡོང་གི་མ་རེད་བསམ་གྱི་འདུག་ལགས། རེད་རེད། ད་ང་གཉིས་ཕལ་ཆེར་ང་གཉིས་ཆུ་ཚོད་ཐུང་ཐུང་མ་གཏོགས་མེད་འདུག་ར། འདི་དྲི་བ་འདི་གང་མཐའ་མ་དེ་ཡིན། ད་ལྟ་སྐུ་ངོ་ལགས་ཀྱིས་ཁ་སང་ མན་ཇུ་ཏྲི་ལགས་ལ་དྲི་བ་ཅིག་སླེབས་པ་དང་བསྟུན་པའི་ཐོག་ནས་མི་མང་སྒང་ལ་ཡང་འདི་གསལ་བོ་དེ་ཞེ་དྲག་མ་ཆགས་རྒྱུ་ཞིག་ཕལ་ཆེར་མགྱོགས་པོ་མགྱོགས་པོ་ཞིག་གནང་དགོས་ཁེལ་སོང་འགྲོ་བསམ་སོང་། སྐུ་ངོ་ལགས་ཀྱིས་ད་ལྟའི་བཙན་བྱོལ་བོད་གཞུང་གི་སྲིད་བྱུས་སྒང་ལ་མུ་མཐུད་ནས་ཤར་རྒྱག་ཕེབས་དགོས་ཅིག་གཟིགས་གནང་གི་ཡོད་པས། ཡང་མིན་ན་སྲིད་བྱུས་གཞན་པ་ཅིག་འཁྱེར་ཡོང་བྱས་ད་ང་ཚོ་འདི་གི་གནད་དོན་འདི་ཚོ་ཐོག་ལ་ཅིག་འགྱུར་བ་གཏང་དགོས་ཡ་ད་ཐབས་བྱུས་གསར་བ་སེམས་དགོས་ཡ་དེ་འདྲས་གཟིགས་གནང་གི་ཡོད། རེད། འབྲུག་བསྟན་ལགས། ང་རང་ཕྱོགས་ནས་ད་ལྟའི་རྒྱལ་བ་རིན་པོ་ཆེ་གི་ད་ཅིག་ག་ལབ་དགོས་རེད། རླབས་ཆེན་གྱི་ད་ལྟ་དབུ་མའི་ལམ་གྱི་ད་ལྟ་ང་ཚོ་སྲིད་བྱུས་ཡོད་རེད་བ། འདི་ངའི་གི་ད་ལྟ་རེ་བ་ཆེ་ཤོས་ངས་འདི་མཐོང་གི་འདུག་འདིའི་ཐོག་ལ་ང་རྦད་ཁ་ས་འདི་ཐོག་ལ་རྒྱབ་སྐྱོར་ཆ་ཚང་ཡོད་ཞུ་ཡ་ཡིན་རེད་བ་ལགས། འདི་མི་མང་གི་མང་མོས་ཐོག་ནས་ཨ་ནི་ང་ཚོའི་གི་གྲོས་ཚོགས་ནང་ལ་སྤྱི་མོས་ཐོག་ནས་གཏན་ལ་ཕབ་པའི་ད་འདི་རེད་བ་ལགས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་རེད་བ་ལགས། ད་འདིའི་ནང་ལ་ངས་ཀྱི་རྒྱལ་བ་རིན་པོ་ཆེ་གི་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་རེད་བསམ་གྱི་འདུག་ག་ཅི་ཟེར་ན། དཀའ་ངལ་ག་འདྲས་ཡོད་པ་ཡིན་ནའི་དཀའ་ངལ་འདི་སེལ་ཡ་ལ་སོ་སོར་དགོས་ཡ་དེ་ཆ་ཚང་ཨ་ནི་དགོས་ཡོད། ཕར་ཕྱོགས་ཀྱི་འདི་ལ་བསམ་ཤེས་ཙམ་བྱེད་ཀྱི་མེད་ཟེར་ན་ད་འདི་དཀའ་ངལ་འདི་སེལ་ཡ་ཡི་ཧ་ལམ་ད་ལྟ་བར་དུ་འཛམ་གླིང་ནང་ལ་དཀའ་ངལ་འདི་མང་པོ་ཞིག་འཕྲད་ཡོད་རེད། དམག་མང་པོ་ཞིག་བྱུང་ཡོད། གང་ལྟར་མ་ལྟར་མཐའ་མ་ཐག་གཅོད་བྱེད་དུས་ག་ནས་ཕར་ཡ་སྤྲད་དགོས་འདུག་ཚུར་རག་ཡ་གི་འདི་འདྲས་ཀྱི་ད་གནས་སྟངས་ཤིག་རེད་བ། དབུ་མའི་ལམ་འདི་འདི་འདྲས་ཞིག་ད། འདི་འདྲའི་དགོངས་པ་བཞེས་ནས་རྒྱལ་བ་རིན་པོ་ཆེ་གིས་ད་འདི་སྐབས་ལ་ཁ་ས་སྔོན་མ་དང་པོ་ད་ང་ཚོ་ད་རང་བཙན་རང་གི་འདི་རེད་བ། ཁ་ས་ལངས་ཕྱོགས་ཟིན་ནས་ལོ་མང་པོ་ཞིག་འདུག་སེ་ཕེབས་པ་རེད་བ་ལགས། དེ་ནས་74 75ཟེར་བ་ལ་རྒྱལ་བ་རིན་པོ་ཆེ་གིས་ད་དུ་བ་བད་བོད་ནང་གི་གནས་སྟངས་གཟིགས་རེད་བ་ལགས། ཨ་ནི་རྒྱལ་སྤྱིའི་ནང་ལ་ད་བོད་པའི་དཀའ་རྙོག་སེལ་ཡ་དང་ཨ་ནི་རྒྱ་ནག་མཉམ་དུ་ད་ཐབས་ལམ་ཡག་ཤོས་འདི་དབུ་མའི་ལམ་རེད་ཤག་འདི་ཐོག་ལ་ང་འདི་བད་ཆ་ཚང་ཅིག་འདི་མོས་མཐུན་ཡོད། རྒྱབ་སྐྱོར་ཡོད་ཞུ་ཡ་ཡིན་རེད་བ་ལགས། ཨ་ནི་ད། ཡིན་ནའི་ད་ང་ཚོས་ཀྱི་རྒྱ་ནག་ལ་འཆར་གཞི་མང་པོ་ཞིག་ཕུལ་ཡོད་རེད་རེད་བ་ལགས། ཡིན་ནའི་ད་འདི་ལ་ད་ལྟ་འདི་རྒྱ་མི་གི་ད་ད་ལྟ་ཁྱེད་ལན་སྐད་སླེབས་ཡོད་མ་རེད་བ། ཡ་སྐད་ཆེ་ཡོད་མ་རེད་བ། ད་འདི་རག་ཡ་ལ་ཡ་ད་གིན་ང་གཉིས་འདི་གཉིས་ཀྱི་ད་བཀའ་མོལ་ཞུས་པ་དང་རང་ལ་འབྲེལ་བ་ཆགས་འདུག་ང་ཚོས་ཀྱི་རྒྱ་ནག་གཞུང་ལ་ཏིས་ཅིག་འདིའི་ཐོག་ལ་ཕེབས་ཡག་གི་ཡོད་རེད་བ། འབྲེལ་བ་གནང་ཡ་ད་ང་ཚོའི་མཉམ་དུ་ཡང་བསྐྱར་ད་འདི་དཀའ་ངལ་འདི་ངོས་འཛིན་གནང་ཡ་རེད་བ། ཨ་ནི་དཀའ་ངལ་བོད་དཀའ་རྙོག་འདི་དཀའ་རྙོག་འདུག་ཟེར་ན་ད་རྒྱ་ནག་ག་ལ་བོར་ཟེར་ན་རྒྱ་ནག་གཞུང་གིས་བོད་དཀའ་ངལ་མེད་ཟེར་གོ་རེད་བ། རྒྱལ་བ་རིན་པོ་ཆེ་གི་སྒེར་གྱི་ད་གནས་སྟངས་ཐོག་ལ་བོད་ལ་ཕེབས་ཡ་དང་ཨ་ནི་ཅིག་ཐོབ་ཐང་དང་མང་པོ་ཞིག་ད་ཅིག་ཧ་ལམ་བོད་ཀྱི་དཀའ་ངལ་འདི་རྒྱལ་བ་རིན་པོ་ཆེ་གཅིག་པོ་གི་སྒང་ལ་མ་གཞི་བོད་དཀའ་ངལ་ཟེར་དེ་མེད་པ་ནང་བཞིན་བྱས་ནས་ད་ཁོང་ཚོས་ཧམ་པ་དེ་འདྲ་བཤད་གོ་རེད་བ་ལགས། དེ་མ་རེད། ད་དེ་ང་ཚོས་ཀྱི་ད་ག་རེ་ཡིན་ནའི་ག་ས་འདིའི་ཐོག་ལ་ད་གདོང་ལེན་གང་འདྲ་བྱེད་དགོས་འདུག་ནས་རེད་བ་ལགས། འདི་ང་ཚོས་ཀྱི་འདི་བྱེད་མ་ཐུབ་བར་དུ། ད་ལྟ་སྤྱིར་བཏང་ང་ཚོའི་གི་སྲིད་བྱུས་ཡག་པོ་ཞིག་འདུག་ལངས་ཕྱོགས་ཡག་པོ་ཞིག་ཟིན་ཡོད་རེད། དེ་ཡིན་ནའི་འདི་ངེད་ཀྱི་རྒྱ་ནག་གཞུང་གི་ད་ལྟ་ད་ལྟའི་འདུག་འདིའི་ཐོག་ལ་ད་ཁྱེད་བདག་པོ་རྒྱག་ཡོད་མ་རེད། ཨ་ནི་མ་འོངས་པ་ཡི་ཕལ་ཆེར་ད་ལྟ་འགྱུར་བ་ཆུང་པོ་ཞིག་མ་འགྲོ་བ་ཡིན་ན་འདི་ཁོང་ཚོས་ཀྱི་རྒྱག་གི་རེད་བསམ་ང་ད་ལྟ་རེ་བ་ཤར་མེད་ལགས། རེད་རེད། ད་ངེད་ཀྱི་ད་བཙན་བྱོལ་བོད་གཞུང་གི་ལས་འགན་གལ་ཆེ་བ་གཅིག་དེ་བོད་དོན་བདེན་མཐའ་གསལ་ཐབས་དང་གཉིས་པ་དེ་བོད་མིའི་བདེ་དོན་སྒྲུབ་སྟངས་དེ་རེད། ཕལ་ཆེར་2022 23ཡིན་བསམ་སོང་། ད་ལྟའི་གི་སྲིད་སྐྱོང་ཨོག་སི་ཕོར་ལ་ཕེབས་དུས་ངེད་ཀྱིས་ད་ལྟ་བཀའ་མོལ་ཞུ་རྒྱུ་དེ་མང་ཆེ་བ་གཅིག་གཅིག་མཚུངས་ཞུ་ཡིན། གལ་སྲིད་དེ་ལ་ཞིབ་བསྡུར་གནང་མཁན་ཞིག་ན་ཕལ་ཆེར་དེ་ལ་གཟིགས་པ་ཡིན་ན་དེ་གི་གནས་ཚུལ་དེ་ཚོ་ཚང་མ་མཁྱེན་རྟོགས་ཅིག་ཡོང་གི་རེད་བསམ་གི་འདུག་ར། ངེད་ཀྱིས། ད་ང་ཚོ་ཕྱོགས་གཅིག་ནས་ང་ཡི་འདི་བསམ་ཚུལ་འདི་ཤུགས་ཆེན་པོ་ཡོད། ང་ཚོ་བོད་དོན་བདེན་མཐའ་གསལ་ཐབས་དང་འདི་སྒང་དུས་ཚོད་མང་པོ་བཏང་དགོས་འདུག་ལབ་མཁན་གཅིག་ཡིན། ལོ་5་དང་50་ལ་ལོ་50་དེ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བ། འདི་དང་བསྟུན་བྱས་ད་ལྟའི་གི་བཀའ་ཤག་གིས་བོད་ཀྱི་མ་འོངས་པའི་འགན་སྲུང་ལབ་ཡ་གི་ཕུགས་དམིགས་ཀྱི་ཡིག་ཆ་ཞིག་བཏོན་གནང་ཤག་དེ་ཕལ་ཆེར་སྐུ་ངོ་ལ་གཟིགས་ཡ་བྱུང་ཡོད་ཀྱི་རེད། ད་འདི་སྒང་ལོགས་ལ་དམིགས་བསལ་གྱི་གཞིས་ཆགས་སྲ་བརྟན་ཡོང་བ་དང་ཨ་ནི་ད་ལྟ་བོད་ནས་ཕྱི་འབྱོར་ཕེབས་མཁན་ཚོ་ཨ་ནི་གཞིས་ཆགས་ནང་ལོགས་ལ་ཟླ་སྒྲིལ་བཏང་ཡ་དང་དེ་འདྲའི་གི་ཕྱག་ལས་མང་པོ་ཞིག་གནང་གི་འདུག་ཕ་གི་ཡང་གཞིས་ཆགས་དེ་སྲ་བརྟན་ཡོང་བ་ཡིན་པ་ཡིན་ན་ང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་འདི་ཚོ་གི་ལོ་ངོ་60་70་ནང་ལོགས་ལ་བརྟན་པོ་ཅིག་ཆགས་ཡོད་འདུག་འདི་གི་གནས་ཀྱི་ཐབས་ཤེས་འདི་ཞིག་གནང་གི་འདུག་སྐུ་ངོ་ལགས་ཕེབས་པ་ཡིན་པ་ཡིན་ན་དེ་ཚོ་སྒང་ལ་ཕྱག་ལས་ག་རེ་ཞིག་གནང་ཡ་འཆར་གཞི་ཡོད་ན། ད་ང་ཚོ་རེད། ང་ཚོ་ལྔ་སྒང་ལ་ཤུགས་རྒྱག་དུས་སྒང་ནས་50་དེ་སྒང་ལ་དོ་སྣང་བྱེད་དགོས་རེད་བ་ལགས། ག་ཅི་ཟེར་ན་ང་ཚོ་ད་ལྟ་བར་དུ་ད་ལོ་65་བཙན་བྱོལ་ནང་དུ་ལྷག་བསྡད་ཡོད་རེད། ཨ་ནི་མ་འོངས་པ་ད་ལྟའི་ག་ཚོད་ཀྱི་ཕ་གིར་བསྡད་དགོས་པའི་གནས་སྟངས་ཆགས་ཀྱི་ཡོད་ན་ད་ལྟ་ལབ་ཐུབ་མ་རེད་པ། དེ་འདྲ་ཡིན་ཙང་ད་འཕྲལ་ཕུགས་རྒྱང་གསུམ་ཚང་མའི་ཐོག་ནས་དགོངས་པ་བཞེས་ནས་ད་སྲིད་སྐྱོང་དང་བཀའ་ཤག་ག་འདྲ་ཞིག་ཕེབས་པ་ཡིན་ནའི་དེ་ཚོ་ག་ད་ལྟའི་བར་དུ་ཕྱག་ལས་གནང་དགོས་རེད། ང་ཚོ་ཡིན་ནའི་ད་འདི་ཐོག་ལ་སུ་ཕེབས་པ་རེད་བྱས་ནས་འདི་ཐོག་ལ་ད་ཏན་ཏན་འགན་འཁྱེར་དགོས་རེད་བསམ་གྱི་འདུག་རེད་བ་ལགས། ད་ངས་ད་ལྟ་འདུག་བལྟས་པ་ཡིན་ན་ང་ཚོ་འདི་རེད་ཤག་ལགས། ཁ་ས་ད་ལྟ་ཤེས་ཡོན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཤེས་ཡོན་གྱི་སྒྲོམ་གཞི་འདི་ང་ཚོའི་གི་བརྟན་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་གཉིས་པ་འདི་ད་ལྟ་འདི་རེད་ཤག་ལགས། ཁ་ས་ང་ཚོ་ད་ལྟ་འདི་གཞིས་ཆགས་ག་ལབ་དགོས་རེད། ད་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་ད་ང་ཚོ་རང་ཁ་རང་གསོ་ཕྱོགས་ལ། མེད་ན་རང་ཁ་རང་གསོ་བྱེད། མེད་ན་ག་རེ་ཡིན་ནའི་ད་དཔལ་འབྱོར་འདི་ གནས་སྟངས་འདི་ད་བརྟན་པོ་བཟོ་ཡ་དེ་རེད་འདུག་བ་ལོ། སོ་འདི་གཉིས་མེད་པ་ཡིན་ན་ཨ་ནི་50་ད་ཕར་བཞག་ཞུ་རོ་བ། ལོ་ལྔ་ལྔ་དེ་འདྲས་ང་ཚོས་འཁྱོལ་གྱི་ཡོད་ན་ཨ་ནི་གནས་ཐུབ་ཀྱི་ཡོད་ན་ཟེར་འདྲ་དྲི་བ་ཆུང་པོ་ཞིག་སླེབས་མ་སྲིད་ཡོད་མ་རེད་ད། ག་ཚོད་ཟེར་ན། འདི་ང་ཚོ་མ་ཞུ་ལ་བཀའ་མོལ་ཡོང་གི་རེད་བསམ་གྱི་འདུག་རེད་བ། ཡིན་ནའི་འདི་གཉིས་ཆ་ང་ཚོ་མཉམ་དུ་འགྲོ་དགོས་རེད་བསམ་གྱི་འདུག་རེད་བ་ལོ། ཨ་ནི་ད་ང་ཚོའི་གི་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱེད་ཡ་ད་དེ་ཚོ་ངས་ད་གིན་ཞུས་པ་ནང་བཞིན་རེད་ད། ཞི་བ་སྟབས་བསྟུན་ཡིན་ཙང་ནི་ང་ཚོས་གི་ཤུགས་རྒྱག་དགོས་རེད་དེ། ཡིན་ནའི་མང་པོ་ཅིག་རྒྱ་ནག་གཞུང་སྒང་ལ་ད་འདི་འབྲེལ་བ་ཆགས་ཀྱི་ཡོད་ཙང་ནི། འདིའི་ཐོག་ལ་ང་ཚོ་ག་ཚད་ཅིག་གི་ད་ལོ་ལྔའི་ནང་ལོགས་ལ་ཅིག་དངོས་གནས་རྡོག་རྡོག་འབྲས་བུ་ཡོད་པ་སྟོན་ཐུབ་ཡོད་ན་མེད་ན་ད་ལྟ་ཞུ་ཚད་ཐེག་གི་མི་འདུག་རེད་བ་ལོ། ཡིན་ནའི་ད་ལོ་ལྔའི་ནང་ལོགས་ལ་སྲིད་སྐྱོང་བཀའ་ཤག་གང་འདྲ་ཞིག་ཕེབས་པ་ཡིན་ནའི་གནང་ཐུབ་ཡ་ཅིག་ངས་ཀྱི་ཤེས་ཡོན་དེ་མཐོང་གི་འདུག་འདི་ད་ད་ལྟ་བར་དུ་ངས་འདུག་ལྟ་དུས་ག་ནས་སྒྲོམ་གཞི་འདི་དངོས་གནས་ད་ཡང་སྔོན་མ་ལོ་ཡོད་རེད་བ། 50 60་སྔོན་གྱི་སྒྲོམ་གཞི་འདིའི་སྒང་ལ་ཁྲ་ལ་ཕྲན་བུ་ཞིག་མ་གཞི་དངོས་གནས་རྦད་འགྱུར་བ་ཆེན་པོ་ཞིག་བཏང་དགོས་ཡ་ཅིག་ཡོད་རེད་བ། འདི་ད་ལྟ་བར་དུ་བཏང་ཐུབ་མི་འདུག་བཏང་གནང་མི་འདུག་རེད་བ་ལོ། འདི་ལ་གྱོང་ཆེ་ཤོས་འདི་ང་ཚོའི་གི་སྤུ་གུ་ཚོ་ལ་རེད་ཤག་སློབ་ཕྲུག་ཚོ་ལ་རེད་ཤག་ད་འདི་ངས་ཀྱི་ཁ་སང་མི་མང་ལ་ཞུ་ཡ་བྱུང་སོང་། ཨ་ནི་ད་ལྟ་ངས་ཀྱི་ད་ལྟ་དྲ་རྒྱའི་ནང་ལ་དེ་འདྲ་འདུག་འདི་ནང་ལ་བཀོད་ཡོད་རེད་བ། ལགས་ལགས་ལགས། དེ་དུས་ད་རེས་འགན་ཅིག་ང་ལ་གནང་བ་ཡིན་ན་ངས་ཀྱི་ཤེས་ཡོན་ཐོག་ལ་ག་ལ་ག་ཙམ་ཅིག་ལོ་ལྔའི་ནང་ལོགས་ལ་ཐབས་ཤེས་བྱེད་ཀྱི་ཡིན། ད་མི་འགྲུབ་མ་འགྲུབ་འདི་མང་པོ་ཅིག་ག་ལ་ད་འདི་རག་ལས་ཀྱི་རེད་བ། ཡིན་ནའི་གཙོ་བོ་འདི་ང་ཚོའི་གི་སློབ་གྲྭའི་ཤེས་ཡོན་གྱི་སྤུས་ཀ་དེ་ཡར་རྒྱས་གཏང་གི་ཡིན་ལོ། ད་ལྟ་ང་ཚོ་སློབ་གྲྭ་མང་པོ་ཡོད་པ་བྱས་སྤུ་གུ་ཉུང་འགྲོ་གི་ཡོད་པ་བྱས། ཨ་ནི་སློབ་གྲྭ་རེ་རེ་ནང་ལ་ཤེས་ཡོན་གྱི་སྤུས་ཀ་འདི་དངོས་གནས་ད་ག་ཚོད་ཡོད་ན་འདི་ད་ལྟ་དཔེ་འདི་རེད་ཤག་ག་རེ་ཟ། ད་འདི་ལབ་ན་ཕལ་ཆེར་ཁ་ཤས་ལ་ད་ཕལ་ཆེར་ཡོད་རེད་བ། ཏག་ཏག་བསྡད་ཀྱི་མེད། ཁ་ཤས་ནི་ད་ཤེས་ཡོན་སྐྱོ་པོ་རེད་ཤག་ལོ། ད་ནི་འདི་སྤུས་ཀ་དེ་སྐྱོ་པོ་རེད་ཤག་འདི་ང་ཚོ་ཡར་རྒྱས་བཏང་དགོས་འདུག་ག་རེ་ཟེར་ན་མ་འོངས་པ་ད་ང་ཚོ་ལོ་ལྔའི་གི་འཐབ་རྩོད་དང་འབྲེལ་བ་ཡོད་ནའི་འདྲ། ལོ་50་ནང་ལོགས་ལ་ད་ལྟའི་ང་ཚོ་རྒྱུན་རིང་པོ་ག་ཚད་གནས་ཀྱི་ཡོད་ནའི་འདི་ཚོ་ཚང་མ་ནང་ལ་ང་ཚོ་ལ་ད་གཙོ་བོ་ང་ཚོའི་གི་མ་རྩ་འདི་མི་དེ་རེད་བ་ལོ། ག་ས་ཨ་ནི་འདི་མི་འདི་ད་ལྟ་ང་ཚོ་ད་ལྟ་སྤུ་གུ་སྐྱེས་པ་ནས་བྱས་བཙན་བྱོལ་ནང་ལ་ཨ་ནི་ཁོང་ཚོའི་གཞུག་ལ་ད་སྒྲིག་འཛུགས་ཡིན་ནའི་ཚོགས་པ་ཡིན་ནའི་ཚུར་འགན་ཁོང་ཚོས་འཁྱེར་གྱི་རེད་བ། ཨ་ནི་ཁོང་ཚོའི་སྤུས་ཀ་གང་འདྲ་འདུག་ཁོང་ཚོ་ང་ཚོ་བོད་དོན་ཐོག་ལ་དང་ཨ་ནི་ཅིག་འགན་འཁྱེར་ཐུབ་ཡ་གི་ནུས་པ་ག་ཚད་འདུག་འདི་ཚོ་ཚང་མ་ད་ལྟ་ཤེས་ཡོན་དང་འབྲེལ་བ་ཆགས་ཀྱི་ཡོད་ཙང་ནི་ང་ཚོ་གི་བྱེད་ཐུབ་ཡ་བྱེད་དགོས་ཡ་འདི་ཨ་ནི་ད་ལྟ་ཤེས་ཡོན་དེ་རེད་ཤག་ལོ། འདིའི་ཐོག་ལ་ད་གཞུག་ལ་ཡང་ཅི་ཕྱིར་ང་ཚོ་བཀའ་མོལ་ཡོང་གི་ཡོད་རེད། ཡིན་ནའི་ཆོས་གཞིས་དང་འདིའི་ཐོག་ལ་ཡང་ལས་འཆར་མང་པོ་ཡོད་རེད་བ་ལོ། འདི་ནས་གཉིས་པ་འདི་ད་ང་ཚོ་འདི་རེད་ཤག་ག་ས། ང་ཚོ་ལོ་50་གནས་དགོས་འདུག་ནས་ད་ལྟ་ལམ་སང་ལོ་ལྔའི་སྔོན་གྱི་ད་ང་ཚོ་ད་ལྟ་མ་རྩ་དོན་སྒྲུབ་ཡ་ལ་ད་ང་ཚོ་ལ་མ་རྩ་དེ་དགོས་རེད་བ། དངུལ་དེ་དགོས་རེད་བ། ཨ་ནི་འདི་མེད་པ་ཡིན་ན་དངོས་གནས་ད་ང་ཚོ་ད་ག་ཁ་ཙམ་མ་ཞིག་དངོས་གནས་ནུས་པ་ཡོད་པའི་ལས་ཀ་ཙམ་བྱེད་ཐུབ་མ་རེད་བསམ་གྱི་འདུག་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ད་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད་བསམ་གྱི་འདུག་སྒེར་གྱི་གནས་སྟངས་འདི་དཔེ་ཡར་རྒྱས་ཕྱིན་ཡོད་རེད་ལགས། མི་མང་པོ་ཅིག་ད་རེད་བ། ག་ས་གཞུང་ལ་རེ་དགོས་མ་རེད། སོ་སོ་ད་འཚོ་བ་དང་སོ་སོའི་གི་ནང་མི་གི་གནས་སྟངས་དང་ཨ་ནི་ག་རེ་ཐོག་ལ་ཡིན་པའི་ནས་རེད་བ་ལོ། ད་དཔེ་ཡར་རྒྱས་ཕྱིན་ཡོད་རེད། ད་མི་མང་ཡིན་པའི་ནས་རེད་བ་ལོ། ཅིག་སོ་སོའི་གི་གཞུང་ལ་ཨ་ནི་ཅིག་ཏིས་རྒྱབ་སྐྱོར་བྱེད་དུས་ཚོད་སླེབས་རེད་བསམ་གྱི་འདུག་ད་ལྟ་དང་བླངས་དཔྱ་ཁྲལ་ཡིན་པའི་ནས་50%་ཙམ་མ་ཞིག་ཕུལ་གྱི་མི་འདུག་བ་ལོ། འདི་ཕུལ་ཡ་འདི་ད་དཔེ་ཉུང་ཉུང་རེད་བ། ལོ་རེ་རེ་ལ་ཨ་སྒོར་96་ཟེར་ན་ད་གང་མ་རེད་བ་ད། ཨ་ནི་ད་ཕྱི་ལོགས་རང་གི་ཅིག་རོགས་བྱེད་མ་ཡོང་བསམ་ནས་ལྟད་མོ་ལྟ་བསྡད་པ་ཡིན་ན་ད་ག་སེ་གི་ད་ང་ཚོའི་གི་ནུས་པ་དེ་མར་ཉམས་འགྲོ་གི་རེད་བསམ་གྱི་འདུག་ད་སོ་སོ་གི་གནང་ཐུབ་ཡ་དེ་དངོས་གནས་ངས་འདི་ལབ་བསྡད་ཀྱི་ཡོད། ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལོ་རེ་རེ་གི་ད་འགྲོ་སོང་འདི་ད་ལས་འཆར་དང་རྒྱུན་གྲོན་དང་ཚང་མ་བརྩིས་པ་ཡིན་ན་ཨ་སྒོར་ས་ཡ་39 ས་ཡ་40་མན་ཙམ་རེད་འདུག་བ། ལོ་རེ་རེ་ལ། ལགས་ལགས། འདིའི་ནང་ལ་རྒྱུན་གྲོན་རག་རེད། ད་ཕོགས་དང་ཨ་ནི་ད་ལྟ་འདི་ག་ས་རྒྱུན་གྲོན་ད་ལྟ་འདི་རྩིས་འགོ་17་ཙམ་ཡོད་རེད་ལོ། འདི་རང་ས་ཡ་9 ས་ཡ་10་ཙམ་རེད་ཤག་ཨ་སྒོར། འདི་ནང་ལ་ལས་བྱེད་ཕོགས་འདི་ས་ཡ་5 5་དང་ཕྱེད་ཀ་ས་ཡ་6་ཙམ་རེད་ཤག་ད་ངས་ས་ཡ་9 10་ཡོད་རེད་བ། རྒྱུན་གྲོན་འདི་ང་ཚོ་སོ་སོ་མི་མང་རང་གིས་ཡ་སོ་སོའི་གཞུང་ལ་ཡ་ག་ས་དེ་འདྲས་ཅིག་ཕུལ་ཐུབ་ཡ་དང་བསགས་ཐུབ་ཡ་གི་གནས་སྟངས་ཤིག་དགོས་རེད་བསམ་གྱི་འདུག་ཨ་འདྲ་ལས་འཆར་ཆེ་ཡ་ད་ཤེས་ཡོན་ཡིན་ནའི་ག་རེ་ཡིན་ཆེན་པོ་དེ་འདྲས་འདུག་ཚོ་ང་ཚོ་ད་དུ་བ་རོགས་ཚོགས་ཁག་དང་ཨ་ནི་ཡང་ཕྱི་རྒྱལ་གཞུང་ཁག་དུ་བ་ལ་ག་རེ་ཡིན་ནའི་ང་ཚོས་ད་འཆར་གཞི་ཕུལ་ཆོག་རེད། ཡང་མ་ག་རེ་ཡིན་ཐབས་ཤེས་བྱེད་ཆོག་རེད་བ། ཡིན་ནའི་ད་ང་ཚོ་རང་གི་ནུས་པ་དེ་ཡོད་ཙང་ནི་རྒྱབ་སྐྱོར་བྱེད་ཡ་གི་གྲ་སྒྲིག་ཡོད་མེད་རེད་བ་ལོ། ཨ་ནི་རྒྱབ་སྐྱོར་ག་ཚད་བྱེད་ཀྱི་ཡིན་པས། ད་ལྟ་ས་ཡ་9 10་ལོ་ལྟར་རེ་ཨ་སྒོར་ས་ཡ་9 10་ཅིག་གནང་ཐུབ་ས་རེད་པས་མ་རེད། འདུག་ཚང་མ་མི་མང་ཕར་དྲི་ཡ་དགོས་ཡ་རེད་བསམ་གྱི་འདུག་ད་མ་གཞི་མི་མང་ག་དུས་ཡིན་ནའི་སྒང་དེ་ཚོ་ལ་ཕར་ཞིག་གནང་གི་རེད་བསམ་ནི་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ཡོད་པ་ག་ཚང་མ་ང་ཚོའི་རེ་དགོས་ས་དེ་རྦད་རྒྱལ་བ་རིན་པོ་ཆེ་གནང་གི་རེད་ཟེར་ནས་ང་ཚོ་རྦད་ཐལ་མོ་སྦྱར་ནས་འདུག་བྱས་རེད་བ། ད་དེ་དུས་ཚོད་རྫོགས་རེད་བསམ་གྱི་འདུག་ད་རྒྱལ་བ་རིན་པོ་ཆེ་གིས་གནང་ཐུབ་ཡ་དེ་གནང་བ་རེད། ད་འགན་དེ་མར་མི་མང་ལ་མར་གནང་བཞག་ཡོད་རེད། ད་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་རེ་བ་བསྐྱོན་པ་ནང་བཞིན་ཨ་ནི་དགོངས་བཞེད་ནང་བཞིན་རེད་བ། ང་ཚོའི་གི་ད་མི་མང་གི་སོ་སོའི་གཞུང་ལ་ཡོད་རེད་བ། དཔལ་འབྱོར་ཐོག་ནས་གཞན་དག་གང་ཡང་མ་བྱུང་བ་ཡིན་ན་དཔལ་འབྱོར་ཐོག་ནས་ས་ཡ་90་དེ་ལོ་ལྟར་རེ་བཞིན་དེ་འདྲས་ཅིག་ཕུལ་ཐུབ་ཡ་གནས་སྟངས་ཆགས་པ་ཡིན་ན་ད་ག་ཙམ་གྱིས་ཨ་ནི་སྲིད་སྐྱོང་དང་བཀའ་ཤག་སུ་ཕེབས་པ་ཡིན་ནའི་རེད་བ་ལོ། ཨ་ནི་ང་ཚོའི་གི་སྒྲིག་འཛུགས་དང་ཨ་ནི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་དེ་སྲ་བརྟན་ཡོང་ཡ་ལ་དངོས་གནས་ཨ་ནི་ང་ཚོ་གོམ་པ་ཆེན་པོ་ཅིག་ཡར་སྤོ་ཐུབ་ཀྱི་རེད་བསམ་གྱི་འདུག་གཞན་དག་ང་ཚོ་རེད། ག་པར་འགྲོ་དགོས་འདུག་ནས་ག་པར་འཆར་གཞི་ཕུལ་དགོས་འདུག་དེ་ང་ཚོ་བྱེད་ཀྱི་རེད་བ། ཡིན་ནའི་སོ་སོའི་མི་མང་རང་གི་འགན་དེ་མི་མང་གིས་མ་འཁྱེར་བ་ཡིན་ན་ཨ་ནི་ང་ཚོ་ད་ག་ས་ག་ས་སྐད་ཆ་རང་བཟོ་ཞིག་མ་ཤེས་འདི་ང་ཚོ་ག་དུས་ཡིན་ནའི་ཨ་ནི་ཅིག་རང་ཁ་རང་གསོ་ཡོང་ཡ་དེ་དངོས་གནས་དཔེ་ཁག་པོ་རེད་བསམ་གྱི་འདུག་ནའོ། རེད་རེད། ད་ལྟ་འདི་སྒང་ལ་ད་ལྟ་སྦེལ་ཇམ་ལ་ང་ཚོ་བོད་པ་ཞིག་འདུག་འདི་གིས་ཁོ་རང་གིས་སྦེལ་ཇམ་གྱི་ནང་ལོགས་ལ་ཉི་མ་གཅིག་ལ་ནང་མི་རེ་རེ་ནས་སྒོར་མོ་གཅིག་གཅིག་བསྡུས་བྱས་ཨ་ནི་ཅིག་ལ་བཙན་བྱོལ་བོད་གཞུང་ལ་ཕུལ་ཡས་ཀྱི་ལས་འཆར་ཅིག་འདུག་ཨ་ནི་འདི་དེ་ཡང་མ་འདྲ་བ་ཞེ་པོ་ཞིག་མཐོང་སོང་། ཁ་སང་ཁོ་རང་མཉམ་དུ་འདི་ལ་ངས་འགྲོ་སྟངས་ལ་དཔེ་ཆ་འདི་ཞུ་ཆོག་པ་ཅིག་ཁ་སང་ཉེ་ཆར་ངས་ཀྱི་རྩོམ་ཅིག་བྲིས་ཡིན་རེད་བ་ལོ། ང་ཚོ་ད་ལྟ་སྔོན་མ་ཨ་རི་ནང་ལ་བོད་པ་དང་པོ་ཕ་གིའི་གཞིས་ཆགས་གནས་སྤོས་ཕེབས་སྟངས་ཞུ་བ་རེད་བ་ལོ། སྔོན་མ་60་ད་ལྟ་67 68་ཟེར་བ་ལ་ང་ཚོ་ཤིང་གཅོད་པ་ཁ་ཤས་ཤིག་ཨ་རི་ལ་ཕེབས་འདུག་བ། ལགས་ལགས། ཕ་གིའི་མེན་མངའ་སྡེ་ནང་ལ་ཁོང་ཚོ་ད་ཕ་གིའི་ཤིང་ནགས་མང་པོ་ཡོད་ཙང་ཕ་གིའི་ནང་ལ་ད་ང་ཚོ་ཤིང་བཅད་མཁན་བོད་པ་ཁ་ཤས་ཤིག་འདུག་ལས་ཀ་སྤྲད་འདུག་བ། མི་དྲུག་ཅིག་དང་པོ་67་དུ་བ་ལ་ཕེབས་ཤག་ཨ་ནི་69་ནང་ལ་ཡང་མི་17་ཞིག་ཕེབས་ཤག་རེད་བ་ལོ། ད་ཁོང་ཚོ་དཀའ་ངལ་ཞེ་པོ་འཕྲད་འདུག་ད་ཁ་ས་ཕ་གིའི་གླ་ཉུང་ཉུང་བྱས་ཨ་ནི་ལས་ཀ་བྱས་ཁོར་ཡུག་དེ་ཁག་པོ་ཞེ་པོ་བྱས་རེད་བ། ཨ་ནི་གཞན་དག་ད་སོ་སོ་ངོ་ཤེས་པ་སུ་གཅིག་མེད་པ་བྱས། ཨ་ནི་ཡིན་ནའི་མི་17་ཁོང་ཚོ་མི་ད་ག་ཚོད་བསྡོམས་ནས་མི་22-23་ཆགས་སོང་བ་ལོ། ད་ཁོང་ཚོ་དེ་དུས་ཕ་གིར་སླེབས་ནས་སོ་སོ་གང་ཡང་ཡོད་མ་རེད་དེ། ཡིན་ནའི་དེ་དུས་དང་བླངས་དཔྱ་ཁྲལ་ཟེར་ལས་གཞི་དེ་གཞི་ནས་འདི་གཏན་འབེབས་གནང་རྒྱུ་རེད་འདུག་བ་ལོ། 67 72་ལ་མ་གཞི་གནང་མི་འདུག་ཡིན་ནའི་སོ་སོའི་གཞུང་འདི་རྩ་ཆེན་པོ་བརྩིས་ནས་ཨ་ནི་ཤིང་གཅོད་པ་ཚོ་གིས་སོ་སོའི་གི་ད་གླ་ཕོགས་ཉུང་ཉུང་དེ་ནས་རེད་བ་ལོ། ཟླ་བ་རེ་རེ་ལ་ཨ་སྒོར་སྒོར་མོ་རེ་རེ་ལོ་གཅིག་ལ་ཨ་སྒོར་སྒོར་མོ་12-12་ཡར་ང་ཚོ་ནིའུ་ཡོག་ལ་དོན་གཅོད་སྐུ་ངོ་དོན་གཅོད་ལས་ཁུངས་ལ་ཡར་ཕུལ་འདུག་བ། འདི་བརྒྱུད་ནས་ནང་སྲིད་ཕར་དུ་བཏང་གནང་ཤག་ད་དེ་དུས་གང་ཡང་ཡོད་མ་རེད་དེ། ཡིན་ནའི་ཅི་སྤྱི་སེམས་ལབ་དགོས་རེད་པས། གཞུང་ལ་ད་ཤ་ཚ་ལབ་དགོས་རེད་པས། འདི་ཡོད་རེད་པ། འདི་སྐབས་ནས་འདི་འདྲ་བྱུང་འདུག་བ། ད་ད་ལྟ་རྦད་གནས་སྟངས་ལྡབ་བརྒྱ་འགྱུར་བ་ཕྱིན་ཡོད་རེད་ཟེར་ནས་མ་འགྲིག་པ་ཡོད་མ་རེད་ལོ། ཨ་ནི་ང་སྔོན་མ་ད་ལྟ་ང་ཚོ་སྒྲིག་འཛུགས་ནང་ལ་ང་ཞབས་ཕྱི་ཞུ་བའི་སྐབས་ལ་ཡང་དཔེ་མཚོན་གཞན་དག་ཅིག་ཞུ་ཡ་ཡོད། ང་ཚོ་བོད་རིགས་ཅིག་བྱས་ཀེ་ལི་ཧྥོར་ནི་ཡ་ཨ་རི་ཀེ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལ་བཞུགས་མཁན་བྱས། ཁོ་རང་ཁ་ས་འདས་པའི་ད་ཁོ་རང་མི་ཚེ་ནང་ལ་ཚོང་དེ་འདྲ་མང་པོ་བསྐྱོན་རེད་བ། ཨ་ནི་དཔལ་འབྱོར་གནས་སྟངས་ག་ལ་གང་ཡག་པོ་ཆགས། གཞུག་ལ་ཁོ་རང་མ་གཤེགས་སྔོན་ལ་རེད་བ་ལོ། འདིའི་བཀའ་ཤག་གོང་མའི་སྐབས་ལ་དེ་དུས་ཕ་གིའི་དོན་གཅོད་ལས་ཁུངས་དང་བརྒྱུད་ནས་འབྲེལ་བ་གནང་ནས་ཁོ་རང་གི་ཕ་གིའི་ཀེ་ལི་ཧྥོར་ནི་ཡ་ལ་ཁང་པ་ཞིག་ཡོད་རེད་ལོ། ལགས་ལགས་ལགས། ཁང་པ་དེ་བཙོངས་ནས་འདིའི་གི་ད་ཁ་ས་ཡོང་འབབ་ཅིག་ཡོད་རེད་པ། འབབ་དེ་ཕལ་ཆེར་ཨ་སྒོར་ས་ཡ་འབུམ་9་མན་ཙམ་རེད་ཤག་ད་ས་ཡ་1་ལས་ཏོག་ཙམ་ཉུང་། འདི་ཆ་ཚང་ཅིག་ཕ་གིའི་བཙན་བྱོལ་ང་ཚོ་ཕྲུ་གུའི་ཤེས་ཡོན་ཆེད་དུ་བེད་སྤྱོད་བཏང་རོགས་གནང་ཟེར་བ། ང་ཚོ་ཕ་གིའི་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ད་ད་ལྟ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཐེབས་རྩ་ཅིག་ཡོད་རེད་པ། Tibetan Community Development Fund ཟེར། འདི་ལ་ཆ་ཚང་ཅིག་འདུག་གནང་བ་རེད། ད་དེ་ཡིན་ཙང་ནི་གནང་མཁན་དེ་ཚོ་གི་ངོས་ནས་ད་ལམ་ཁ་ཡོད་རེད། ད་གལ་སྲིད་གནང་ཡག་གི་འདོད་པ་ཡོད་ན་རེད་བ་ན། ད་དེ་འདྲའི་ང་ཚོའི་གི་དཔེ་མཚོན་ཡག་པོ་དེ་ཚོ་རེད་བ། ང་ཚོའི་གི་ད་མི་མང་ལ་ཏོག་ཙམ་མང་ཙམ་མར་བཤད་ནས་ཨ་ནི་མང་ང་ཅིག་ད་ང་ཚོ་ཏོག་ཙམ་གཉིད་སད་ཡ་དང་འགུལ་སྐྱོད་ཐེབས་ཐུབ་ཡ་ཅིག་ང་ཚོ་དེ་འདྲ་གནང་དགོས་འདུག་གནང་། དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྐུ་ངོ་ལགས་ཀྱིས་ལོ་5་ནང་གི་བསྒྲུབ་བྱ་ལྔ་ལ་ཞིག་ནང་ལོགས་ལ་ད་གཙོ་བོ་དེ་དང་པོ་དེ་དཔལ་འབྱོར་སྲ་བརྟན་སྒང་ལ་འདི་བཀའ་མོལ་འདི་གནང་བཀའ་མོལ་འདི་ཤུགས་ཆེན་པོ་ཞིག་ཁ་སང་དྲིལ་བསྒྲགས་ཡིན་པ་ཡིན་ན་རེད། ལྡི་ལི་ལ་གསུང་བཤད་གནང་རྒྱུ་ཡིན་ན་རེད། ཚང་མ་སྒང་གསུང་གི་འདུག་ངེད་ཀྱིས་དེ་ལ་དེ་ཕར་ཅིག་ལྟ་དུས་སྤྱི་ཡོངས་ཀྱི་ད་ལྟ་བཙན་བྱོལ་བོད་གཞུང་གི་མ་དངུལ་དེ་ཡང་འཕར་གྱི་ཡོད་པའི་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་དེ་གཅིག་རེད་ཤག་ཨ་ནི་ད་ལྟ་ཨ་རིའི་རོགས་དངུལ་དེ་ཆད་པའི་རྗེས་ནས་ཡིན་ནའི་ད་ལྟའི་གི་བཀའ་ཤག་གི་ངོས་ནས་ཅིག་དངུལ་ག་ལ་གང་འཚམ་ཅིག་ཐབས་ཤེས་བཏང་ཐུབ་ཡོད་པའི་གི་རྣམ་པ་ཅིག་གི་ཕལ་ཆེར་དེ་གསལ་པོ་འདྲ་ཆགས་ཡོང་གི་འདུག་འདི་ཅིག་གནས་སྟངས་ད་ད་ལྟ་གི་ང་ཚོ་དཀའ་ངལ་ཆེ་ཤོས་དེ་དེ་ག་རེ་ཆགས་འདུག་ལབ་ན། ང་ཚོ་དངུལ་འབོར་ཆེན་པོ་ཞེ་པོ་ཞིག་ཨ་རིའི་གི་གཞུང་ནས་ཚུར་རྒྱབ་སྐྱོར་རག་ཡ་དེ་ཆགས་བསྡད་ཀྱི་ཡོད། ད་འདི་ཆད་ཡ་ད་འདི་གི་དཀའ་ངལ་འཕྲད་དུས་ང་ཚོ་ཐབས་ཤེས་གཞན་པ་ད་ད་ལྟའི་བཀའ་ཤག་ངོས་ནས་ད་འཚོལ་ཐུབ་འདུག་ཡིན་ན་ཡང་ད་མ་འོངས་པ་ང་ཚོ་རྒྱུན་མཐུད་ནས་ག་ཚོད་ཞིག་གནང་ཐུབ་ཀྱི་ཡོད་མེད་སྒང་ལ་དྲི་བ་དང་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་རེད། ངས་བཀའ་འདྲི་ཞུ་ཡ་གཙོ་བོ་དེ་དེ་ཡིན། ད་སྐུ་ངོ་ལགས་སྲིད་སྐྱོང་ལ་ཕེབས་པ་ཡིན་པ་ཡིན་ན། ཨ་རི་རང་ལ་བརྟེན་མ་དགོས་པའི་ཐོག་ནས་ང་ཚོ་ཡུ་རོ་པན་ཡུ་ནི་ཡན་ཡོད་རེད། ཡུ་རོབ་ནང་རྒྱལ་ཁབ་མང་པོ་ཡོད་རེད། ཁེ་ན་ཌ་ཡོད་རེད། རྒྱ་གར་ཡོད་རེད། ད་ས་ཆ་མང་པོ་ཞེ་པོ་ཞིག་ཡོད་ར། དེའི་ཐོག་ནས་ཡང་དཔལ་འབྱོར་ཅིག་འཚོལ་སྒྲུབ་བྱེད་ཡ་ལ་ཐབས་ལམ་གཞན་པ་འདྲ་བོ་ག་རེ་ཞུ་གནང་ཡ་ཡོད་རེད་དགོངས་ཀྱི་འདུག་ལགས། ད་ང་ཚོའི་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཡོད་རེད་བ། འབྲུག་བསྟན་ལགས། འདི་གི་པར་གསལ་པོ་ཅིག་ད་རེས་སྤྱི་ཟླ་3་པའི་གི་སྔོན་རྩིས་ཀྱི་གྲོས་ཚོགས་ཡོད་རེད་བ། འདི་ནང་ལ་དེ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ག་ཅི་ཡིན་ཟེར་ན། རེད། སྤྱིར་བཏང་སྔོན་རྩིས་ཡར་འཕར་ཡོད་རེད་དེ། ཡང་འདི་འཕར་དགོས་ཡ་གི་རྒྱུ་མཚན་ཁ་ཤས་ཡོད་རེད་ལོ། འདི་རྒྱུ་མཚན་འདི་མུ་མཐུད་གནས་ཀྱི་རེད་པས་ཟེར་ཡོད་རེད་བ། འདི་ད་ལྟ་ལབ་ཐུབ་དཔེ་ཁག་པོ་རེད་ཤག་ག་ཅི་ཟེར་ན། སྔོན་མ་བཀའ་ཤག་གོང་མའི་གི་དུ་བ་དངུལ་བསགས་རྒྱུ་དེ་ཚོ་ཏོག་ཙམ་ད་ལྟ་མར་བཏང་ཐུབ་པའི་གནས་སྟངས་ཏོག་ཙམ་ཆགས་ཡོད་རེད། ཨ་ནི་ཡང་འདི་ནང་ལ་ཡང་ད་འདི་ཞུས་ན་ཏག་ཏག་བསྡད་ཀྱི་མི་འདུག་ཡིན་ན་ཡང་ང་ཚོ་གཞུང་གཅིག་གིས་ཡང་དམིགས་བསལ་ད་ལྟ་དུ་རྒྱབ་སྐྱོར་གནང་གི་ཡོད་རེད་བ་ལོ། འདི་གིས་ཡང་ཏོག་ཙམ་ཕན་ཡོད་རེད། ཨ་ནི་ད་ཡིན་ནའི་ད་ལྟ་གནས་སྟངས་འདི་འདི་རེད་འདུག་བ་ལོ། ཁ་ས་ང་ཚོ་ཨ་རི་གཅིག་པོ་ཆད་ཡོད་མ་རེད་ད་ལོ། ཁ་ས་ཁེ་ན་ཌ་དངུལ་སྔོན་མ་ཤེས་ཡོན་ཆོས་ལ་ཐོག་ལ་དངུལ་ཞིག་གནང་གི་ཡོད་རེད། འདི་ཡང་བསྐྱར་གནང་མི་འདུག་བ། EU་ནས་སྔོན་མ་ཞིག་གནང་གི་ཡོད་རེད། འདི་གནང་མི་འདུག་ད་ལྟ་ཉི་ཧོང་ཇ་པན་གྱིས་སྔོན་མ་ཞིག་གནང་གི་ཡོད་རེད། འདི་གནང་མི་འདུག་དེ་ཡིན་ཙང་ང་ཚོ་ད་ལྟ་ཕྱི་རྒྱལ་གཞུང་གི་ད་ལྟ་རོགས་ཚོགས་ཀྱི་སྡེ་ཚན་ཞིག་རེད་བ་ལ། འདི་ཚོ་མང་པོ་ཞིག་ད་ལྟ་འདུག་མེད་ན་ཆད་བཞག་མེད་ན་ཡང་བསྐྱར་ཐོལ་པ་གནང་མི་འདུག་རེད་བ་ལོ། ད་ཡིན་ནའི་འདི་ང་ཚོ་ད་ལྟ་འདི་ཕྱི་རྒྱལ་ད་ལྟ་རོགས་ཚོགས་ནས་དངུལ་ལེན་ཡ་ཡོད་རེད་པ། འདི་ང་ཚོས་ཀྱི་མཚམས་བཞག་ཐུབ་ཀྱི་མ་རེད་ལོ། ག་ཅི་ཟེར་ན་ང་ཚོ་ད་ལྟ་ང་ཚོའི་སྒྲིག་འཛུགས་འདི་འདི་རེད་བ་ལོ། ག་ས་ལུང་པ་མེད་རྒྱུ། ཨ་ནི་རང་དབང་མེད་རྒྱུ། གཞན་དབང་སྟབས་བསྟུན་འགྲོ་ཞིག་རེད། གཞན་དབང་སྟབས་བསྟུན་བྱས། ཨ་ནི་ང་ཚོ་ལ་དམིགས་བསལ་དེ་འདྲའི་རྡ་རམ་ས་ལ་ང་ཚོ་ད་ལྟ་ཕ་གིའི་བཀའ་ཤག་ལ་དེ་འདྲའི་ཁྲལ་རྒྱག་ཡག་དེ་འདྲའི་ད་ཅི་ཐབས་ལམ་དང་། ཨ་ནི་བཟོ་གྲྭ་དང་དེ་འདྲའི་མང་པོ་བརྒྱུད་ནས་དེ་འདྲའི་ཡོང་འབབ་སླེབས་དེ་འདྲའི་གནས་སྟངས་གང་ཡང་ཡོད་མ་རེད་པ། ཞལ་འདེབས་ཧ་ལམ་90%ལས་གཞི་གི་ད་དངུལ་དེ་ཆ་ཚང་ཕྱི་ལོགས་ཞལ་འདེབས་ནས་འདུག་སེ་སླེབས་ཀྱི་ཡོད་རེད་པ་ལོ། འདི་ངའི་གནས་སྟངས་འདི་ལམ་སང་འགྱུར་བ་བཏང་ཐུབ་ཡས་ཀྱི་དཔེ་ཁག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ནི་ང་རང་ཕྱོགས་ནས་ངས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། དངུལ་ཆད་པ་དེ་ཚོ་ངས་ཀྱི་ད་ཡང་བསྐྱར་ཡ་བསྐྱར་གསོ་བྱེད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་བྱེད་ཐུབ་ཡས་ཀྱི་གདེང་ཚོད་ཡོད་ཟེར་བ་ལོ། ག་ཅི་ཟེར་ན། མི་སུ་སོ་སོའི་ཐབས་ཤེས་ད་བྱེད་སྟངས་འདི་གཅིག་པ་མ་རེད་པ་ལོ། ད་ལྟ་མི་ད་ལྟའི་བཀའ་ཤག་དང་འདི་སྲིད་སྐྱོང་གནང་གི་ཡོད་རེད་དེ། ཡིན་ནའི་ཡང་འདི་ཁོང་ཚོས་ཀྱི་གནང་བའི་གི་འདི་ད་ལྟ་བར་དུ་མ་འགྲུབ་པ་འདི་ཡང་གསར་པ་སུ་སླེབས་ཡོད་ནའི་འགྲུབ་ཀྱི་མ་རེད་ཟེར་དེ་ངས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ངས་ཀྱི་ད་ཁྱེད་གྷ་རན་ཊི་སྤྲད་ཐུབ་ཀྱི་མ་རེད་དེ། ཡིན་ནའི་ང་ལ་གདེང་ཚོད་ཡོད། ག་ཅི་ཟེར་ན། ང་ཚོ་སྔོན་མ་ད་ལྟ་2012 13་གྱི་གནས་སྟངས་འདི་འདྲ་པོ་འདྲ་པོ་ཞིག་ཡོད་རེད་ད། ཁ་ས་དེ་དུས་ང་ཚོ་རྡ་རམ་ས་ལ་སྒྲིག་འཛུགས་ལ་ངས་ཁ་སང་མ་ཞུ་ད་ལ་ཞུས་པ་ཡིན། ཨ་རི་གཞུང་ནས་ག་ཚོད་མང་ནས་རེད་བ། ལོ་རེར་ས་ཡ་2་དེ་ཆག་གི་མ་ཞིག་རག་གི་མི་འདུག་ད་ལྟ་ཕ་གིའི་ཕྱི་སྲིད་ལས་ཁུངས་ཀྱི་སྡེ་ཚན་ཞིག་ཡོད་རེད། PRM་ཟེར་ཡ་ཅིག Population, Refugees and Migration། འདི་གི་རེད་བ། ང་ཚོ་བོད་ནས་གསར་པ་ཕེབས་མཁན་ཚོ་ལ་ཨ་ནི་ཁོང་ཚོའི་གི་བདེ་སྡུག་ཆེད་དུ་ས་ཡ་2་ས་ཡ་2་དེ་ཆག་ག་ད་འདི་ལས་གཞི་དཔེ་རྙིང་པ་རེད། ད་ལྟ་ད་ཆད་ཚར་ཤག་རེད་བ། འདི་མ་གཞི་གཞན་དག་གང་ཡང་མི་འདུག་འདུག་བ། ཐེངས་རེ་རེ་དེ་འདྲའི་འཕྲོད་བསྟེན་དང་དེ་འདྲའི་ཐོག་ཐེངས་རེ་གཉིས་ཅིག་གནང་བའི་གི་དེ་འདྲའི་འདི་འདུག་ག་ས་ཡིག་ཆ་འདུག་མ་གཞི་ལོ་ལྟར་རེ་བབས་བསྡད་ཡ་འདི་ད་ལྟ་PRM་གི་ས་ཡ་2་དེ་ཆག་ག་རང་རེད། ད་དེ་དུས་ང་རྡ་རམ་ས་ལ་ཕ་གིའི་ད་ལྟ་འདིའི་སྐབས་ཀྱི་བཀའ་ཤག་འོག་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་དུ་བ་ཨ་རི་དུ་བ་ལས་དེ་ནས་མང་པོ་ཞིག་འདུག་སེ་རྒྱུགས་བཀའ་གནང་སོང་བ། དེ་དུས་ང་ཚོ་ཕ་གིའི་ད་ཝ་ཤིང་ཊོན་DC་དང་ནིའུ་ཡོག་དུ་བ་ལ་ནམ་རྒྱུན་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཚོ་ལ་སྐད་ཆ་བཤད་དུས་ག་ནས་ད་རང་རེད། ཡང་ལམ་སྟོན་འདི་ད་ཁྱེད་རང་ཚོ་ས་ཡ་2་དེ་ཕྱེད་ཀ་རག་པ་དཔེ་ཡག་པོ་རེད། ད་ལ་མང་པོ་ཅིག་དངུལ་ཆད་ཀྱི་ཡོད་རེད་ད་ཟེར་བ། ཁྱེད་རང་ཚོ་ཞེ་དྲག་ཞེ་དྲག་རེ་བ་མ་སྐྱོན། ས་ཡ་2་ཕྱེད་ཀ་པོ་འདི་མ་བརླག་ཡ་དེ་ཁྱེད་རང་ཚོ་ད་ལྟ་ཡི་ཡོད་རེད་བ། ལས་གཞི་དེ་ཚོ་སྤུས་དག་རུ་བཏང་། ཨ་ནི་ཡ་སྙན་ཐོ་དེ་ཚོ་ཡར་ཕུལ་དུས་ག་ནས་ཁྱེད་རང་ཚོ་འདི་གཟབ་གཟབ་བྱེད་ཟེར་བ། མ་གཞི་འདིའི་སྒང་ལ་ད་ལྟའི་མུ་མཐུད་ནས་དེ་འདྲ་ལོ་ལྟར་རེ་བཞིན་དེ་རག་ཡ་དེ་ཚོ་དཔེ་ཁག་པོ་རེད། ཡིན་ནའི་ད་ང་ཚོས་ཀྱི་འདི་དུས་རང་ནས་བཞག་བཞག་ནས་སེམས་ཤུགས་ཆག་ནས་ཤུགས་གང་མ་བརྒྱབ་ཡིན་ན་ད་རང་བསྡད་ཡ་རེད། མ་གཞི་འདིའི་གཞུག་ལ་གནས་སྟངས་ཆགས་པ་དེ་མང་ཆེ་ཧ་གོ་གི་ཡོད་རེད་བ། ས་ཡ་2་དང་ཕྱེད་ཀ་དེ་ཧ་ལམ་ས་ཡ་14་14་ལྷག་ཆགས་པ་རེད་བ། ལོ་ལྟར་རེ་ཨ་རི་གི་སྔོན་རྩིས་ཀྱི་ནང་ལོགས་ལ་རྩིས་འགོ་རང་ང་ཚོ་ལོགས་ཀ་ཕྱེ་ཐུབ་པ་རེད། ཨ་ནི་གལ་ཆེ་ཤོས་ད་ལྟ་2020་གི་ད་ལྟ་Tibet Policy and Support Act་ཡོད་པ་ལོ། ལགས། འདིའི་ནང་ལོ་ལྔའི་རིང་ལ་ང་ཚོའི་གི་རྦད་Appropriation Language་རང་བཞག་ཐུབ་པ་རེད་ད། ལོ་ལྔའི་རིང་ལ་ད་དུས་དུས་ཁས་ལེན་བྱེད་པ་ཨ་རི་གཞུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ངས་ཀྱི་ཐབས་ཤེས་དེ་འདྲ་བྱེད་ཡ་ཡོད་རེད་བསམ་གྱི་འདུག་ད་གནས་སྟངས་ཁག་པོ་ཡོད་རེད། ད་ལྟ་ཊམ་སྲིད་གཞུང་གིས་དངུལ་མང་པོ་ཅིག་བཅད་ཡོད་རེད། ཨ་ནི་ག་རེ་ཟེར། ཡིན་ནའི་ངས་འདི་ཞུ་བསྡད་ཀྱི་ཡོད། དངུལ་ཐོག་ལ་ཡིན་པའི་ནའི་འདྲ་རེད་བ་ལོ། ཆབ་སྲིད་ཐོག་ནས་རྒྱབ་སྐྱོར་རག་པ་ཡིན་ནའི་ད་ལྟ་ཨ་རི་གཞུང་གི་ད་ལྟའི་ཨ་རི་གཞུང་གི་ལྟ་བ་ཞིག་འདུག་བ། ཨ་རི་དང་པོ་ཟེར་ཡ་ཞིག་འདུག་བ་ལོ། ལགས་ལགས། འདི་དང་ང་ཚོ་བོད་ཀྱི་དཀའ་རྙོག་དེ་ངས་ཀྱི་གན་འགལ་ཟླ་བཟོ་འདྲ་མཐོང་གི་མི་འདུག་ག་རེ་བྱས་ཟེར་ན། ཨ་རི་དང་རྒྱ་ནག་གི་འབྲེལ་ལམ་འདི་དཔེ་མགོ་རྙོག་པོ་རེད་བ་ལོ། ག་རེ་ཟེར། ད་Great Power Rivalry་ཟེར་གྱི་རེད་བ། ག་དུས་ཡིན་ན་ཉམས་ཉམས་རེད་བ། ཁོ་གཉིས་འབྲེལ་བ་འདི་རྦད་ཡག་པོ་ཡོང་ཡ་ད་ཧ་ལམ་ད་ཡོང་གི་མ་རེད་ཟེར་ནས་ངས་100%་ཐོག་ནས་ཞུ་ཐུབ་ས་རེད། ག་རེ་བྱས་ཟེར་ན་ད་ཨ་རི་གཞུང་ལ་ད་དེང་སང་དཔལ་འབྱོར་ཐོག་ནས་ཨ་ནི་ཆབ་སྲིད་ཐོག་ནས་རེད་བ་ལོ། ཨ་ནི་ག་རེ་ཟེར། ད་ལྟ་དམག་ཐོག་ནས་ད་གཉིས་པ་དེ་རྒྱ་ནག་རེད་འདུག་བ། ཁ་སང་ད་ལྟ་ཨ་རི་གི་ད་ལྟ་བདེ་འཇགས་ཀྱི་སྲིད་ཇུས་ནང་ལ་National Security Strategy་ནང་ལ་ག་རེ་ཟེར། Near Peers་ལབ་འདུག་བ། རྒྱ་ནག་གི་གནས་སྟངས་ཤོར་བ། ཨ་རི་གི་ནི་ཡར་པི་ཡར་རེད། ཧ་ལམ་ད་ཨ་རི་དང་འདྲ་མཉམ་བཟོ་འདྲ་ཆགས་ཡོད་རེད། ཨ་རི་གཞུང་རང་ངོས་ལེན་བྱེད་འདུག་བ། ཐ་སྙད་དེ་འདྲ་བེད་སྤྱོད་བཏང་འདུག་བ། Near peer status ཟེར་ཅིག་དེ་འདྲ་ཡིན་ཙང་ནི་ཁོ་གཉིས་རེད་བ། ཁོ་གཉིས་ཀྱི་ཁ་ས་འབྲེལ་ལམ་གྱི་སྒྲོམ་གཞི་དེ་ངས་འགྲན་བསྡུར་རང་གི་ཐོག་ནས་འགྲོ་གི་རེད་བསམ་གྱི་འདུག་བ་ལོ། ད་འདིའི་ནང་ལ་ང་ཚོ་ག་འདྲས་ཡོད་རེད་བ། སྲིད་གཞུང་གི་ད་ལྟ་འདིའི་ནང་ལ་ད་ལས་བྱེད་རྒན་པ་ཚོ་ཡིན་པའི་ནས་ད་འདིའི་ནང་ལ་འབྲེལ་བ་ཡོད་མཁན་ད་ངོ་ཤེས་པ་ཡིན་ན་ཁོང་ཚོ་ཡང་ང་ཚོར་འབྲེལ་བ་བཏང་ནས་ཨ་ནི་དཔལ་འབྱོར་ཐོག་ནས་སྔོན་མ་རོགས་རམ་བྱས་པ་དེ་ཡང་བསྐྱར་ཡར་བསྐྱར་གསོ་བྱེད་ཐུབ་ཡ་རེད་བ་ལོ། ཡང་ཆབ་སྲིད་ཐོག་ནས་ཡང་ཁོང་ཚོས་ཀྱི་བོད་དོན་ཐོག་ལ་ཡང་དེ་འདྲས་ཀྱི་ག་རེ་ཡིན་ནའི་ད་ཅིག་ཡིན་ངག་གཉིས་ཆ་ཐོག་ནས་དེ་འདྲས་རྒྱབ་སྐྱོར་གྱི་ཡང་དེ་རྣམ་པ་སྟོན་ཡ་དེ་ངས་ད་ལྟ་མགོ་དེ་རྦད་རྒྱག་ཡོད་བསམ་གྱི་མི་འདུག་ལགས། ག་ཅི་ཟེར་ན། སྲིད་འཛིན་ཊམ་གྱི་ད་ལྟ་ལྟ་བ་ལངས་ཕྱོགས་འཛིན་སྟངས་དེ་ཚོ་ཚང་མ་རོགས་ལ་ད་ནི་བརྟན་པོ་ཁེལ་མི་འདུག་བ། རེད་རེད་ལགས། ད་ལྟ་ཡིན་པ་ད་རང་ཡིན་ཤག་ཤག་བྱས་ནས་ང་ཚོ་གི་ད་རེ་བ་མི་འདུག་ད་བྱེད་ས་མི་འདུག་ཟེར་ནས་འདུག་བཞུགས་པ་ཡིན་ན་རེད་བ། ཨ་ནི་ང་ཚོ་ཁྱེད་འགྱུར་བ་ཡོང་མ་རེད་བསམ་གྱི་འདུག་ད་ག་རེ་ཡིན་ནའི་ཕེབས་དགོས་རེད། འབྲེལ་བ་གནང་དགོས་རེད། ག་བ་སྒོ་རྡུང་དགོས་འདུག་ནས་རྡུང་ནས་རེད་བ། ཨ་ནི་ང་ཚོས་ཀྱི་འདི་གནང་དགོས་རེད་ཟེར་རེ་བ་འདུག་བསམ་གྱི་འདུག་ཡིན་ནའི་ད་འདི་ནང་བཞིན་གཞན་དག་ད་ཁེ་ན་ཌ་དང་EU་དང་ད་ལྟ་ཇ་པན་དང་ཨ་ནི་ཐེ་ཝན་སོགས་ཡིན་པས་ནས་ད་རྒྱ་ནག་མཉམ་དུ་དེ་གཞི་རྩའི་གི་ད་ཅིག་ག་ལབ་དགོས་རེད། ད་ལྟ་འབྲེལ་བ་གི་སྒྲོམ་གཞི་དེ་རྙོག་དྲ་ཚ་པོ་ཡོད་ས་དེ་རྒྱལ་ཁབ་སུ་ཡིན་པས་ནས་རེད་བ་ལོ། ང་ཚོ་འདི་མཉམ་དུ་ག་དུས་ཡིན་ནའི་བོད་ཀྱི་དཀའ་རྙོག་དང་བོད་དོན་འདི་ང་ཚོ་འདི་ནང་བླུག་ཐུབ་པ་དགོས་རེད་བསམ་གྱི་འདུག་འདི་ལ་ག་དུས་ཡིན་ནའི་ད་སྒོ་ཆ་ཚང་ཞིག་མ་ཕྱེ་བས་ནས་སྒོ་ཆུང་ཆུང་ཞིག་ཕྱེ་བར་ད་འདི་ནང་ང་ཚོས་འབུད་ཡ་བརྒྱབ་རེད་བ། སྒོ་དེ་ཆེར་བཟོ་དགོས་རེད། འདི་ནང་ལ་དང་པོ་སྒེའུ་ཁུང་ཕྱེ་གི་ཡོད་རེད་བ། ཨ་ནི་སྒེའུ་ཁུང་ནས་སྒོ་དེ་འདྲ་ཕྱེ་ཡ་གི་ད་འདི་ནང་འཛུལ་ཡ་གི་ཐབས་ཤེས་བྱེད་དགོས་རེད། ད་འབྲེལ་ལམ་རེད་འདུག་ན་འབྲེལ་ལམ་རེད་ཤག་ཨ་ནི་འདི་ནང་ལ་སོ་སོའི་གི་ད་ག་རེ་ཡོད་པ་ཡིན་ནའི་ད་ཤུགས་བརྒྱབ་ནས་ད་བྱེད་ཡ་རེད་བ་ནོ། འདི་བྱས་ཨ་ནི་ད་ཕྱི་རྒྱལ་ཁག་ལ་མེད་པ་དེ་འདྲའི་གི་ད་ང་ཚོའི་གི་དཔལ་འབྱོར་ཡོང་ཡ་གི་ད་དེ་འདྲའི་འཆར་གཞི་དང་ཨ་ནི་རེ་བ་སོགས་ར་འདིའི་སྐོར་ལ་ཞུས་པ་ཡིན་ན། ང་ཚོ་འདི་རེད་ཤག་ལོ། ད་རྒྱ་གར་ཁྲོམ་ར་འདི་དཔེ་ཆེན་པོ་རེད་བ། རྒྱ་གར་དེང་སང་འཛམ་གླིང་ནང་ལ་དཔལ་འབྱོར་ཆེ་ཤོས་བཞི་པ་དེ་བརྩི་གི་འདུག་བ། དང་པོ་དེ་ཨ་རི། གཉིས་པ་དེ་རྒྱ་ནག་བྱས། གསུམ་པ་དེ་འཇར་མ་ནི་བྱས། ཨ་ནི་བཞི་པ་དེ་རྒྱ་གར་རེད་ཤག་རྒྱ་གར་ཁ་སང་ཉེ་ཆར་ཇ་པན་ལས་ཆེར་ཕྱིན་ཤག་ཨ་ནི་མཁས་པ་མང་པོ་ཅིག་གིས་ད་ལྟ་འདིའི་ཐོག་ལ་ཞིབ་འཇུག་གནང་མཁན་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན་ལོ་10་ནང་ལོགས་ལ་རྒྱ་གར་གསུམ་པ་ཆགས་ཀྱི་རེད་ཟེར་བ། འཇར་མ་ནི་ལས་ཆེ་ཆགས་ཀྱི་རེད། ད་རྒྱ་གར་ཁྲོམ་ར་དེ་འདྲ་ཆེན་པོ་ཞིག་ནང་ལོགས་ལ་ང་ཚོ་ཕ་གིའི་སྒྲིག་འཛུགས་ཕ་གིར་གནས་བསྡད་ཡོད་རེད། ཨ་ནི་མི་མང་ག་ལ་གང་འཚམ་ཕ་གིར་ཡོད་རེད། ཨ་ནི་ང་ཚོའི་རྒྱ་གར་སྐད་དང་ད་ཁ་ཤས་ཀ་ན་ཌ་དང་ཏ་མིལ་དང་ཨ་ནི་དེ་ཚོ་དཔེ་ཕྱུག་རྒྱུག་རྒྱུག་བྱེད་རྒྱུག་གི་འདུག་རྒྱབ་ཐུབ་ཀྱི་འདུག་ཨ་ནི་རྒྱ་གར་གྱི་གོམས་གཤིས་དང་ཕ་གིའི་གི་ད་རིག་གཞུང་དང་སྐད་ཡིག་དང་གང་ཅིའི་ཐོག་ནས་ཡིན་པས་ན་ང་ཚོ་བོད་པ་ཚོ་ད་ཉམས་མྱོང་ཞེ་པོ་ཅིག་ཡོད་རེད་བ། ད་རྒྱ་གར་ཁྲོམ་ར་ནང་ལ་རེད་བ། ང་ཚོ་ད་CTA་མི་ཁེ་ཡོད་ཀྱི་འདི་ནང་ཆ་ཚང་ད་ལྟ་ཡང་ཁྲིམས་ཐོག་ཐོག་ནས་ཡང་དཀའ་ངལ་མང་པོ་ཡོད་རེད། ཡིན་ནའི་ང་ཚོའི་གི་ཕ་གིའི་གི་ད་ཚོང་པ་བོད་པའི་ཚོང་པ་དང་མཉམ་དུ་ང་ཚོའི་གི་མཉམ་རུབ་ཐོག་ནས་རེད་བ་ནོ། མ་རྩ་བཙུགས་ནས་ཨ་ནི་རྒྱ་གར་གི་གཙོ་བོ་རྒྱ་གར་གི་ཁྲོམ་ར་ལ་དམིགས་ནས་ག་ཚོད་ང་ཚོ་བོད་པའི་ཁྲོམ་ར་དཔེ་ཆུང་ཆུང་རེད་བ། བོད་པའི་ཅ་ལག་ཅིག་བོད་པ་གཅིག་པོ་ཆེད་དུ་བཟོས་པ་ཡིན་ན། འབུམ་གཅིག་དང་ཕྱེད་ཀ་གི་ད་ག་ཚོད་ཀྱི་འདི་ག་ས་ཡོང་འབབ་ག་ཚོད་ཅིག་ཡོང་གི་རེད། ད་འདི་དཔེ་ཉུང་ཉུང་རེད་བ་ལོ། འདི་ང་ཚོ་གི་ད་ལས་གཞི་ཁེ་ཡོད་ཀྱི་ལས་གཞི་དང་ཚོང་ལས་ཀྱི་ལས་གཞི་ག་རེ་བྱས་པ་ཡིན་ནའི་རྒྱ་གར་ཁྲོམ་ར་ལ་དམིགས་ནས་ཨ་ནི་ག་ས་བོད་པའི་ཚོང་པ་མཉམ་དུ་རྒྱབ་ལ་བསྡད་ནས་སྒྲིག་འཛུགས་ཀྱི་ཨ་ནི་དེ་ནས་མ་རྩ་རྒྱག་དགོས་འདུག་ནས་ག་རེ་གནང་དགོས་འདུག་གནང་བ་ཡིན་ན་འདི་གི་ཡང་ཡོང་འབབ་འདི་ཡང་ང་ཚོའི་སྒྲིག་འཛུགས་ཡང་ཐོག་ལ་ཡང་ཅིག་ག་རེ་ཡིན་ནའི་ཕན་ཡ་ཞིག་དེ་འདྲས་ངས་ཏན་ཏན་གོ་སྐབས་མེད་འགྲོ་བསམ་གྱི་འདུག་ཨ་ནི་ང་རང་ཡིན་པས་ནི་དེ་འདྲ་ཐོག་ལ་ཡང་བྱེད་ཡ་གི་འདོད་པ་ཡོད། ཨ་ནི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ནའང་། རེད་རེད། དེ་ནང་གི་ད་ལྟ་དེ་བསྒྲུབ་བྱ་ལྔ་ནང་གི་གནད་འགག་ལན་གཅིག་དེ་འདི་ཆགས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྒང་གི་གནད་དོན་གཅིག་ཆགས་ཀྱི་འདུག་ད་རེད་བ། ང་འདྲ་བོ་ཞིག་ཡིན་པ་ཡིན་ན་ད་བསམ་བློ་བཏང་སྟངས་འདི་ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཡོངས་ཁྱབ་བཀའ་ཁྱབ་ཅིག་གནང་ཚར་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་སྟངས་དང་ངོས་འཛིན་གནང་སྟངས་དང་ཨ་ནི་བོད་མི་དང་ཧི་མ་ལ་ཡ་དང་ཨ་ནི་གཙོས་པའི་གི་དད་ལྡན་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་གསོལ་འདེབས་ཞུ་བ་ནང་བཞིན་ད་ཡང་སྲིད་ཕེབས་ཡ་དེ་བཀའ་འཁྲོལ་གནང་ཕེབས་ཡ་ད་དེ་ཚོ་ཚང་མ་ཅིག་ཆགས་ཚར་རེད། འདི་ནང་ལོགས་ལ་བློ་འདོན་ལྟེ་གནས་ཁང་ཡིན་པ་འགྲིག་གི་འདུག་ནི་མཐོ་སློབ་དང་དེ་འདྲའི་སློབ་ཆེན་དེ་འདྲའི་ནང་ལོགས་ལ་ད་ལྟ་རྩོམ་བྲིས་དཔྱད་རྩོམ་བྲིས་ཡ་དང་དེ་ག་ཚོགས་འདུ་ཚོགས་ཡ་དེ་ཉེ་ཆར་ད་ལྟ་སྲིད་ཟུར་ལོན་ཌོན་ལ་ཕལ་ཆེར་University of Westminster དེ་ཚོགས་རེད། ང་རང་གི་སྔོན་མ་གཅིག་པ་གཅིག་རྐྱང་གཅིག་London School of Economics ལ་དེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ཡུ་ནི་ཝར་སི་ཊི་དང་ད་ཅིག་ཤེས་ཡོན་དང་དཔྱད་རྩོམ་དང་དེ་འདྲའི་བྲིས་ནས་བདེན་དཔང་ཞུ་ཡ་ཞུ་ར། ཡིན་ནའི་ད་ལྟ་མི་མང་གི་ནང་ལོགས་ལ་སྐལ་རྡོར་ལགས་ཀྱིས་ད་ལྟ་དེ་གི་དེ་འོས་བསྡུ་དྲིལ་བསྒྲགས་སྐབས་དུ་དེ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྒང་ལ་བཀའ་སློབ་གནང་དེ་ལ་ཡང་བསམ་ཚུལ་ཡོང་ཉེན་རེ་ཟུང་ཡོད་ས་རེད། དེ་སྒང་ལ་ཁྱེད་རང་གི་ཡང་དགོངས་པ་བཞེས་སྟངས་ག་འདྲ་ཡིན་ན། རེད། འབྲུག་ཐར་འདི་ཐོག་ལ་ང་རང་བསམ་བློ་བཏང་དུས་ལོགས་ཀ་ཡིན་རེད་བ་ལོ། ཁ་ས་ང་ཚོ་མཚམས་མཚམས་ཡང་བོད་པའི་སྤྱི་ཚོགས་ནང་ལ་དེ་དགོངས་པ་བཞེས་སྟངས་དེ་དེ་བོ་ཚོ་དོག་པོ་རེད་འདུག་བ་ལོ། ཨ་ནི་ག་རེ་ཡིན་པ་དེ་ཡང་རེད་ལབ་མ་ནུས་པ་བྱས་མ་ལབ་པ་བྱས་རེད་བ། ཨ་ནི་འདི་ཅི་འདི་འགྲོ་གི་རེད། ཨ་ནི་འདི་ག་རེ་ཡིན་ནའི་ད་ཅི་གཞུག་ལ་ང་ཚོ་ཡང་ཅི་ག་རེ་ཡིན་ནའི་འདི་འགྲོ་གི་རེད་ཟེར་ཆོག་རེད་བ། དེ་ངས་ཀྱི་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ངས་ག་རེ་ཞུ་དགོས་རེད་ཟེར་ན། མི་ཐག་གཅོད་དེ་གནང་ཚར་བ་རེད། སྤྱི་ཟླ་7པའི་གི་ཚེས་2ནང་རྒྱལ་བ་རིན་པོ་ཆེས་བཀའ་གསལ་པོ་ཞེ་པོ་ཅིག་ཕེབས་ཡོད་རེད་བ། ཨ་ནི་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་ཟེར་ཡ་དེ་མུ་མཐུད་གནས་ཀྱི་ཡོད་པ། ཨ་ནི་མ་འོངས་པའི་ད་རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་ཨ་ནི་དགའ་ལྡན་ཕོ་བྲང་ཐེབས་རྩ་རང་ལ་ཡོད་རེད་བ། འགན་ཡོད་པ། ད་འདི་དཔེ་ད་བཀའ་གསལ་པོ་ཞེ་པོ་ཅིག་རེད། འདི་ཁོ་རང་ད་ངས་ཁ་ས་འདི་གནས་ཚུལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། གནས་ཚུལ་ཡག་པོ་རེད། གནས་ཚུལ་ཆེན་པོ་རེད། ཡིན་ནའི་ངས་ག་པར་ཕྱིན་ནས་ཞུ་བསྡད་ཀྱི་ཡོད། ང་ཚོ་ད་ལྟ་མ་འོངས་པའི་ཡང་སྲིད་ཀྱི་གནད་དོན་འབྱོར་བ་ལོ། འདི་ང་ཚོ་འདོད་པ་ཡོད་ནའི་མེད་ནའི་རེད་བ། རྒྱ་མིས་ཀྱི་ད་ལྟ་ཆབ་སྲིད་བཟོས་ཚར་བ་རེད། ཨ་ནི་འདི་ལག་ཆ་བེད་སྤྱོད་བཏང་གི་རེད། ཨ་ནི་རྔམ་བརྗིད་ཅིག་རེད་མ་གཞི་ང་ཚོ་སྒང་ལ་ལག་ཆ་ད་རང་བེད་སྤྱོད་བཏང་ཡ་རེད་ད། ད་ང་ཚོ་ལ་ཁོང་ཚོས་ཀྱིས་ང་ཚོ་ལ་མ་ཞུས་བར་དུ་སྒུག་བསྡད་ཀྱི་ཡིན་པས། ང་ཚོ་རང་གི་རེད་བ། རྒྱལ་བ་རིན་པོ་ཆེས་ག་རེ་བཀའ་གནང་པ་དེའི་རྒྱབ་ལོགས་ལ་ལངས་ནས་ཨ་ནི་བཀའ་སྒྲུབ་ཡ་ལ། རྒྱལ་བ་རིན་པོ་ཆེའི་དགོངས་གཞི་ད་སྒྲུབ་ཡ་ལ་རེད་བ་ལོ། རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ཡོད་པ་འདི་ང་ཚོས་ཀྱིས་ད་ལག་ལེན་བྱེད་ཐུབ་ཡ་གི་ང་ཚོས་ཀྱིས་ག་རེ་བྱེད་ཡ་འདུག་འདི་རྦད་ད་ལྟ་ཡོད་རེད་བ། དུས་ཚོད་ཞེ་པོ་ཅིག་ཡོད་པ་ནང་བཞིན་འདི་ད་ལྟ་རྦད་ལོ་40་50ཡོད་པ་འདི་གནས་སྟངས་མ་རེད་པ་ལོ། འདི་ད་ལྟ་ག་དུས་ཡིན་ནའི་ཡོང་སྲིད་ཀྱི་རེད། ཨ་ནི་ང་ཚོས་ཀྱིས་ད་འདི་ཐོག་གྲ་སྒྲིག་བྱེད་དགོས་རེད་བསམ་གྱི་འདུག་ངས་ག་རེ་ཟེར་གྱི་ཡོད་ཟེར་ན། ཐག་གཅོད་གནང་མཁན་དེ་དགའ་ལྡན་ཕོ་བྲང་ཐེབས་རྩ་གནང་གི་རེད། ང་ཚོ་རྒྱབ་ལ་བསྡད་ནས་རེད་བ། དགའ་ལྡན་ཕོ་བྲང་ལ་ད་མཐུན་འགྱུར་ག་རེ་སྦྱར་དགོས་འདུག་ནས་རེད་བ། འདི་བྱས། ཨ་ནི་ད་ང་ཚོ་ལ་ཨོ་ཌི་ཡེན་སི་མང་པོ་འདུག་བ། བོད་པའི་ནང་ལ་ཨོ་ཌི་ཡེན་སི་ཅིག་ཡོད་རེད། འདི་ང་ཚོས་ད་འཁོར་ལོ་དང་མ་སོང་ནས་ད་ང་ཚོ་དཀྱིལ་འཁོར་སོར་གཟིགས་པ་ཡིན་ན། དཀྱིལ་འཁོར་གྱི་ད་དཀྱིལ་འདི་ང་ཚོ་བོད་པའི་གི་སྤྱི་ཚོགས་དེ་རེད་བ། ཨ་ནི་འདིའི་གཡས་གཡོན་དེ་བ་ལ་ད་དཀྱིལ་འཁོར་མང་པོ་ཡོད་རེད། ག་རེ་ཟ། ཧི་མ་ལ་མི་རིགས་ཡོད་རེད། རྒྱ་གར་གཞུང་དང་རྒྱ་གར་མི་མང་ཡོད་རེད། ཨ་ནི་རྒྱལ་སྤྱིའི་སྡིངས་ཆ་ཡོད་རེད་བ། ཨ་ནི་རྒྱ་ནག་ད་འདི་ནང་ལ་འདི་རེད་བ། དཔེ་ཐེ་བྱུས་བྱེད་ཀྱི་རེད། ཨ་ནི་འདི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ་ལོ། རེད་རེད། ཚང་མ་མཉམ་དུ་མེད་ན་གོ་རྟོགས་སྤེལ་དགོས་རེད། མེད་ན་ཁ་གཏད་བཅག་དགོས་རེད། ད་འདི་ང་ཚོ་སྒུག་བསྡད་པ་ཡིན་ན་རེད་བ་ལོ། འདི་དཀའ་ངལ་འདི་ཉུང་ང་འགྲོ་གི་ཡོད་པ་དང་མ་འོངས་པ་དཀའ་ངལ་འདི་སངས་ཡག་ལ་ལས་སླ་འགྲོ་བ་འདི་ངས་རྩ་ནས་ངོས་འཛིན་བྱེད་ཀྱི་མེད་ལོ། ད་ལྟ་ནས་ང་ཚོའི་གི་ད་མ་དོན་དག་དེ་རག་ལས་ཀྱི་རེད་བ་ལོ། མ་དོན་དག་དང་ཨ་ནི་བྱེད་སྟངས་དེ་རག་ལས་ཀྱི་རེད་མ་གཞི། ག་རེ་གནང་དགོས་ཡ་དེ་ད་ལྟ་ནས་གནང་ནས་ང་ཚོ་འདུག་སེ་འགྲོ་གི་འགྲོ་གི་འགྲོ་དགོས་རེད་མ་གཞི། འདི་རྦད་ང་ཚོ་ད་ལྟ་ཨིན་ཇི་ནང་ལ་འདི་ཞིག་འདུག་བ། གཏམ་དཔེ་ཅིག་རྦད་བྱེ་ཐང་ནང་ལ་ཨོ་སི་ཊི་རིཆ་ད་ལྟ་བྱིའུ་གི་སོ་སོའི་མགོ་དེ་མར་བྱེ་མ་ནང་བཏུམས་ནས་བསྡད་ཞིག་འདུག་བ། ཨ་ནི་རྦད་ཚང་མ་འགྲིག་འགྲོ་གི་རེད་བསམ་ན་ང་ཚོ་རྦད་དངོས་གནས་ཨ་ནི་ཕྱི་དྲགས་ཡ་དང་མ་འོངས་པ་ཨ་ཁ་ཟེར་ཡ་ཞིག་གནས་སྟངས་ཆགས་མ་སྲིད་པ་མ་རེད་བསམ་གྱི་འདུག་སོ་ངས་ཀྱི་གཞན་དག་གལ་ཁོ་ཞུ་གི་མེད་ད། ངས་ཀྱི་འདི་ལབ་པ་ཙམ་གྱིས་ཡང་ཁ་ཤས་བསམ་གྱི་འདུག་ཨོ་ད་འདི་ན་ཁ་ས་ཐེ་བྱུས་བྱེད་ཀྱི་འདུག་འདི་བཤད་དགོས་མ་རེད་ཟེར་བཤད་ཀྱི་འདུག་འདི་ངས་ང་རང་བསམ་ཚུལ་དེ་ལོགས་ཀ་ཡིན། བཤད་པ་ཙམ་གྱིས་ཐེ་བྱུས་བྱེད་ཀྱི་ཡོད་པ་དང་ཨ་ནི་ཅི་ཞུ་ཞིག་ནོར་བ་འདི་ངས་ཀྱི་འདི་ནི་གལ་བསམ་གྱི་མི་འདུག་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན། འདི་ཆབ་སྲིད་ཆགས་ཀྱི་རེད། ཆབ་སྲིད་ཆགས་ཚར་བ་རེད་ཟེར་བ། ང་ཚོའི་གི་ཕྱི་ལོགས་ཀྱི་ཨོ་ཌི་ཡེན་སི་གལ་ཆེན་པོ་རེད་བ། ཁོང་ཚོ་ལ་གོ་རྟོགས་སྤེལ་ཡ་དང་ཁོང་ཚོའི་གི་རྒྱབ་སྐྱོར་ཚད་དེ་དཔེ་གལ་ཆེན་པོ་རེད་བ་ལོ། ཨ་རིའི་གཞུང་གི་ཁྲིམས་འཆར་རང་ནང་ལ་འདི་རྦད་གསལ་གསལ་ཏིང་ཏིང་འདི་ནང་ཡོད་རེད་བ། ད་ལྟ་Tibet Policy Reform Act ནང་ལ། འདི་ནང་བཞིན་ད་ལྟ་ད་G7གི་རྒྱལ་ཁབ་གཞན་དག་དྲུག་འདི་ནང་ལ། འདིའི་ཐོག་ལ་ཡིག་ངག་གཉིས་ཆ་ཐོག་ནས་ང་ཚོ་ལ་ད་འདི་ག་ས་འདི་གི་ཨ་ནི་བདག་དབང་འདི་ཆ་ཚང་རྒྱལ་བ་རིན་པོ་ཆེ་ལ་མ་གཞི་སུ་གཅིག་ལ་མེད། ཨ་ནི་རྒྱ་ནག་གཞུང་གིས་འདིའི་ཐོག་ལ་ཐེ་བྱུས་བྱས་པ་ཡིན་ན་སོ་སོའི་གི་འདུག་སེ་ཡ་བཀོད་སྐྱོར་མེད་ཅིག་འདུག་སེ་རྒྱལ་བ་སྐུ་ཕྲེང་15རེད་ཟེར་བའི་རྩ་ནས་འགྲིག་གི་མ་རེད་ཟེར་ཆོག་རེད་བ། འདི་ང་ཚོ་ད་ལྟ་ནས་ང་ཚོ་ལམ་སང་མེད་ང་ཚོས་རེ་བ་བརྒྱབ་ནས་གཞུག་ལ་དེ་འདི་གནང་གི་རེད་ད་འདི་གས་ཡོང་གི་ཡོད་མེད་ག་རེ་ཧ་གོ། འདི་ཚོ་ཚང་མ་སྤྱི་བཏང་འདི་ལོ་བི་གི་ད་འགྲོ་སྟངས་རེད་བ་ལོ། ང་ཚོའི་གི་ཡར་ཞུ་བྱས་ང་ཚོའི་གི་འདི་ཐོག་ལ་ག་ས་གོ་རྟོགས་སྤེལ། ཨ་ནི་ཡི་ག་རེ་ད་སྙན་ཐོ་ཡིན་ནའི་ཚོགས་འདུ་བཅར་དགོས་འདུག་ནའི་ཚོགས་འདུ་ཚོགས་དགོས་འདུག་ཡོད་རེད་བ་ལོ། དེ་འདྲ་བྱས་ནས་ང་ཚོ་ད་འདུག་སེ་འགྲོ་དགོས་རེད་མ་གཞི། ག་ས་གཅིག་གནང་གི་རེད། ཨ་ནི་ང་ཚོ་ཚང་མ་རྦད་ལག་པ་ཐལ་མོ་སྦྱར་ནས་རེད་བ། ཨ་ནི་འདུག་སེ་ཕར་མི་གཅིག་ལ་ཕར་མི་གཅིག་ཡིན་ནའི་ད་ལྟ་སྒྲིག་འཛུགས་གཅིག་ལ་ཡིན་པས་ནས་ད་ལྟ་འདིའི་ཆ་ལ་ད་དགའ་ལྡན་ཕོ་བྲང་ཐེབས་རྩ་རེད་བ། ཐེབས་རྩ་གནང་གི་རེད། ང་ཚོ་འདི་ནང་གལ་ཁོ་བྱེད་དགོས་མ་རེད་ཟེར་ན་ངས་འདི་ཏིས་ཏག་ཏག་འགྲིག་གི་མ་རེད་བསམ་གྱི་འདུག་ན། ང་འདི་ཡིན་མ་གཞན་དག་ང་འདི་ཐོག་ལ་གཞན་དག་གལ་ཁོ་དམིགས་ཡུལ་མ་འདྲ་གལ་ཁོ་ཞིག་མེད་ལོ། ད་ག་འདྲས་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་མ་བཀའ་གནང་པ་འདི་ཨ་ནི་དགོངས་གཞི་འདི་ང་ཚོ་སྒྲུབ་ཐུབ་ཡ་ག་རེ་བྱེད་ཡ་འདུག་རེད་བ་ལོ། པྲོ་ཨེག་ཊིབ་ལི་ག་རེ་བྱེད་ཡ་འདུག་མ་གཞི་གཞུག་ལ་ཨ་ནི་ཚང་མ་ཚར་ཨ་ནི་རྒྱ་ནག་གཞུང་གི་འདི་ང་ཚོ་སྒང་ལ་ད་རྒྱལ་སྤྱིའི་སྡིངས་ཆ་ནང་ད་ཁོང་ཚོ་ལ་ད་ག་རེ་ཡིན་ནའི་ད་ཅིག་སྟོབས་ཐོག་ནས་ནུས་པ་ཐོག་ནས་ཨ་ནི་ཅིག་ཐོན་སྐྱེད་ཐོག་ནས་ད་འདྲ་གི་མ་རེད་བ། ག་བ་ཡིན་ནའི་ད་ཁོང་ཚོའི་གི་ང་ཚོའི་གི་ བཀོད་རྒྱུ་ནི་མི་དེ་ལ་ངོས་འཛིན་བྱེད་དགོས་ཡོད་ད་ཟེར་བ། དེ་ནས་རྦད་ལབ་ཡ་འགོ་བཙུགས་ཚར། དེ་ནས་གཞི་ནས་ང་ཚོ་ཨ་ནི་འདི་ཐོག་ལ་ཁ་གཏད་བཅག་བསྡད་པ་ཡིན་ན་ཨ་ནི་ང་ཚོ་དཔེ་ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་ད་ལྟ་ནས་ང་ཚོའི་གི་རྒྱ་ནག་གཞུང་གི་ད་ལམ་ཁ་དང་མ་སོང་ནས་ཡོད་རེད་བ། དེ་འདྲས་ཀྱི་ཐེ་བྱུས་བྱས་ལམ་ཁ་དེ་ང་ཚོས་ཀྱི་ད་མེད་པ་ད་བཟོ་ཐུབ་ཀྱི་མེད་གང་ཞིག་ད། ཡིན་ནའི་ལམ་ཁ་དེ་བཀག་དགོས་རེད་བསམ་གྱི་འདུག་འདི་ང་ཚོས་ཀྱི་ད་ང་ཚོ་ལ་ད་ལྟ་ཡོད་པ་ད་ནོར་བུ་དང་ད་ཆེ་ཤོས་ད་ག་ལབ་དགོས་རེད། གཅིག་ཡོད་པ་དེ་རྒྱལ་བ་རིན་པོ་ཆེ་རེད་བ་ལོ། ད་འདི་ཡི་གཞུག་ལ་ད་ད་ལྟ་པཎ་ཆེན་རིན་པོ་ཆེའི་གནས་སྟངས་ནང་བཞིན་ཆགས་རེད་བ། ཨ་ནི་ང་ཚོས་ཀྱི་དད་པ་བྱེད་རྒྱུ་ད་འདི་འདུག་ག་རེ་ཡིན་ནའི་ཡོད་རེད་བ། རྒྱ་ནག་གཞུང་གིས་ད་ག་འདྲ་གནང་བ་ཡིན་ནའི་རེད་བ་ལོ། ག་འདྲ་བྱས་པ་ཡིན་ནའི་ཁོང་ཚོས་ཀྱི་འདི་མི་མང་ད་འཛམ་གླིང་ནང་ལ་འདུག་ཁས་ལེན་བྱས་དུས་ཚོད་སླེབས་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་ཨ་ནི་ད་ལྟ་རྦད་ཨ་ནི་དངོས་གནས་ད་ག་ས་དཀའ་ངལ་ཆེན་པོ་ཅིག་གང་འདུག་སླེབས་ཀྱི་རེད་བསམ་གྱི་འདུག་རེད་རེད། ང་ཚོ་ཕལ་ཆེར་སྐར་མ་མང་པོ་མི་འདུག་ར། ང་དྲི་བ་གསུམ་ཅིག་ཡོད། དེ་ང་མགྱོགས་པོ་མགྱོགས་པོ་ཕུལ་གྱི་ཡིན་ར། གཅིག་དེ་འདི་ཡིན། ད་ལྟ་ང་ཧྥ་རན་སི་གི་ན་གཞོན་གཅིག་དང་ཨོ་སི་ཀྲི་ལི་ཡ་གི་ན་གཞོན་གཅིག་གི་དྲི་བ་དེ་གཅིག་མཚུངས་རེད་ཤག་ང་རང་གི་དྲི་བ་གཅིག་གི་དེ་མཉམ་དུ་ཕུལ་ཡིན། དྲི་བ་གཙོ་བོ་དེ་ཨ་ནི་བཀའ་ཤག་སྔོན་མ་སྐབས་དུ་5་དང་50་ལབ་བྱས་གཞོན་སྐྱེས་ཀྱི་ཚོགས་འདུ་ཚོགས་ཡ་ད་འདི་གི་ལས་རིམ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་རེད། ཨ་ནི་ད་ལྟའི་བཀའ་ཤག་གི་ད་བི་ཊེག་དང་བླངས་བོད་ཀྱི་ཞུ་གཏུག་ལས་ཁུངས་ལབ་བྱས་ད་ལྟ་གི་ལས་རིམ་འདི་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། སྐུ་ངོ་སྐལ་རྡོར་ལགས་ཕེབས་པ་ཡིན་པ་ཡིན་ན་ན་གཞོན་དང་དེ་ཚོ་གི་ཐོག་ལ་ཕྱག་ལས་གནང་སྟངས་ག་འདྲ་ཞིག་ཡོད། མཚམས་མཚམས་ང་ཚོ་འདི་ཞིག་གནང་ཐུབ་ན་ཡག་པོ་འདུག་ད་ལས་ཁུངས་ཚོ་རྒྱུན་ཅིག་མཐུད་ཐུབ་ན། ག་བ་ནས་རྒྱུན་མཐུད་ཀྱི་ཡོད། ངས་གནད་འགག་དེ་ཧ་གོ་མེད་ནས། དེ་ཐུན་མ་གཏོགས་གཅིག་གི་འགོ་བཙུགས་ཆུ་ཡང་ཆུ་མ་གི་ཡང་ད་ལྟ་གཅིག་གི་ཡང་སྲིད་བྱུས་གསར་བ་ཞིག་ཡོང་ན་མཚམས་མཚམས་དེ་སྐུ་ལས་ཤིག་ཡོང་གི་འདུག་སྐུ་ངོ་ལགས་ཀྱིས་དེ་ཚོ་སྒང་ལ་ཡང་དགོངས་ཚུལ་ག་རེ་ཡོད་ན། རེད། འདི་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་སྔོན་མ་ད་ལྟ་བཀའ་ཤག་གོང་མའི་སྐབས་ལ་5་དང་50་གི་ང་ཚོ་ལྷན་ཁང་རེ་རེ་སྒང་ལ་5་དང་50་གི་འཆར་གཞི་བཟོས། འགྲོ་སོང་བཏང་རེད་བ། རྒྱ་གར་དང་ཕྱི་རྒྱལ་གྱི་དེ་འདྲའི་ཁེ་ལས་མི་སྣ་མང་པོ་ཅིག་ལ་དངུལ་མང་པོ་ཞིག་སྤྲད་ནས་དཔེ་སྙན་ཐོ་རང་ཡོད་རེད་ད། དཔེ་ཤོག་ལྷེ་མང་པོ་སྙན་ཐོ་ཡོད་རེད་ད། དེ་ཚོ་ག་ཚད་ཀྱིས་ད་ལྟའི་བཀའ་ཤག་གིས་དེའི་ཐོག་ལ་ཨ་ནི་ཅིག་གཟིགས་ཀྱི་ཡོད་ན་རེད་བ། ག་ཚད་ཀྱིས་དེའི་སྒང་ལ་གཞི་བཞག་ནས་ཨ་ནི་མ་འོངས་པ་ད་ག་རེ་ཡིན་ན་ད་ལྟའི་འཆར་གཞི་དེ་ཚོ་བཟོ་གནང་གི་འདི་ད་ལྟ་ངས་ཞུ་ཚད་ག་ཐེག་གི་མི་འདུག་ཡིན་ནའི་ངས་བསམ་གྱི་འདུག་ལས་གཞི་ཁ་ཤས་རེད་བ། འདི་ཆབ་སྲིད་དང་འབྲེལ་གྱི་ཡོད་མ་རེད་བསམ་གྱི་འདུག་རེད་བ། འདི་བཀའ་ཤག་གང་འདྲ་ཞིག་ཕེབས་པ་ཡིན་ནའི་གཅིག་གི་འགོ་བཙུགས་འདི་ཞུ་སུ་ཕེབས་པ་ཡིན་ནའི་མར་འདུག་ཕེབས་ཐུབ་པ་ཡིན་ན་ཨ་ནི་ཅིག་ལྟེམ་གྱི་རེད། འགྲོ་སོང་ཡང་ཉུང་བ་འགྲོ་གི་རེད། རེད་བ་ལོ། ཨ་ནི་ག་རེ་ཡིན་ནའི་ཏིས་བརྡབ་གསིག་ཉུང་བ་ཡོང་གི་རེད་བསམ་གྱི་འདུག་ང་རང་ཕྱོགས་ནས་རེད། ད་ང་ཚོ་ང་ཉི་མ་བཀའ་ཤག་ད་ལྟ་གོང་མའི་སྐབས་ལ་ད་འདུག་ཞབས་ཕྱི་ཞུ་བའི་གོ་སྐབས་རག་རེད་བ། ཡང་འདུག་ཚོ་ཡང་སྐྱར་ང་ལྟ་གི་ཡིན། བསྐྱར་དུ་ང་ཚོ་5་དང་50་ཡིག་ཆ་མང་པོ་ཡོད་རེད། འདི་ནང་ཁ་ཤས་ཏིས་ཡ་བསྐྱར་བཅོས་བྱེད་དགོས་ཡ་ད་ག་རེ་ཡིན་ཡོད་རེད་བ། འབྲེལ་བ་མེད་པ་ཆགས་སྲིད་ཀྱི་རེད། ཡིན་ནའི་མང་ང་ཅིག་ངས་འདི་སྒྲོམ་གཞི་འདི་ད་ལྟ་ཡི་གནས་བསྡད་པ་རེད་བསམ་གྱི་འདུག་རེད་བ་ལོ། འདི་བྱས་ཨ་ནི་ད་ལྟའི་བཀའ་ཤག་གི་ད་ལྟ་འོ་བི་ཊེག་སོགས་རེད། དེ་ཚོ་དྲན་ལས་གཞི་ཡག་པོ་འདུག་རེད་བ་ལོ། ཨ་ནི་ད་ལྟ་ང་ཚོ་ཊི་བེཊ་ཀོར་སི་ཟེར་ཞུ་བ། ལགས་སོ། ད་ལྟ་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ངས་ད་ལྟ་ཅིག་ཞུ་ཡ་ལ་འདི་ཡིན། ད་བྱུང་ན་རེད་ད། ད་ལྟ་ངའི་གི་བཀའ་ཤག་ནང་ལ་གཞོན་སྐྱེས་ཅིག་བསྐོ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གཞོན་སྐྱེས་ཅིག་ཁོ་རང་ཡར་འདུག་བཀའ་ཤག་ལ་ཡར་འདུག་ལྟ་དུས་ག་ནས་ཨ་ལས་སོ་སོའི་ལོ་ཚོད་དང་སོ་སོའི་གི་རྒྱབ་ལྗོངས་ཡོད་རེད་བ། དེ་འདྲས་ཡང་ཅིག་འདྲ་པོ་ཅིག་ཕ་གིའི་བཀའ་ཤག་ནང་ལ་ད་བཀའ་ཤག་ཟེར་ན་ད་མཐོ་ཤོས་དེ་རེད་བ། ག་ས། ཡ་རེད་རེད་ལགས་ལགས། ཡ་ད་དེ་ལས་ཁུངས་མཐོ་ཤོས་དེ་རེད་བ་ལོ། འདི་ནང་ལ་ཡང་ད་ཅིག་ང་ཚོ་དགུང་ལོ་35་ད་40་མ་འདབ་ད་གཞོན་སྐྱེས་བརྩི་དགོས་རེད་བ། དེ་འདྲའི་ཅིག་ད་ད་ལྟ་འདུག་ལྟ་གི་ཡོད་རེད་བ་ལོ། ད་ད་ལྟ་ཅིག་ད་མི་རག་ཡ་ཁག་པོ་འདུག་ད། ལགས་ལགས་ལགས། ཁ་ཤས་ཡང་དངོས་གནས་ད་ཤེས་ཡོན་འཇོན་ཐང་གཉིས་ཆ་ཡོད་པ་ཡིན་ན་ཡང་དུས་ཚོད་ཐོག་ནས་ཡང་ཕེབས་ཐུབ་ཀྱི་མི་འདུག་ཡ་རེད་རེད་རེད་ལགས། འདི་ང་ཚོ་སྤྱི་ཚོགས་ནང་ལ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུང་མཁན་མང་པོ་འདུག་ཡིན་ནའི་དངོས་གནས་མི་འཚོལ་ག་འགྲོ་དུས་ག་ནས་ང་བྱེད་ཀྱི་ཡིན་ད་ཟེར་ཡང་འདུག་ཉུང་ཤས་རེད་འདུག་ད་མང་པོ་ཅིག་ཨོ་ང་དེ་བྱེད་འདོད་ཡོད་དེ་ད་ལྟ་ལྕོགས་ཀྱི་མི་འདུག་ཟེར་ཡ་སོགས་དང་ང་ད་ད་ལྟ་ཡོང་ས་མ་རེད་ཟེར་ཡ་སོགས་ག་རེ་ཡིན་ན་ཡང་རྒྱུ་མཚན་དཔེ་མང་པོ་གསུང་ཡ་འདུག་ཡིན་ནའི་ང་རང་འདོད་པ་དེ་དང་ཤོས་རེད་བ། ཨ་ནི་མི་ཐོག་གཞོན་པ་ཅིག་གི་སྐུ་ཚབ་སོགས་ལ་བྱས། ཨ་ནི་མི་ལགས་ལགས། ལྷན་ཁང་ག་གི་ཆགས་ཡོད་མེད་ད་ལྟ་ཧ་གོ་མི་འདུག་ཡིན་ནའི་དགུང་ལོ་40་མ་འདབ་པའི་དེ་འདྲའི་ཞིག་ཡང་བཀའ་བློན་ཞིག་བསྐོ་ཐུབ་ན་གཅིག་དེ་ཡིན་རེད་བ་ལོ། གཉིས་པ་དེ་ལ་རེད། ད་ལྟའི་གི་བཀའ་ཤག་འདི་སྔོན་གྱི་བཀའ་ཤག་གི་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ལས་གཞི་དེ་ཚོ་ད་ལྟ་གནས་དེ་ད་ལྟ་འགྲོ་བསྡད་ཡ་དེ་མུ་མཐུད་གནས་ཡ་བྱས། ཡང་ད་ལྟའི་བཀའ་ཤག་གི་མཚམས་བཞག་ནས་ཡོད་རེད་བ། ད་གང་འདྲ་དགོངས་པ་བཞེས་ཡོད་ནས་དེ་ཚོ་ཡང་ཡག་པོ་འདུག་ན་ཡང་བསྐྱར་གསོ་བྱེད་ཀྱི་ཡིན་ལོ། འདི་བྱས། དེ་ནས་ད་ལྟ་ངའི་གི་ད་ལྟ་འཆར་གཞི་ནང་གཅིག་འདི་ཡོད། གཞོན་སྐྱེས་དང་ཐད་ཀར་འབྲེལ་བ་ཡོད་པ་འདི་ད་ལྟ་ལོ་ལྟར་རེ་བཞིན་རེད་བ་ལོ། དབྱར་ཁའི་དུས་ཚོད་སྐབས་ལ་བདུན་ཕྲག་དྲུག་རིང་ལ་འགོ་ཁྲིད་ཀྱི་ཟབ་སྦྱོང་དེ་འདྲས་བྱས། ལོ་20་ནས་ལོ་35་གི་ད་ལྟ་ན་གཞོན་སྐྱེས་ཚོ་ལ་ཕ་གིའི་ད་འགྲོ་སོང་ནི་གང་འདྲ་བྱེད་ཀྱི་ཡོད་ན་ང་ཚོ་བསམ་བློ་བཏང་ཡ་རེད་ཤག་ཡིན་ནའི་ཕ་གིའི་རྡ་རམ་ས་ལ་ཕེབས་པ་ཡིན་ན་བདུན་ཕྲག་དྲུག་རིང་ལ་ཡོད་རེད་བ། འདི་གྲ་སྒྲིག་ཆ་ཚང་ང་ཚོ་ད་ལྟ་ བདུན་ཕྲག་དྲུག་རིང་ལ་ཕ་གི་ལ་བཞུགས་བྱས། ལགས། སོ་སོ་ཕ་གིར་ཕེབས་དུས་སྒང་དེ་ག་ས་ ད་ཕ་གིར་འགྲོ་ཡག་ལམ་ཁ་འགྲོ་སོང་དེ་འགྲོ་དགོས་རེད་བ། འདི་སོ་སོ་འདི་གནང་ཡ་བྱས། ཡིན་ནའི་ཕ་གིར་བདུན་ཕྲག་དྲུག་བསྡད་ཤུལ་རིང་ལ་ང་ཚོའི་གི་ད་དངོས་གནས་རྦད་ད་ལྟ་བརྗོད་གཞི་མང་པོ་ཞིག་ཐོག་ལ་ཡོད་རེད་བ་ལགས། བདུན་ཕྲག་དྲུག་རིང་ལ་ཨ་ནི་ཁོང་ཚོ་ལ་ད་ཟབ་སྦྱོང་གཏིང་ཟབ་པོ་ཅིག་ཕུལ་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ལགས། ཨ་ནི་འདི་ང་ཚོ་གི་ད་ང་ཚོ་འགོ་ཁྲིད་གསོ་སྐྱོང་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁོང་ཚོ་གཞུག་ལ་ཐད་ཀར་སྒྲིག་འཛུགས་ལ་ཡོང་ནས་ཨ་ནི་ཞབས་ཞུ་ཞུ་གི་ཡོད་ནའི་འདྲ། ཡང་ད་ལྟ་དེ་འདྲའི་སྤྱི་པའི་གི་རྐུབ་བཀྱག་ལ་ཡ་ཡོད་རེད་བ། སྤྱི་འཐུས་ཡིན་ནའི་སྲིད་སྐྱོང་ཡིན་ནའི་བཞེངས་ཀྱི་ཡོད་ནའི་འདྲ། ཡང་ས་གནས་སོ་སོ་ག་པར་བཞུགས་ཀྱི་ཡོད་ནའི་འདིའི་གི་ཡང་མི་མང་ནང་ལོགས་ལ་ཡང་བོད་རིགས་ཚོགས་པ་ད་དེ་མང་པོ་ཡོད་རེད་བ། དེ་ཚོ་ནང་ལ་ཡང་འགན་འཁྱེར་ནས་ཕྱག་ལས་གནང་གི་ཡོད་ནའི་འདྲ། ཡང་འབྲེལ་བ་རྩ་ནས་མེད་པ་དེ་འདྲས་སོ་སོ་ད་private sector དང་ཨ་ནི་གཞུང་དང་ག་པར་ཡིན་ཚོང་ག་རེ་རྒྱག་གི་འདུག་ན་གང་ལྟར་མ་ལྟར་བོད་པའི་གི་གནད་དོན་དང་ཡོད་རེད་བ། ཨ་ནི་ཅིག་ག་རེ་ཟ། བོད་མིའི་སྒྲིག་འཛུགས་ཀྱི་ད་འདིའི་སྐོར་རྒྱབ་ལྗོངས་འདུག་ཚང་མ་ཅིག་གསལ་པོ་ཅིག་ཨ་ནི་མཁྱེན་པ་ཐོག་ནས། ཨ་ནི་ཡང་དེང་དུས་ཀྱི་འདུག་བ། ཡང་དེ་འདྲ་མང་པོ་འདུག་བ། ག་རེ་ཟ། ལི་ཌར་ཤིབ་དེ་འདྲའི་ཊེ་ནིང་གི་ཡང་དེ་འདྲའི་ད་ལྟ་དེ་ན་ཤེས་དགོས་ཡ་དང་སྦྱང་དགོས་ཡ་དང་མང་པོ་འདུག་ན། འདི་ཚོ་ཡང་ཆ་ཚང་བརྗོད་པ་བྱས། འདི་བདུན་ཕྲག་དྲུག་གི་པྲོ་གྲམ་ཅིག་ད་མི་ག་ཚོད་སླེབས་ཡོད་ན། 25 30 འདི་ལས་མང་ང་བྱེད་ཐུབ་ན་མང་ང་བྱེད་ཡ་བྱས། དེ་འདྲའི་ཅིག་ཡང་ད་ལྟ་ང་རང་གི་འཆར་གཞི་ནང་ཡོད་ཞུ་ཡ་ཡིན་ལགས། རེད་རེད། ངས་ཁ་སང་མི་མང་ལ་འདི་གི་ད་དྲི་བ་ཡོད་ལབ་འདུག་ད་ལྟ་ཚེ་རིང་རྒྱ་མཚོ་ལགས་གསུང་ཡ་ཞིག་འདུག་ཁོ་རང་གིས་འདི་གསུངས་ཤག་ཁྱེད་རང་བོད་དང་བོད་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ལ་ཨ་ནི་སྲིད་སྐྱོང་ལ་འོས་མི་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་མཁན་ཞིག་འདུག་ཨ་ནི་དྲི་བ་འཇམ་དཔལ་བསྟན་འཛིན་དང་རིག་པ་རྡོ་རྗེ་ལ་དྲི་བ་ཕལ་ཆེར་འདྲ་བོ་འདྲ་བོ་ཞིག་གནང་། ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་ཚོ་ལ་གཟིགས་སྟངས་མང་པོ་བྱུང་གི་འདུག་འདི་གི་དགོངས་ཚུལ་ག་རེ་ཡོད་དེ་དྲི་བ་དང་པོ་དེ་རེད་ཤག་གཉིས་པ་དེ་གི་ཇོ་ནང་གི་འདི་གི་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ད་ལྟ་ས་མིག་དེ་ཡོད་མ་རེད། སྐུ་ངོ་ལགས་ཕེབས་པ་ཡིན་པ་ན་འདི་ཚོ་ག་དགོངས་པ་བཞེས་ཀྱི་ཡིན་པས་ལ། གཉིས་དེ་དྲི་བ་དེ་མཉམ་དུ་ལན་གནང་བཞག་ན་འགྲིག་གི་འདུག་ཡ་ཡ། ད་འདི་རེད་ཤག་འབྲུག་ཐར་ལགས། ང་ཚོ་ད་ལྟ་ངའི་གི་ཁ་སང་ཉམས་ཆག་ཆེན་པོ་གསུམ་འགྲོ་གི་འདུག་ཟེར་ཡ་ཞོར་བ། གཅིག་ང་ཚོ་ད་ལྟ་མཐུན་སྒྲིལ་དེ་ཉམས་འགྲོ་གི་འདུག་བ་ལགས། ད་མཐུན་སྒྲིལ་ཉམས་ཡག་གི་རྐྱེན་གཙོ་བོ་ཅིག་འདི་རེད་ཤག་ང་ཚོ་ད་ལྟ་ག་རེ་ཆགས་བསྡད་འདུག་ཞུས་པ་ཡིན་ན། ག་རེ་ཟ། སྒེར་དེ་གལ་ཆེ་ཡ་བརྩིས་རེད་བ་ལགས། ཨ་ནི་སྒེར་དང་སྤྱི་པའི་བར་ལ་འགལ་ཟླ་དེ་ཆེར་ཆེར་ཆེར་ཕྱིན་ནས། དཔལ་འབྱོར་ཐོག་ནས་ཨ་ནི་ཅིག་ག་རེ་ཡིན་ནའི། ད་ང་ཚོ་ཕྱོགས་གཅིག་ནས་ད་ལྟ་མི་མང་པོ་ཅིག་ད་རྦད་མར་འགྲམ་ནས་བཞུགས་ཡོད་རེད་བ་ལགས། ཨ་ནི་ལུས་ཐོག་ནས་ད་ང་ཚོ་ཐག་རིང་པོ་ཞེ་པོ་ཆགས་ཡོད་རེད། ད་ཡང་སེམས་ཐོག་ནས་ཐག་རིང་པོ་ཕྱིན། ཨ་ནི་སོ་སོའི་གི་ད་འཚོ་བ་དང་མི་ཚེ་དང་ཉིན་རེ་ཉིན་རེ་གི་འདི་ནང་ལ་ཐིམ། ཨ་ནི་སྒྲིག་འཛུགས་ཟེར་དུས་སྒང་ནས་ཨོ་སྔོན་མ་ངའི་པཱ་ལགས་ཨ་མ་ལགས་སྐབས་ལ་ད་ཅིག་འབྲེལ་བ་ཡོད་པ་ད། ཨོ་སྔོན་མ་ང་ཚོ་ཡོང་ས་གཞིས་ཆགས་དེ་དེ་ནས་སླེབས་པ་རེད་ཟེར་ང་ཚོ་ཡོད་རེད་བ། ཡིན་ནའི་ད་ད་ལྟའི་ཆ་ལ་ཞེ་པོ་ཞེ་པོ་འབྲེལ་བ་གང་ཡང་མེད་པ་བཟོ་འདྲ་ཅིག་ཨ་ནི་སྒེར་གྱི་དཔལ་འབྱོར་ཐོག་གནས་སྟངས་དཔེ་ཡག་པོ་ཆགས། ཡིན་ནའི་སོ་སོ་གཞུང་ཟེར་ཡ་ཞིག་ཡོད་རེད་ད། ཨ་ནི་འདི་ལ་ཡང་ང་ཚོའི་དཔལ་འབྱོར་ཐོག་ནས་ལས་འགན་ཞིག་ཡོད་རེད་ད། དང་བླངས་ཕྱག་དེབ་གཅིག་པོ་འདི་ཉུང་མཐའ་དེ་རེད་བ་ད། འདི་ང་ཚོ་འོག་གི་འདི་རེད་བ་ད། འདི་ཕ་ལོར་དེ་རེད་བ་ལགས། འདི་ལས་མང་ག་ཚོད་ཕུལ་ཡོད་རེད་ད། ཡོད་རེད་བ། ག་ཚོད་ཕུལ་ནའི་འགྲིག་གི་རེད་བ། དེ་ལ་ཚད་ཅིག་ཡོད་མ་རེད་བ། དེ་འདྲའི་འགན་ཞིག་ཡོད་རེད་ད། བཟོ་ཚོ་ཡང་ཞེ་པོ་ཞེ་པོ་ཅིག་དོ་སྣང་མེད་པ་བྱས་ལགས། དེ་འདྲ་ཡིན་ཙང་སྒེར་དང་སྤྱི་པ་འདི་བར་ལ་གང་ཅིའི་ཐོག་ནས་ཡིན་པས་ནས་འགལ་ཟླ་ཆེར་འགྲོ་དུས་སྒང་ནས་ཨ་ནི་མཐུན་སྒྲིལ་དཔེ་གནོད་ཀྱི་འདུག་ལགས། གཉིས་པ་འདི་འདི་རེད་ཤག་ག་རེ་ཟ། ཐོབ་ཐང་དང་འགན་ཟེར་ཡ་ཞིག་ཡོད་རེད་བ་ལགས། ཐོབ་ཐང་འདི་ཚང་མས་ཀྱི་ད་ཡོད་རེད་བ། ལེན་དགོས་ཡ་འདི་ལེན། ཨ་ནི་མ་རག་པ་འདི་ཐོབ་ཐང་དགོས་ཡོད་ཟེར་ཡ་ཅིག་ད་གང་ཅིའི་ཐོག་ནས་ཡིན་པས་ནས་ལས་འགུལ་སྤེལ་ཡ་དང་ཨ་ནི་ཅིག་འདུག་བ། ད་སྤྱི་ཚོགས་ནང་ལ་དེ་འདྲའི་ཐོག་ལ་བགྲོ་གླེང་བྱེད་ཡ་དེ་ཚོ་དངོས་གནས་ག་དུས་ཡིན་ནའི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ཐོབ་ཐང་སྒང་ལ། ཡིན་ནའི་འགན་འདི་རེད་བ། ཡང་ཚང་མ་འཇམ་ཐིང་རེད། ཨ་ནི་གསུམ་པ་འདི་གཙོ་བོ་ད་ཆེ་ཤོས་འདི་རེད། ལུང་ཞེན་དང་ཕྱོགས་ཞེན་འདི་ཆེ་དྲགས། སྒེར་ཞེན་འདི་ཡོད་རེད་བ། མར་ཉམས་ཕྱིན་ནས། ད་དེ་ཚོ་གསུམ་ཆ་རེད་བ་ལགས། ང་ཚོའི་གི་ད་སྲིད་སྐྱོང་ཡིན། སྲིད་སྐྱོང་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་ད་སྲིད་སྐྱོང་གི་དེ་ཚོ་གསུམ་ཆ་རེད་བ། ཏིས་ཕར་འགྱུར་བ་བཏང་ནས་སྒེར་འདི་གལ་ཆུང་བརྩིས་རེད་བ། སྤྱི་པ་ལ་ཏིས་མང་དགོངས་པ་བཞེས། ཨ་ནི་སོ་སོའི་ད་ཤོག་ཁ་དང་ཕྱོགས་ཁ་ལ་ཡོད་རེད་བ། གཅིག་པོ་ལ་འདི་མ་བྱེད་བྱས་ཚང་མ་འདྲ་མཉམ་བརྩིས་རེད་བ་ལགས། ཨ་ནི་ག་རེ་ཟ། ད་ལྟ་འདི་འགན་དང་ཐོབ་ཐང་བར་ཡོད་རེད་བ་ལགས། དེ་ཚོ་ཡིན་པས་ནས་ཐོབ་ཐང་སྐོར་ལ་མང་། སོ་སོ་ཡིན་པས་ནས་ཨ་ནི་མི་མང་ལ་མར་དུ་འབྲེལ་བ་གནང་བའི་སྐབས་ཐོབ་ཐང་དེ་ཚོ་སྐོར་ལ་མང་མར་ཅིག་ཏིས་མི་མང་ལ་ཏིས་གོ་རྟོགས་སྤེལ་ཡ་ད་འདི་བྱེད་ཐུབ་པ་ཡིན་ན། རང་བཞིན་མེད་པ་ངས་ཀྱི་ག་རེ་ཟ། ང་ཚོའི་གི་ད་ལྟ་མཐུན་སྒྲིལ་ཏིས་ཉམས་པ་འདི་ལ་ཏིས་ཕན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ནས་ད་ད་ལྟ་འདི་དམིགས་བསལ་ད་ལྟ་ཆོས་ལུགས་ཀྱི་འདིའི་སྐོར་ལ་ད་ལྟ་ང་ཚོ་བགྲོ་གླེང་ཞིག་འགྲོ་བསྡད་ཡོད་རེད་བ། འདི་ངས་ད་རང་ནང་མཐོང་གི་འདུག་ང་ཚོ་ད་ལྟ་དགོས་ཡ་མང་པོ་འདུག་རེད་བ་ལགས། འབྲུག་བསྟན་ལགས། ལགས་ལགས་ལགས། ནི་དགོས་ཡ་གལ་ཆེ་ཤོས་ན་འདི་གལ་ཆེན་པོ་རེད་པས་ཟེར་ན་ང་གལ་ཆེན་པོ་ཅིག་མཐོང་གི་མེད་ལགས། ད་ལྟ་ང་ཚོའི་གི་ད་ལྟ་གྲོས་ཚོགས་ཀྱི་སྒྲོམ་གཞི་དང་ཨ་ནི་ད་ལྟ་འདི་སྐུ་ཚབ་ཀྱི་ད་ཅིག་གྲངས་ཀ་དང་དེ་ཚོ་ནང་ནས་གལ་ཆེ་ཤོས་ཛ་དྲག་ཆེ་ཤོས་དེ་ངས་ག་པར་མཐོང་གི་འདུག་ཟེར་ན། རྒྱ་བོད་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་བར་ལ་ད་ལྟ་འགལ་ཟླ་ཞིག་འདུག་བ། ག་རེ་ཟ། ཁྱད་པར་འདྲ་མཉམ་མེད་པ་ཞིག་དཔེ་བཞག་པ་ཡིན་ན་ཨ་རི་ལ་བསྡད་མཁན་རེད་བ་ལགས། ག་རེ་ཟ། མ་ཕྱི་རྒྱལ་བསྡད་མཁན་ད་ང་ཚོ་ཕྱེད་ཀ་ཙམ་ཡོད་རེད་ཟེར་གྱི་ཡོད་རེད་བ་ལགས། ཡིན་ན་ཁོང་ཚོ་ལ་མི་ལྔ་མ་ཞིག་བསྐོ་ཡ་གི་འདི་ཡོད་མ་རེད། ཐོབ་ཐང་ཡོད་མ་རེད། རྒྱ་བལ་འབྲུག་གསུམ་ལ་ཕྱེད་ཀ་ཕྱེད་ཀ་ལས་ཉུང་ཙམ་ཡོད་རེད་དེ། རྦད་གྲོས་ཚོགས་འཐུས་མི་40་ཁོང་ཚོས་བསྐོ་དགོས་རེད་པ། ད་འདི་ཁོ་རང་ནས་ད་རྦད་ཆ་སྙོམས་མེད་པ་དེ་ད་དང་ཤོས་མི་ལ་བཟོ་ཡ་ད་སོ་སོ་སེམས་ནང་ལ་ཨོ་ད་འདི་སྐོར་ཅིག་བྱེད་ཀྱི་མིན་པས་བྱེད་རན་མི་འདུག་པས་དྲི་བ་དང་ཤོས་དེ་སླེབས་ཀྱི་འདུག་མ་གཞི་ཆོས་ལུགས་ཀྱི་ཡོད་རེད་པ། གྲྭ་བཙུན་ཚོ་ལ་ཨ་ནི་ཅིག་འོས་ཤོག་ཅིག་མང་ང་འདུག་ཟེར་སོང་དེ་གཉིས་མང་ང་འདུག་འདུག་ཚེ་ངས་སྤྱིར་བཏང་མི་ད་ཏག་ཏག་ད་བསྡད་ཀྱི་ཡོད་མ་རེད་དེ། ཡིན་ནའི་ང་ཚོའི་གི་དགོས་ཡ་ནང་ལ་མང་པོ་ཅིག་ཚང་མ་མཉམ་དུ་འདི་བྱེད་ཐུབ་མ་རེད་པ། ཡིན་ནའི་དང་ཤོས་ངས་བསམ་ན་རེད་པ། ཕྱི་རྒྱལ་ཁག་ཡུལ་གྲུ་ཁག་བཞུགས་མཁན་དང་རྒྱ་བལ་འབྲུག་གསུམ་བར་ལ་ད་ལྟ་ཧེ་བག་ཞེ་པོ་ཞིག་འགྲོ་གི་འདུག་པ། འདི་ངས་ཀྱི་ད་སྲིད་སྐྱོང་བཀའ་ཤག་གསར་པ་ཨ་ནི་གཙོ་བོ་མི་ད་གྲོས་ཚོགས་ནང་ལ་འདི་ཏན་ཏན་ངས་ཀྱི་ཁ་ས་འདི་ཐོག་ལ་ཅིག་དགོངས་པ་ཅིག་བཞེས་དགོས་རེད་བསམ་གྱི་འདུག་ག་འདྲས་ང་ཚོ་ཅིག་ད་ལམ་ཁ་མང་པོ་ཡོད་འགྲོ་བ་ལ་ངས་འདི་རེད་ཡག་ག་འདུག་འདི་ཡག་པོ་མི་འདུག་ངས་ཞུ་ཐུབ་མི་འདུག་དེ་ཡིན་ནའི་ཁ་ས་ད་ལྟ་འདིའི་ཐོག་ལ་ཏན་ཏན་དགོངས་པ་བཞེས་དགོས་འདུག་མ་གཞི་ང་ཚོ་དམངས་གཙོ་ཁོ་རང་ལ་དོ་ཕོག་འགྲོ་ཚར་ད། ག་ཅི་ད་ལྟ་རང་ནས་ང་ཚོ་དམངས་གཙོ་ནང་ལ་བཙན་བྱོལ་དམངས་གཙོ་དེ་ལག་བསྟར་བྱེད་ཡ་ལ་དཔེ་མང་པོ་འདུག་བ། སྒང་ནས་དཔེ་བཞག་ན་ད་ལྟ་ལས་ཐོག་སྲིད་སྐྱོང་ཀེམ་པེན་གནང་གི་མེད་གསུང་གི་འདུག་གནང་ཆོག་གི་ཡོད་རེད་གནང་ཆོག་གི་མེད་གནང་གི་མེད་གསུང་འདུག་རེད་བ། གཅིག་འདི་དཔེ་མཚོན་གཅིག་བྱས། གཉིས་པ་འདི་འོས་བསྡུ་ལྷན་ཁང་གི་སྒྲིག་གཞི་འདི་ཚོ་དཔེ་དམ་པོ་འདུག་རེད་བ། ལ་བྱེད་མ་ཆོག་ཡ་དཔེ་མང་པོ་འདུག་སོ་སོ་རང་གི་ད་ལྟ་ཏིས་རང་ཡོད་པ་འདི་ཏིས་སིས་མ་ག་ས་ཉུང་བ་བཏང་ཡ་ད་སྒྲིག་གཞི་རང་གི་ཡོད་རེད་བ། འདི་ན་རེད་རེད་ལ། ཐིམ་ནི་འདི་འདྲ་རང་ནི་ཨ་ནི་ད་ལྟ་ང་ཚོ་དཔེ་བཞག་ན་ས་གནས་ཁ་ཤས་ལ་བོད་རིགས་ཚོགས་པ་མི་འདུག་བ། པོ་ལིང་སི་ཊེ་ཤན་མི་འདུག་བ། ལ་འོས་བླུག་ས་གི་འདི་འགྲོ་ས་ས་གནས་མཁན་མི་འདུག་བ། དངོས་གནས་བྱས་ན་ཁོང་ཚོ་ལ་ཡིན་པས་ན་ང་ཚོ་སྦྲག་ཐོག་ནས་ཅིག་ད་ང་ཚོ་དངོས་གནས་བྱས་ན་མི་དཔེ་ཉུང་ཉུང་རེད་བ། ཡ་རེད་རེད་ལ། འདི་འདྲའི་ཐོག་ནས་ད་ཅིག་ཞུ་བོ་དེ་འདྲའི་ཁྲིམས་འགལ་གྱི་ལས་ཀ་དང་ཨ་ནི་དཀའ་ངལ་ཆེན་པོ་འཕྲད་ངས་ཧ་ལམ་ཡོང་མ་སྲིད་དུ་མ་རེད་དེ། ཡིན་ནའི་ཉུང་ཉུང་རེད་བསམ་གྱི་འདུག་སོ་ཁ་ཤས་རྒྱ་གར་གྱི་ས་ཆ་ཁུག་ཀྱོག་ཁ་ཤས་ཕྱི་རྒྱལ་ཁག་ལ་ང་ཚོ་བོད་པ་འབར་ཁམས་ཞིག་མེད་ཀྱོག་རེད་བ། ཁོང་ཚོ་འོས་ཤོག་བླུག་ཡག་འདོད་པ་ཡོད་རེད་དེ། ཡིན་ནའི་ད་ཆེད་མངགས་རེད་བ། འགྲོ་སོང་བཏང་དུས་ཚོད་བཏང་ཨ་ནི་ད་ཉེ་འགྲམ་ས་ཆ་ག་བ་དེར་འགྲོ་དགོས་རེད་བ་ནོ། དེ་ཚོ་དངོས་གནས་བྱས་ན་ངས་ཀྱི་ཏིས་དགོངས་པ་རྒྱ་ཆེ་གུ་ཡངས་བཞེས་ནི་ཨ་ནི་ཅིག་ཆ་ཤས་ལེན་ཡ་གི་དེ་བཟོས། འདི་ནང་བཞིན་དཔྱ་ཁྲལ་ཕུལ་ཡ་དེ་ཚོ་དཔྱ་ཁྲལ་མ་ཕུལ་ན་ཡང་ཕུལ་ཡོད་དེ་དེ་འོས་བླུག་ཡ་མི་འདུག་བ། དེ་ཚོ་ངས་དངོས་གནས་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་ད་འགྱུར་བ་བཏང་དགོས་མེད་དཔེ་མང་པོ་འདུག་ཡིན་ནའི་ཆོས་ལུགས་འདི་ནང་ལ་ད་ང་ཚོའི་གི་ད་ལྟའི་གི་ཁ་ས་སྒྲོམ་གཞི་ངས་འདུག་གནས་སྐབས་ང་གནས་ཀྱི་རེད་བསམ་འདུག་ད་གཞུག་ལ་ང་ཚོའི་གི་བདེན་མཐའ་གསལ་ནས་བོད་ལ་ཕར་ལོག་ཡ་བྱུང་མེད་ན་ནི་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡི་ད་ང་རང་གི་ཨའི་ཌི་ལི་རེད། ད་འདོད་པ་བྱུང་ན་རེད་བ། གྲོས་ཚོགས་འོག་མ་དང་གོང་མ་གཉིས་དགོས་རེད་བསམ་གི་འདུག་རེད་བ་ནོ། ད་ལྟ་ང་ཚོ་གྲོས་ཚོགས་གཅིག་གི་དགོས་མ་རེད་བ། འདི་ནང་ཚང་མ་ད་ང་ཚོའི་གི་གང་ཐུབ་ཐུབ་འདི་ནང་བླུགས་བཞག་རེད་བ་ནོ། ཡིན་ནའི་འདི་ང་ཚོའི་གི་ད་ཅིག་འགྱུར་བ་ཞིག་བཏང་ནས་ཨ་ནི་མ་འོངས་པ་ད་བཙན་བྱོལ་ལ་ད་ཁག་པོ་ཡིན་འགྲོ། ཡིན་ནའི་ད་གྲོས་ཚོགས་གོང་མ་ཟེར་ཡ་ཞིག་ཡང་འདི་ནང་ལ་ད་ང་ཚོ་ཆོས་ལུགས་དང་ཨ་ནི་ད་ལྟ་མི་མང་གི་ཡང་དུ་བ་རྒན་པ་འདི་འདྲ་ཡོད་རེད་བ། རྒན་པ་དང་ཡང་དུ་བ་ཅིག་འདི་ཡང་མཁས་དབང་དང་འདི་འདྲ་མང་པོ་ཡོད་རེད་བ་ལ། འདི་འདྲའི་གི་ཡང་སྐུ་ཚབ་ཡོད་པ་དང་ཨ་ནི་འདི་གཉིས་བར་དུ་ལ་ལས་འགན་དང་ཨ་ནི་ཅིག་ཐོབ་ཐང་དང་འདི་ཚོ་ཚང་མ་ཡང་ཕར་རིམ་པས་བྱས་ནས་ཡང་ང་ཚོ་བཅའ་ཁྲིམས་རང་ཡང་གསར་པ་བཟོ་དགོས་ཆགས་ཀྱི་རེད་བ་ནོ། དེའི་སྐབས་ལ་ང་ཚོ་ཏན་ཏན་དེ་འདྲའི་གོ་སྐབས་རག་གི་རེད་བསམ། ཡིན་ནའི་ད་ལྟ་འཕྲལ་སེལ་གྱི་དཀའ་ངལ་དེ་འདི་རེད་ཤག་ཕྱི་རྒྱལ་ཁག་ཡོད་མཁན་ང་ཚོ་བོད་རིགས་ཚོ་དང་ཨ་ནི་རྒྱ་བལ་འབྲུག་གསུམ་འདི་དངོས་གནས་ད་དཀའ་ངལ་ཆེན་པོ་རེད་ཤག་ཨ་ནི་འདི་འགྲེལ་བཤད་རྒྱབ་ཐུབ་ཡ་མི་འདུག་ལགས། ད་འདི་རྦད་འདྲ་འདྲ་མེད་པ་དང་ཨ་ནི་ཏག་ཏག་བསྡད་ཀྱི་མེད་པ་དེ་དཔེ་གསལ་པོ་རེད་ཤག་རེད་རེད། ཐུགས་རྗེ་ཆེ། ངས་འདི་སྒང་ལ་ད་ལྟ་ཡུ་རོབ་རེད། ཨ་རི་རེད། ཨོ་སི་ཀྲི་ལི་ཡ་སྤྱི་འཐུས་ཁྱོན་ཡོངས་ནས་བཀའ་མོལ་ཞུས་ན་ཚང་མ་གི་དགོངས་ཚུལ་དེ་ཧ་ལམ་གཅིག་པ་རེད་ཤག་འདི་པར་གོ་དོན་ལ་ད་ལྟ་སྐུ་ངོ་ལགས་ཀྱིས་གནད་འགག་ཅིག་འདི་གསུངས་སོང་། ང་ཚོ་གི་སོ་སོའི་ཆོལ་ཁ་དང་དེང་སང་ཚོན་ཁྲ་དཀར་ནག་དང་འདི་གི་དབྱེ་བ་དང་ཤུགས་ཆེན་པོ་ཅིག་ང་ཚོ་སྤྱི་ཚོགས་ནང་འདི་གལ་ཆེན་པོ་མ་བརྩིས་བྱས་ང་ཚོ་གི་འདི་ལས་ད་རྒྱལ་ཁབ་ཀྱི་ད་རྒྱལ་ཁབ་དང་བོད་མི་རིགས་ཀྱི་རྩ་དོན་དང་འདི་གི་གལ་ཆེ་བརྩི་དགོས་འདུག་ལབ་ཀྱི་བཀའ་རྩ་ཆེན་པོ་ཞིག་གནང་སོང་། འདི་སྒང་ལ་གལ་སྲིད་སྲིད་སྐྱོང་ཕེབས་པ་ཡིན་ན་ཕྱག་ལས་མུ་མཐུད་ནས་གནང་ཐུབ་ཡ་གི་རེ་བ་ཞུ་གི་ཡོད། ད་དྲི་བ་མང་པོ་ཞུ་འདུག་དེ་ལས་ད་སྐུ་ངོ་ལགས་ད་ད་ལྟ་མཛད་འཕྲིན་རྒྱས་པོ་ཞུ་རེད། ཡར་མར་མང་པོ་ཕེབས་དགོས་ཀྱི་ཡོད་རེད། དེ་ཡིན་དུས་མཐའ་མ་དེ་ངའི་དྲི་བ་གཅིག་ཡོད། དེ་དང་མཉམ་དུ་ལ་ཨ་ནི་སྐུ་ངོ་ལགས་མཇུག་སྡོམ་འདི་གནང་རོགས་བྱེད་ཞུ་ཡིན། དྲི་བ་འདི་ད་ལྟའི་གི་སྲིད་སྐྱོང་འདྲ་བོ་ཡིན་ན་འདི་འོས་བསྡུ་དྲིལ་བསྒྲགས་སྐབས་དུ་ལ་བོད་པ་འདུས་སྡོད་ས་ཆ་ལ་ཐེངས་མ་གཉིས་ཕེབས་ཀྱི་ཡིན། འདི་འདྲས་ཀྱི་ཞལ་བཞེས་ཤིག་གནང་བྱས། ལོན་ཌོན་ལ་ཨིང་ལན་ལ་ཐེངས་མ་གཉིས་ཕེབས་སོང་། སྐུ་ངོ་ལགས་འདི་སྲིད་སྐྱོང་ལ་ཕེབས་པ་ཡིན་ན་ཡང་དེ་འདྲས་ཀྱི་ཁས་ལེན་འདྲ་བོ་ག་རེ་གནང་ཐུབ་ཀྱི་རེད། དེ་གཅིག་བྱས་ར། ཨ་ནི་མཐའ་མ་དེ་དེ་ཡིན། ལས་རིམ་འབྲུག་ཊོག་པོ་ཌི་ཁ་སི་ལབ་ན་རེད། མང་གཙོའི་ལས་རིམ་དེ་བརྒྱུད་བྱས་ཨ་ནི་སྐུ་ངོ་སྐལ་རྡོར་ལ་རྒྱབ་སྐྱོར་གནང་མཁན་ཡིན་ན་རེད། བོད་རྒྱ་ཆེ་མི་མང་ལ་སོ་སོའི་སེམས་ནང་གི་སེམས་གཏམ་ལབ་ན་རེད། རེ་སྐུལ་ཞུ་ཡ་ག་རེ་ཡོད། ད་འདི་རེད་ཤག་ལགས། འབྲུག་བསྟན་ལགས། ད་ལྟ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད་ལགས། ད་སྲིད་སྐྱོང་སུ་ར་ཞིག་ཕེབས་པ་ཡིན་ནའི་ལས་འགན་དེ་སྲིད་སྐྱོང་དགོས་རེད། ཨ་ནི་བོད་ཀྱི་བདེན་མཐའ་དེ་གསལ་དགོས་རེད་བ་ལགས། བོད་ཀྱི་བདེན་མཐའ་གསལ་ཡ་དེ་ང་ཚོ་ནང་ལོགས་རང་ལ་དུས་ཚོད་མང་པོ་བཏང་བསྡད་པ་ཡིན་ན་བདེན་མཐའ་གསལ་ཐུབ་ཀྱི་མ་རེད། ང་ཚོ་ལ་རྒྱབ་སྐྱོར་དགོས་རེད། ང་ཚོ་ལ་ཆབ་སྲིད་ཐོག་ནས་རྒྱབ་སྐྱོར་དགོས་རེད། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་དགོས་རེད། རེད་བ། འདི་རག་ཡ་ལ་ད་ཕྱི་ལོགས་ལ་ཕེབས་དགོས་རེད། སོ་ང་གལ་སྲིད་སྲིད་སྐྱོང་འདི་འདྲས་ཀྱི་མི་མང་གིས་ད་ད་རེས་འདུག་གོ་སྐབས་གནང་བ་ཡིན་ན། ངས་ཀྱི་ནང་གི་དུས་ཚོད་བཏང་བ་ལས་ལྡབ་གཉིས་གསུམ་ཅིག་རེད་བ། ཨ་ནི་ཕྱི་རྒྱལ་ཁག་ལ་མར་ད་ག་པར་འགྲོ་དགོས་ནའི་འདྲ། ད་ཕྱི་རྒྱལ་གྱི་གཞུང་ཚབ། ཕྱི་རྒྱལ་གྱི་ད་དུ་བ་གྲོས་ཚོགས། ཨ་ནི་རྦད་སྒོ་བརྡུངས་ནས་རེད་བ་ལོ། ཨ་ནི་ཆབ་སྲིད་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། ད་རྒྱ་ནག་གཞུང་ལ་ང་ཚོའི་གི་ད་གིན་ང་ཚོ་བཀའ་མོལ་བྱུང་སོང་ཨ། ལགས། བོད་ཀྱི་དཀའ་རྙོག་འདི་ཛ་དྲག་བཟོ་དགོས་རེད་བ་ལོ། བོད་དཀའ་རྙོག་ཛ་དྲག་བཟོ་ཡ་འདི་ང་ཚོ་ནང་ལོགས་གཞིས་ཆགས་དང་བོད་པ་ཡོད་ས་གཅིག་པོ་ལ་ང་ཚོ་མང་ཆེ་དུས་ཚོད་བཏང་བསྡད་པ་ཡིན་ན་འདི་ཡོང་ཡ་ཡོད་རེད་བསམ་གྱི་མི་འདུག་དེ་ཚོ་གལ་ཆེན་པོ་རེད་དེ། ཡིན་ནའི་འདི་ལས་ལྡབ་གཉིས་གསུམ་མང་ཟེར་བ་ང་ཚོ་ཕྱི་ལོགས་ལ་ད་འགྲོ་སོང་དེ་འགྲོ་གི་ཡོད་ནའི་རེད། ད་དེ་བཏང་དགོས་རེད་བསམ་གྱི་འདུག་འདི་ང་རང་བཏང་ཡ་གི་འདོད་པ་ཡོད། ཨ་ནི་མི་ནང་གི་གནས་སྟངས་མང་པོ་ཅིག་ད་བཀའ་བློན་བདུན་ཡོད་པ་ཡིན་ན་བཀའ་བློན་རེ་རེ་འགན་འཁྱེར་དགོས་རེད་བསམ་གྱི་འདུག་ལགས། འགན་འཁྱེར་ཐུབ་མཁན། ཨ་ནི་དེ་འདྲའི་ཐོག་ལ་དུས་ཚོད་བཏང་ཐུབ་མཁན་ཅིག་ང་ཚོས་བསྐོ་དགོས་རེད་བ། ཨ་ནི་ལྷན་ཁང་རེ་རེ་གི་འདི་ཁོ་རང་གི་གནང་གི་རེད་བསམ་གྱི་འདུག་འདི་གཅིག་བྱས་རོགས་ལོ། དེ་ནས་ད་ལྟ་ག་རེ་ཟ། ད་མི་མང་རེ་སྐུལ་ཞུ་ཡ་འདི་རེད་ལོ། ག་རེ་ཟ། ད་ལྟ་ད་རེས་འོས་བསྡུ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ་ལོ། སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལོ། ཨ་ནི་ཁ་ཤས་ཡང་སྲིད་སྐྱོང་གཅིག་པོ་ལ་ཡང་དོ་སྣང་བྱས་ཏེ་གྲོས་ཚོགས་འདི་ཞོག་བཟོ་འདྲ་བྱེད་ཀྱི་འདུག་བ་ལོ། འདི་རྩ་ནས་མ་གནང་རོགས་བྱེད་ཞུ་བ་ཡིན། འདི་ང་ཐུབ་པ་ཁ་སང་ཐེངས་ཁ་ཤས་ཞུས་པ་ཡིན། གྲོས་ཚོགས་འདི་གྲོས་ཚོགས་ནང་ལ་འཐུས་མི་ཡག་པོ་སླེབས་དཔེ་གལ་ཆེན་པོ་རེད་ཤག་རྣམ་པ་ཚོ་མང་ཆེ་གཟིགས་ཀྱི་འདུག་བ། ད་ང་ཚོའི་གི་ནང་གི་ད་སྤྱི་བཏང་ཆབ་སྲིད་དང་ལས་ཀ་བྱེད་སྟངས་འདི་མང་པོ་ཅིག་སྲིད་སྐྱོང་གིས་བྱེད་དགོས་བསམ་ནའི་རེད་བ། མཚམས་མཚམས་གྲོས་ཚོགས་ཀྱིས་ཨ་ནི་དུ་བ་ཕ་གིར་འགག་བསྡད་ཀྱི་འདུག་བ་ལོ། དེ་ཡིན་ཙང་ལགས། སྤྱི་བཏང་མི་གྲོས་ཚོགས་འདི་སྲིད་སྐྱོང་གིས་དེ་འདྲའི་མཁན་ག་ས་བསྐོས་བཞག་རྒྱུ་དེ་འདྲ་མཁན་མ་རེད་དེ། ཡིན་ནའི་སྟངས་འཛིན་བྱེད་མཁན་ཅིག་རེད་དེ། ཡིན་ནའི་རེད་བ། ཡིན་ནའི་ད་ང་ཚོའི་གི་རྩ་དོན་ཞིག་སྒྲུབ་དགོས་རེད་བ་ལོ། ང་ཚོ་ད་ལྟ་སོ་སོ་རང་བཙན་ཡོད་རྒྱུ་གི་གྲོས་ཚོགས་དང་ཨ་ནི་དེ་འདྲའི་དམངས་གཙོ་ནང་བཞིན་100%་འགྲོ་ཡ་ཡོད་མ་རེད་བ། འདི་ཡིན་ཙང་ནི་གྲོས་ཚོགས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འདི་ནང་མི་45་སླེབས་མཁན་འདི་དངོས་གནས་ཏིས་སྤྱི་བཏང་ཡོང་ས་འདི་ད་ག་ལ་བ་རེད། ཕྱི་རྒྱལ་གྱི་འདི་སྐུ་ཚབ་ལྔ་དེ་རིང་མ་གཞི་སོ་སོ་སོ་གི་ད་ཤོག་ཁག་དང་ཨ་ནི་ཕྱོགས་གཅིག་ནས་སླེབས་ཀྱི་ཡོད་རེད་བ། འདི་འགྲིག་གི་འདུག་ད་འདི་ལ་ང་ཚོ་ད་སྒྲོམ་གཞི་འདི་བོད་ལ་ཕར་མ་ལོག་བར་དུ་ཕལ་ཆེར་འགྱུར་བ་བཏང་ཐུབ་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ཕ་གིར་སླེབས་ཚར་བའི་གཞུག་ལ་སྤྱི་པའི་སྐུ་ཚབ་ཅིག་ཡིན་བསམ་ནས་ཨ་ནི་ཕྱག་ལས་གནང་ཐུབ་ཡ་དང་དགོངས་པ་བཞེས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་ད་ད་ལྟ་འོས་བསྡུ་ཀེམ་པེན་ཚ་ཚ་འུར་འུར་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་སྤྱི་འཐུས་འཐུས་མི་ལབ་མཁན་དཔེ་མང་པོ་འདུག་དེ་ཚོ་ཡིས་དཔེ་གཟབ་གཟབ་བྱས་ནས་མི་མང་གིས་ཁོ་རང་གི་རྒྱབ་ལྗོངས། ཨ་ནི་ཁོ་རང་ད་ལྟ་ལས་ཐོག་དང་ཐེངས་མང་པོ་བཞེངས་ཚར་མཁན་དེ་ཡིན་པས་ན། ཁོ་རང་སྤྱི་འཐུས་བྱས་པའི་སྐབས་ལ་ག་རེ་གནང་ཤག་རེད་བ། སྤྱི་པ་ལ་ཕན་ཡ་དང་ཨ་ནི་སྤྱི་པ་སྒྲུབ་ཡ་དང་འདིའི་ཐོག་ལ་རྩ་དོན་ཐོག་ལ་ག་རེ་གནང་ཤག་ཨ་ནི་འགྱུར་བ་བཏང་དང་བཏང་ཡ་རེད་བ་ལོ། མ་གཞི་ང་ཚོ་མི་ད་ག་རང་ཡ་དུ་ཡང་དུ་ཡང་དུ་འདི་ཕ་གིར་བདམས་བསྡད་ཡ་འདི་ངས་ཡག་པོ་མ་རེད་བསམ་གྱི་འདུག་རེད་བ་ལོ། འདི་གཅིག་ཞུ་ཡ་ཡིན། དེ་ནས་གལ་ཆེ་ཤོས་དེ་རེད་ཤག་ལགས། ད་ང་ཚོ་ག་ས་ཚང་མས་ཀྱི་ད་མི་དེབ་སྐྱེལ་གནང་ཚར་རྒྱུ་དེ་ཚོ་ད་འདི་ལ་འབྲེལ་བ་བྱེད་དགོས་རེད་བ་ལོ། མ་གཞི་དེབ་སྐྱེལ་གནང་མེད་པ་ཡིན་ན་ཡང་རྒྱུ་ངས་ཏན་ཏན་འོས་བསྡུ་ལྷན་ཁང་གི་ཡང་རྒྱུ་དངོས་གཞི་ཉིད་ལ་ཡང་ག་ས་གོ་སྐབས་ཤིག་གནང་གི་རེད་བསམ་གྱི་འདུག་འདིའི་སྐབས་ལ་ཨ་ནི་ཡང་ད་ལྟ་གནང་མེད་པ་དེ་ཚོ་ད་གནང་ཡ་གོ་སྐབས་ཤིག་ཡོད་རེད། དུས་དེ་གནང་རོགས་གནང་། ད་གནང་ཚར་ཡ་ཚོ་གལ་ཆེ་ཤོས་ཚེས་2་ད་རེས་ད་ལྟ་ཕྱི་ཟླ་2་པའི་ཚེས་1་ནང་ཡིན་གཅིག་མིན་གཅིག་རེད་བ། སོ་སོ་འོས་བླུག་ག་ཕེབས་རོགས་གནང་རེད་བ། འདི་ག་ས་ང་ལ་རྒྱབ་སྐྱོར་གནང་གི་ཡོད་ན་སུ་ལ་རྒྱབ་སྐྱོར་གནང་གི་ཡོད་ན་ད་འདི་འོས་བླུག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་དམངས་གཙོ་འདི་ཚད་ལྡན་ཡོང་ཡ་ལ་མི་མང་གི་ཆ་ཤས་མ་ལེན་མེད་ན་ནི་ང་ཚོ་དམངས་གཙོ་འདི་ཡང་དག་པ་ཡོང་མ་རེད་བ་ལོ། ཨ་ནི་འདི་བྱས་ཨ་ནི་གལ་ཆེ་ཤོས་ལ་ད་ཕ་གིའི་མི་འདི་སུ་ལ་བླུག་གི་ཡོད་ན་རེད་བ་ལོ། ཨ་ནི་ཁོ་རང་གི་ག་ས་ཁོ་རང་ཤོག་ཁག་གཅིག་གི་ངོ་བོ་ཐོག་ནས་མ་གཟིགས་རོགས་གནང་རེད་བ་ལོ། ཨ་ནི་དངོས་གནས་ད་མི་འདི་གི་ག་རེ་ལབ་གི་འདུག་ཨ་ནི་ག་རེ་བྱེད་ས་རེད་བ་ལོ། ཨ་ནི་ག་ས་རྒྱབ་ལྗོངས་ག་རེ་རེད་ཤག་དེ་ཚོ་ཚང་མ་ཡག་པོ་བྱས་ནས་ཨ་ནི་ཞིབ་འཇུག་གནང་བའི་ཐོག་ནས་བླུགས་པ་ཡིན་ན་ཨ་ནི་ང་ཚོ་སྲིད་སྐྱོང་ཡིན་པའི་ནས་གྲོས་ཚོགས་འཐུས་མི་ཡིན་པའི་ནས་ཡང་ཅིག་སྤྱི་པའི་མི་ཞིག་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ་ལོ། ད་ལྟ་ང་ཚོ་ད་མཐུན་སྒྲིལ་འདི་ཏིས་ཉམས་བསྡད་ཡོད་ས་ནས་འདིའི་ཐོག་ལ་ད་ཨ་ནི་ག་ས་མི་མང་གི་ད་འགན་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་བ་ལོ། དེ་འདྲ་ཞུས་ན། ལགས་སོ། ཐུགས་རྗེ་ཆེ། ད་ད་ལྟ་ང་ཚོ་མང་གཙོའི་ལས་རིམ་འདི་གི་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནང་ལ་གཙོ་བོ་འདི་ད་ང་ཚོ་གི་སྤྱི་འཐུས་འོས་མི་རྣམ་པ་ཚོ་མཉམ་དུ་བཀའ་མོལ་ཞུ་ཡ་དེ་ལས་རིམ་བརྗོད་དགོས་རེད། འདི་དང་མཉམ་དུ་ལ་ད་ལྟ་སྲིད་སྐྱོང་གི་འོས་མི་མཉམ་དུ་བཀའ་མོལ་ཞུ་ཡ་གི་འབད་བརྩོན་བྱས་བྱས་ཁ་སང་སྐུ་ངོ་སྐལ་རྡོར་ལགས་ཞུ་བ་དང་ཨ་ནི་ང་ཚོ་ལ་ད་ལྟ་དུས་ཚོད་བྱུང་བ་དང་ཨ་ནི་གནང་གི་ཡིན་གསུངས་བྱས་ཨ་ནི་དེ་རིང་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐབས་རེད། ཨ་ནི་བཙན་བྱོལ་བོད་གཞུང་གི་ད་ལྟའི་གི་བོད་མི་བདེ་དོན་སྒྲུབ་ཐབས་རེད། དེའི་གནད་དོན་གཉིས་དེ་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་མི་མང་གི་བསམ་ཚུལ་དང་མི་མང་གི་དྲི་བ་དེ་ཚོ་གི་ཐོག་ལ་ཡང་ང་ཚོ་བཀའ་མོལ་མང་པོ་ཅིག་ཞུ་ཡ་བྱུང་སོང་། དེ་རིང་དུས་ཚོད་ལྷུག་པོ་གནང་བྱས་ང་ཚོ་བཀའ་མོལ་དེ་ལྷུག་པོ་གནང་བ་ལ་སྐུ་ངོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་འབྲུག་ཐར་ལགས། ཐུགས་རྗེ་གནང་། ཨ་ནི་དུ་བ་འབྲུག་ཐར་ལགས་ཀྱི་དེ་དངོས་གནས་སྡིངས་ཆ་དེ་དཔེ་ཡག་པོ་འདུག་རེད་བ། ཨ་ནི་དུ་བ་ད་ དེ་འདྲ་དྲན། དངོས་གནས་ང་ཚོ་སྤྱི་ཚོགས་ནང་ད་དུང་དགོས་འདུག། དམིགས་བསལ་ད་ལྟ་ང་ཚོ་འོས་བསྡུ་དང་འདི་དུས་ཚོད་ཅིག་རེད་བ་ལོ། ཨ་ནི་འདི་ནང་ལ་ད་མང་པོ་ཅིག་འོས་མི་མང་པོ་ཅིག་ཕེབས་སོ་སོའི་གི་ཨ་ནི་ཅིག་ལངས་དགོས་ཡས་ཀྱི་ག་ས་རྒྱུ་མཚན་དང་ཨ་ནི་འཆར་གཞི་འཆར་སྣང་དེ་ཚོ་མི་མང་ལ་མར་ཐད་ཀར་གསུང་ཐུབ་ཡ་དེ་གལ་ཆེན་པོ་རེད་ཤག། ཨ་ནི་འདི་གནང་བ་དེ་ཐུགས་རྗེ་གནང་། ད་རེས་དུས་ཚོད་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།